ད་འདི་གཉིས་ཧ་གོ་གི་རོ། མི་རྟག་པ་དེ་བསྒྲུབ་བྱ་ཡི་ཆོས་རེད། བསྒྲུབ་བྱ་ཆོས་རེད། སྒྲ་མི་རྟག་པ་ཡིན་པ་གྲུབ་ཡོད་རོ། དེ་ཧ་གོ་གི་རེད་ཟེར་བ། རྟག་པ་དེ་དགག་བྱའི་ཆོས་རེད། ག་རེ་ཟེར་ན། སྒྲ་རྟག་པ་ཡིན་པ་བཀག་ཡོད། དེ་ཧ་གོ་གི་རེད་ཟེར་བ། ད་དེ་བྱས། སྒྲ་ད་ཕྱོགས་ཆོས་གྲུབ་དང་མ་གྲུབ་བརྩི་འོང་དུས། སྒྲ་བྱས་པ་དེ་བལྟ་རོ། ཨ་ནི་སྒྲ་དེ་བྱས་པ་ཡིན་མ་ཡིན་ལ་བལྟ་གི་རེད། སྒྲ་དེ་བྱས་པ་རེད་དེ་དུས་དེ་ཕྱོགས་ཆོས་རེད། རྗེས་ཁྱབ་དེ་ལ་བྱས་པ་ཡིན་ན་མི་རྟག་པ་ཡིན་པའི་གི་ཁྱབ་པ་དེ་ལ་རྗེས་ཁྱབ་ལབ་རེད་ཟེར་བ། བྱས་པ་རྟག་པ་ལ་མེད་པ་དེ་ལྡོག་ཁྱབ་ལབ་རེད། ད་འདིའི་གི་རྟགས་དེ་བཀོད་ཡོང་དུས་འགོག་ཚུལ་ཡིན་འགོག་རེད་ཡོད་རེད། ཡིན་འགོག་ཟེར་ལབ་ཡོང་དུས། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ལབ་རོགས། འགོག་ཚུལ་ཡིན་འགོག་ལབ་དེ་རེད། དེ་ཚོ་ལ་ཡིན་ཏེ་ཡིན་པའི་ཕྱིར་ལབ་འོང་དུས་འགོག་ཚུལ་ཡིན་འགོག་ཟེར་ལབ། ཡིན་པའི་ཡིན་པ་ཟེར་ལབ་འདུག་ཡིན་འགོག་ཟེར་ལབ་དེ་ལ། ཨ་ནི་དེ་ཡིན་འགོག་བཀོད་འོང་དུས་སྒྲ་བྱས་པ་ཡིན་འདུག་དང་མི་འདུག་བྱས་པ་ཡིན་ན་མི་རྟག་པ་ཡིན་པའི་གི་ཁྱབ་པ་འདུག་དང་མི་འདུག་ཡིན་རྐྱང་རྐྱང་བརྩི་གི་རེད། འགོག་ཚུལ་ཡིན་འགོག་ཟེར་ལབ་རེད་བ། ད་དེ་འོག་དེ་ནས་ལས། འགོག་ཚུལ་མ་ཡིན་འགོག་ཟེར་བ་ཅིག་ཡོད་རེད་རོ། ད་འགོག་ཚུལ་མ་ཡིན་འགོག་ད་ངེད་ཚོ་གང་ག་དེ་ལ་སྐད་ཆ་བཤད་པའི་སྐབས་དུ་གཅིག་གཅིག་རེད་གཉིས་གཉིས་རེད་འདུག་བ་ཟེར་ལབ་ཡ་ཅིག་གཅིག་གཅིག་མ་རེད་གཉིས་གཉིས་རེད་མི་འདུག་ཟེར་སྐད་ཆ་དེ་བཤད་རོ། ཡིན་པ་དང་མ་ཡིན་པ་གང་རུང་བཤད་རོགས་སྐད་ཆ་བཤད་པའི་སྐབས་སུ་རོ། དེ་ནང་བཞིན་ད་འགོག་ཚུལ་མ་ཡིན་འགོག་བཀོད་འོང་དུས། བག་ཆགས་ཆོས་ཅན། དྲ་བ་མ་ཡིན་ཏེ་མེ་མ་ཡིན་པའི་ཕྱིར་ཟེར་ལབ་རོ། ད་མི་གཅིག་གིས་ཨ་ནི་བག་ཆགས་དེ་མེ་མ་ཡིན་པ་ཧ་གོ་བྱས། དྲ་བ་ཡིན་ན་མིན་ན་བསམ་དེ་རོ། ཨ་ནི་ཚུར་དེ་བསམ་དེ་དུས་བག་ཆགས་དེ་དྲ་བ་མ་རེད་ད་ག་རེ་བྱས་ནས་ལབ་རོ། མེ་རེད་མི་འདུག་མེ་མ་ཡིན་ན་དྲ་བ་མ་ཡིན་དགོས་རོ། དྲ་བ་ཡིན་ན་མེ་ཡིན་གྱི་རོ་ཟེར་ལབ་ན་ཨ་ལས་བསམ་བསམ་གྱི་ཧ་གོ་རོ། དེ་ལ་འགོག་ཚུལ་མ་ཡིན་འགོག་ཟེར་ལབ་རེད། ད་འདི་གི་རྟགས་གསལ་གཙོ་ཡི་བཟོ་སུ་ཡིན་ན་ཀྱེ་ངོ་ཀྱི་སེམས་ད། བག་ཆགས་ཆོས་ཅན། དྲ་བ་མ་ཡིན་ཏེ་མེ་མ་ཡིན་པའི་ཕྱིར་མ་ཡིན་འགོག་ཟེར་བ་དེའི་རྟགས་དེ་འགོག་ཚུལ་མ་ཡིན་འགོག་ཟེར་བ་དེ་རེད། བར་དེ་རྒན་ལགས་ད་ཅིག་སེམས་ད་ལ་དེ་རྟགས་ག་འདྲ་ཡིན་པ་སེལ་བ་ག་འདྲ་ཡིན་པ་ལབ་དགོས་རོ། ཨོ་དེ་དེའི་བཟང་དུ་ངོ་སེམས་ད། བག་ཆགས་དེ་ཆོས་ཅན་དེ་ནི་བག་ཆགས་བྲིས་ཚར་འདུག་ཨ། ཨ་ནི་མ་ཡིན་དྲ་བ་མ་ཡིན་ཏེ་ལ་དེ་དྲ་བ་དེ་དྲ་བ་མ་ཡིན་པ་དེ་སེལ་བ་བྱས། ཨ་ནི་མེ་མ་ཡིན་པ་དེ་རྟགས། ཨོ་ད་རང་རེད། མ་ཡིན་པ་རང་བརྗོད་ཀྱི་རེད། ད་ཁོ་མ་ཡིན་འགོག་རོ། འགོག་ཚུལ་མ་ཡིན་འགོག་ཡིན་ཙང་དུས་མ་ཡིན་འགོག་རྐྱང་རྐྱང་ལབ་ཀྱི་རེད། ད་རྟགས་དེ་གི་བསྒྲུབ་བྱའི་ཆོས་ག་རེ་དགག་བྱའི་ཆོས་ག་རེ་དེ་གཉིས་དེ་ངོས་ཟིན་གི་འདུག་ངོས་ཟིན་ཡ་གཙོ་བོ་གཅིག་དེ་གཉིས་ངོས་ཟིན་གི་རེད། ཕྱོགས་ཆོས་དང་རྗེས་ཁྱབ་གྲུབ་འདུག་དང་མི་འདུག་བསྒྲུབ་བྱའི་ཆོས་དང་དགག་བྱའི་ཆོས་དེ་ནི་བརྩི་དགོས་རོ། དགག་བྱའི་ཆོས་ག་རེ་འདུག་བསྒྲུབ་བྱའི་ཆོས་ག་རེ་འདུག་དགག་བྱའི་ཆོས་དེ་འདི་རོ། དྲ་བ་མ་ཡིན་པ། བསྒྲུབ་བྱའི་ཆོས། བསྒྲུབ་བྱའི་ཆོས། ཨོ་བསྒྲུབ་བྱའི་ཆོས། བསྒྲུབ་བྱའི་ཆོས་དེ་ད་ལྟ་བག་ཆགས་དེ་དྲ་བ་མ་ཡིན་པ་གྲུབ་ཡོད་པ། དེ་བསྒྲུབ་བྱའི་ཆོས་དེ་དྲ་བ་མ་ཡིན་པ་རོ་རྒན་ལགས། ད་རེད་ད་རེད། དགག་བྱའི་ཆོས་དེ་དྲ་བ་ཡིན་པ་རོ། ད་འདི་གི་ཨོ་པོ་ཟིཊ་ཆགས་འགྲོ་ར། ད་རེད། ཁོ་དྲ་བ་མ་ཡིན་པ་དེ་བསྒྲུབ་བྱའི་ཆོས་ཡིན་ཏེ་རྟགས་བཀོད་ཟེར་བ་ཡིན་ན་ག་ལབ་རེད། ཡིན་ཏེ། ཨར་ས་རྒན་ལགས་དགོངས་ལ་དགོངས་དག་དྲ་བ་མ་ཡིན་པ་དེ་བསྒྲུབ་བྱའི་ཆོས་ཡིན་ཏེ། དེ་སེལ་བ་ཡིན་ཙང་། རྩ་བ་ཡིན་ཏེ་ཟེར་ན་དེ་ལ་དེ་ཏག་ཏག་ཁྱབ་པ་དེ་ཡོད་རེད། དེ་ཏག་ཏག་འགྲིག་ཡོད་རེད། ཡིན་ན་ཡང་གོ་རྒྱུ་ཅིག་གཏོང་བ་ཡིན་ན་ག་རེ་གོ་རྒྱུ་གཏོང་བ་ཟེར་ན། བག་ཆགས་དེ་དྲ་བ་མ་ཡིན་པ་གྲུབ་པའི་ཕྱིར། བག་ཆགས་དེ་དྲ་བ་མ་ཡིན་པ་གྲུབ་ཡོད་རོ། བསྒྲུབ་བྱ་གི་ཆོས་དེ་དྲ་བ་མ་ཡིན་པ་རེད་དེ་ཡོད་རེད། ཁོ་རང་བསྒྲུབ་བྱ་ག་རེ་གྲུབ་ཡོད་རེད་ཟེར་ན་བག་ཆགས་དེ་དྲ་བ་མ་ཡིན་པ་གྲུབ་ཡོད་རོ། བསྒྲུབ་བྱ་གི་ཆོས། དྲ་བ་དེ་དགག་བྱའི་ཆོས་རེད། ག་རེ་བྱས་ནས་དགག་བྱའི་ཆོས་ལབ་ཡོད་རེད་ཟེར་ན་བག་ཆགས་དེ་དྲ་བ་ཡིན་པ་བཀག་ཡོད་རེད། བག་ཆགས་དེ་དྲ་བ་མ་ཡིན་པ་གྲུབ་འོང་དུས་དྲ་བ་ཡིན་པ་བཀག་ཡོད་རེད་བ། རེད་སོ། དེ་གཅིག་རེད་བ། ད་དེ་ལ་འགོག་ཚུལ་ཡིན་འགོག་དང་མ་ཡིན་འགོག་གཉིས་དེ་སོང་བ་རེད་བ། ད་དེ་ལས་གཞན་པའི་གི་སྐད་ཆ་ཡོད་རེད། ད་ངེད་ཚོ་སྐད་ཆ་བཤད་པའི་སྐབས་ལ་གཅིག་གཅིག་གི་རེད་འདུག་དང་གཉིས་གཉིས་རེད་འདུག་ཟེར་བའི་སོགས་འདྲ་ཡིན་པ་བྱེད། གཅིག་གཅིག་གི་རེད་མི་འདུག་དང་གཉིས་གཉིས་རེད་མི་འདུག་ཟེར་ན་མ་ཡིན་འགོག་བྱེད། ད་ཡོད་འགོག་ཟེར་བ་དེ་ཡོད་རེད་རོ། གཅིག་གཅིག་ཡོད་རེད་ད་གཉིས་གཉིས་ཡོད་མ་རེད་ད་ཟེར་ཡ་ཅིག་ཡོད་རོ། ངེད་ཚོ་ཡོད་འགོག་དང་མེད་འགོག་གཉིས་སླེབས་རེད་ཡོང་། སྐད་ཆ་བཤད་པའི་སྐབས་ད་སྐད་ཆ་དེ་བཤད་མ་གཏོགས་འགྲོ་ས་ཡོད་མ་རེད་མ་རོ། ཡིན་པ་དང་མ་ཡིན་པ་དང་ཡོད་པ་དང་མེད་པ་དེ་བཤད་མ་གཏོགས་སྐད་ཆ་འགྲོ་ས་ཡོད་མ་རེད། ད་འགོག་ཟེར་ན་མ་ཟེར་ན་སྐད་ཆ་བཤད་ཡོད་རེད་རོ། ད་འགོག་ཚུལ་ཡོད་འགོག་གི་རྟགས་ཤིག་བཀོད་ན་ཟེར་བ། བརྟེན་པ་ཆོས་ཅན། ད་ང་ལྟ་བུ་ཅིག་ཡིན་ན་ཅིག་རེད་བ། བརྟེན་པ་ཆོས་ཅན། ཨ་རི་ལ་ཡོད་དེ་མི་ནི་སོ་ཊ་ལ་ཡོད་པའི་ཕྱིར། རེད་བ། མི་ནི་སོ་ཊ་ལ་ཡོད་ན་ཨ་རི་ལ་ཡོད་དགོས་ཀྱི་རེད། མ་ཁྱབ། མི་ནི་སོ་ཊ་ལ་ཡོད་ན་ཨ་རི་ལ་ཡོད་པས་མ་ཁྱབ། ཁྱབ་ཁྱབ། ཨོ་ཁྱབ་ཁྱབ་ཁྱབ། ཁྱབ་རོ། ཁྱབ་རོ། ཨ་ནི། ཆོས་ཅན་ག་རེ། བེམ་པོ། བསྒྲུབ་བྱའི་ཆོས། མི་ནི་སོ་ཊ་ལ་ཡོད། མི་ནི་སོ་ཊ། མི་ནི་སོ་ཊ་ལ་ཡོད་པ་ཟེར་ལབ་དགོས་རེད། ཡོད་པ་ཟེར་ལབ་དགོས་རེད། མི་ནི་སོ་ཊ་ཡོད་པ། གསར་བ། བསྒྲུབ་བྱའི་ཆོས་ཨ་རི་ལ་ཡོད་པ་དེ་མ་རེད་རྒན་ལགས། ཨ་རི་ལ་ཡོད་པ་དེ། ཨ་རི་ལ་ཡོད་པ་དེ། ཨ་རི་ལ་ཡོད་པ་གོ་དང་། ཨ་རི་ཡོད་པ། ཨ་རི་ལ་ཡོད་པ་དེ། ཨ་ལས། དགག་བྱའི་ཆོས། ཨ་རི་ལ་མེད་པ། ཨོ་ད་རོ་རེད། ཨ་རི་ལ་མེད་པ་བྱེད། ཨ་ནི་རྟགས། མི་ནི་སོ་ཊ་ལ་ཡོད་པ། མི་ནི་སོ་ཊ། མི་ནི་སོ་ཊ་ལ་ཡོད་པ་བྱེད། ད་འགོག་ཚུལ་མེད་འགོག་ཟེར་བ་ཅིག་གོ་ཡ་ཡོད་རོ། ད་ཡོད་རེད་ཟེར་ལབ་ཚར་དུས་ད་ཡོད་མ་རེད་ཟེར་ཡ་ཅིག་ལབ་དགོས་རོ། སྐད་ཆ་བཤད་དུས་ངེད་ཚོ་ཡོད་རེད་ཟེར་ལབ་ན་ཡང་ཡོད་མ་རེད་ཟེར་ལབ་དགོས་རོ། འགོག་ཚུལ་མེད་འགོག་ལ་ཡོད་མ་རེད་ཟེར། བརྟན་པ་ཆོས་ཅན། ལྷ་ས་ལ་མེད་དེ་བོད་ལ་མེད་པའི་ཕྱིར། རེད་བ། རྟགས་གསལ་གཙོ་ཡི་བཟོ་ངོས་ཀྱི་སེམས་དང་ཡ་སུ་ཡིན། ད་དེ་ཁྱེད་ཚར་ཚར་བ་ཅིག་གཞན་པ་ཅིག་ཡིན། བརྟན་པ་ཆོས་ཅན། ཨོ། བོད་ལ་ག་རེ་ཟེར། ལྷ་ས་ལ། ཁྱོད་ཚོ་དེ་མཐོང་གི་འདུག་མཐོང་འདུག་མཐོང་གི་མི་འདུག་མཐོང་གི་འདུག་ཨ་ཅག་མཐོང་གི་མི་འདུག་སི་ཀི་རིན་ཤེར་བྱེད་ཀྱི་འདུག་རྒན་ལགས་ཀྱིས། མཐོང་གི་འདུག་ཨ་ལས་ཨ་འདུག་འདུག་བརྟན་པ་ཆོས་ཅན། ལྷ་ས་ལ་མེད་དེ། བོད་ལ་མེད་པའི་ཕྱིར། བོད་ལ་མེད་པའི་ཕྱིར། ཨ་ལས་ལ་སོ་ཡ། ཆོས་ཅན་དེ། བརྟན་པ་བྱེད་རོ། བརྟན་པ། ཆོས་གསར་བ་དེ། ལྷ་ས། ལྷ་ས་ལ་མེད་པ་དེ། མེད་པ་དེ་ག་རེ་བཀོད་པ་དེ་དེ་ལབ་དགོས་རེད། ཨ་ནི་རྟགས་དེ། བོད་ལ་མེད་པ་དེ། བོད་ལ་མེད་པ་དེ། ཨ་ནི་དགག་བྱའི་ཆོས་དེ། ལྷ་ས་ལ་ཡོད་པ། ལྷ་ས་ལ་ཡོད་པ། བསྒྲུབ་བྱའི་ཆོས་དེ། ལྷ་ས་ལ་མེད་པ། ལྷ་ས་ལ་མེད་པ། ད་ཏག་ཏག་རེད་ཤག་ད་འདི་ནས་བརྩི་གི་ཡིན་ད། ད་ཕྱོགས་ཆོས་ག་རེ་འདུག་ཕྱོགས་ཆོས་ག་འདྲས་གྲུབ་འདུག་རྟགས་དེ་ཕྱོགས་ཆོས་གྲུབ་དེ་ཡོད། ད་ཕྱོགས་ཆོས་གྲུབ་དེ་ཡོད། རྗེས་ཁྱབ་གྲུབ་དེ་ཡོད། ལྡོག་ཁྱབ་གྲུབ་དེ་ཆ་ཚང་གྲུབ་དེ་ཆོས་ཅིག་རེད་དོ། ད་དེ། ཨ་ནི་ད་ཕྱོགས་ཆོས་ག་རེ་ཡིན། བརྟན་པ་དེ་བོད་ལ་མེད་པ། རོ། ཕྱོགས་ཆོས་གྲུབ་ཏུ་མི་འགྲོ། བརྟན་པ་བོད་ལ་མེད་པ་དེ། རྟོགས་པ་དེ་ད་ཕྱོགས་ཆོས། བརྟན་པ་བོད་ལ་མེད་པ་དེ་ཕྱོགས་ཆོས་བྱེད། རྗེས་ཁྱབ། བོད་ལ་མེད་པ་དེ་ལྷ་ས་ལ་མེད། བོད་ལ་མེད་ན་ལྷ་ས་ལ་མེད་པ། ལྷ་ས་ལ་མེད། བོད་ལ་མེད་ན་ལྷ་ས་ལ་མེད་པའི་གི་ཁྱབ་པ། བོད་ལ་མེད་ན་ལྷ་ས་ལ་མེད་པའི་གི་ཁྱབ་པ་དེ་ཨ་ནི་རྗེས་ཁྱབ་བྱེད། རྗེས་ཁྱབ་བྱེད། ལྡོག་ཁྱབ། བོད་ལ་མེད་པ་དེ་ལྷ་ས་ལ་མེད་པ། མེད་པས། ད་རང་རེད་ཡོ། ཁོ་གཅིག་པ་རེད་ནོར་ད། བོད་ལ་མེད་པ་དེ་ལྷ་ས་ལ་མེད་པ་ད་རང་སླེབས་རེད། ཁོ་ལྷ་ས་ལ་ལྡོག་དགོས་རེད། བོད་ལ་མེད་པ་དེ་ལྷ་ས་ལས་ལོག་པ་ཟེར་ན་ཚིག་དེ་སྟབས་བདེ་བོ་འདུག་བོད་ལ་མེད་པ་དེ་ལྷ་ས་ལས་ལྡོག་པ། ལྷ་ས་ལས་ལྡོག་པ། ལྷ་ས་ལ་མེད་པ། ལྷ་ས་ལས་ལོག་པ། རྗེས་ཁྱབ་བྱེད། ལྡོག་ཁྱབ་བྱེད། གསལ་བ་དེ་ག་དུས་ཡིན་ནའི་དཀྱིལ་ལ་སླེབས་རེད། གསལ་བ་ཟེར་བ་དེ་དཀྱིལ་དེ་རེད་ཨོ། ཨ་ནི། རྟགས་དེ་ག་དུས་ཡིན་ནའི་རྗེས་ལྷག་མཐའ་མ་དེ་སླེབས་ཡོད་རེད། མཐའ་མ་ཟེར་རྟགས་རྒྱུ་མཚན་ལབ་རོགས། ཁོ་རྟགས་ཟེར་དུས་མཐའ་མ་ད་ག་རེད། ཆ་ཚང་ད་ག་རེད། འགྲོ་ཐོག་ག་དུས་ཡིན་ན་ད་ག་རེད། ཨ་ལས་ཨ་ནི་གསལ་བ་འདི་ལ་སྦྱོར་བ་སྦྱོར་བའི་སྦྱོར་བ་ལབ་རོགས། ཨོ་སྦྱོར་བ་ལ་ཡིད་ཏེ་ཟེར་བ་དེ་ཟེར་བ་དེའི་མིང་ལ་ངག་དེ་ལ་སྦྱོར་བ་ལབ་རེད། ཨ་ལས་ལགས་སོ། ད་དེ་དུས། ལྡོག་ཁྱབ་ལྡོག་ཁྱབ་དེ་ཅིག་མགོ་ནས་ཅིག་གསུངས་དང་། ད་འདིའི་ཚིག་གྲུབ་འདི་ལ། བོད་ལ་མེད་པ་དེ་ལྷ་ས་ལས་ལྡོག་པ། ལྷ་ས་ལ་མེད་པ། བོད་ལ་མེད་པ་དེ་ལྷ་ས་ལ་མེད་པ། འདི་རྗེས་ཁྱབ་དང་གཅིག་པ་ཆགས་ད་ཡ་ལ། ད་གིན་ང་ཚོ་རྗེས་ཁྱབ་འདི་ལ་འདི་ལ་རོ། རྟགས་ཡིན་ན་གསལ་བ་ཡིན་པས་ཁྱབ། འདི་རེད། རྟགས་དེ་བོད་ལ་མེད་པ་ཡིན་ན་ལྷ་ས་ལ་མེད་པ་ཁྱབ་ར། འདི་རྗེས་ཁྱབ་བྱེད། ད་ལྡོག་ཁྱབ་དེ་ཡང་ལབ་སྟངས་གཞན་པ་ཞིག་ལབ་འོང་མ་རེད། ལབ་སྟངས་གཞན་པ་ལབ་དགོས་རེད། རྟགས་དེ་དགག་བྱའི་ཆོས་ལ་མེད་པ་ཟེར་ལབ་དགོས་རེད། དགག་བྱའི་ཆོས་དེ་ག་རེད། ལྷ་ས་ལ་ཡོད་པ་ར། བོད་ལ་མེད་ན་ལྷ་ས་ལ་ཡོད་པ་མ་ཡིན་ལབ་ནི་མ་རེད། འོ་འདི་ལབ་ནས་ཟེར་ར་འདི། བོད་ལ་མེད་ན་ལྷ་ས་ལ་ཡོད་པ་མ་རེད། ལྡོག་ཁྱབ་སྐབས་སུ་ན་ལབ་ཡ་ཡོད་མ་རེད། བོད་ལ་མེད་པ་དེ་ ལྷ་ས་ལ་ཡོད་པ་མ་ཡིན། ལྷ་ས་ལ་ཡོད་པ་ལས་ལྡོག་པ། ཡོད་པ་ལས་ལྡོག་པ། ལྷ་ས་ལས་ལྡོག་པ་ལབ་ན་འགྲིག་གི་རེད། ཡོད་པ་ལབ་དགོས་མ་རེད། ལྷ་ས་ལ་ལབ་བཞག་ན་འགྲིག་རེད། ལྷ་ས་ལས་ལྡོག་པ། ལྷ་ས་ལས་ཡོད་པ་ལྡོག་པ། Oh, that looks good. Yeah. ཨ་ལས་ཡོད། ལྷ་ས་ལས་ཡོད། ལྷ་ས་ལ་ལྡོག་པ། ཨ་ལས་ལྷ་ས་ལ་ཡོད་པ་ལྡོག་པ། ལྷ་ས་ལས་ལྡོག་པ་ལབ་ན་འགྲིག་རེད། ལྷ་ས་ལས་ལྡོག་པ། ཨ་ལས་ལྷ་ས་ལས་ལོག་པ། ལྷ་ས་ལས་ལོག་པ། ལྷ་ས་ལས་ལོག་པ། ལྷ་ས་ལས་ལྡོག་པ། ལྷ་ས་ལས་ལོག་པ། ལྷ་ས་ལ་མེད་པ། ལྷ་ས་ལ་མེད་པ་ལ་དེ་འགོ་ཚུགས་ཁྱེར་ལས་སླ་རུ། ལྷ་ས་ལས་ལོག་པ་དང་། ལོག་པ་ལབ་ན་ཏོག་ཙམ་ཚིག་ག་འདྲ་ཆགས་རེད་དགེ་བཤེས་ལགས། ཨ་ནི་འདི་རྟགས་དང་སེལ་བ་གཉིས་ཆ་ལོ་ཁ་ཐུག་ཁ་ཐུག་རེད་ད། ཨ་ནི་ལྡོག་ཁྱབ་ག་འདྲ་ཆགས་རེད། ལྡོག་ཁྱབ་ཟེར་དུས་ད་ངས་གོ་དོན་འདྲ་བོ་ཅིག་བཤད་དགོས་ཁྱོད་ཚོ་དེ་ཚིག་དེ་ཚོ་ལ། མེད་སྐྱོ་དེ་རོགས་ཀྱི་ལ། འདི་རེད་ད། མི་མཐུན་པའི་ཕྱོགས་ལ་མེད་པ། ལྷ་ས་ལ་མེད་དེ་ཟེར་བ་དེ། ལྷ་ས་ལ་མེད་དེ་ཟེར་བ་དེ་བསལ་བ་རེད་ཟེར་ལབ་རོ། བསལ་ཟེར་དུས་བསལ་ཟེར་བ་གའོ་ས་ལ་ས་ར་ཟེར་བ་བསལ་བ་རེད་ཟེར། ག་རེ་བསལ་བ་རེད་ཟེར་ན། ཕར་ཕྱོགས་ཀྱི་ལབ་སའི་མི་དེ། ཨ་ནི་བསྟན་པ་དེ་ལྷ་ས་ལ་ཡོད་ན་མེད་ན་བསམ་ནས་དོགས་པ་ཟ་དེ་ཡོད་རེད་ཟེར་གོ། དེ་གསལ་བོ་བཟོ་ཡ་རེད་ཟེར། ཨ་ནི་བོད་ལ་མེད་པའི་ཁྱེད་ལ་དེ་ཁོ་ཤེས་ན་ཧ་གོ་རེད། གསལ་ཏིག་ཏིག་ཆགས་རེད་ཟེར་གོ། བསལ་བ་ཆགས་པའི་གི་རྒྱུ་མཚན་དེ་ཁོ་ཧ་མ་གོ་བསྡད་དེ་ཡོད་རེད། ཁོ་ལ་བསལ་བ་ལབ་དགོས་པའི་རྒྱུ་མཚན་དེ་རེད། ད་དེའི་འོག་དེ་ནས་ལ་བོད་ལ་མེད་པའི་ཁྱེད་ལ་འོ་དེ་རྒྱུ་མཚན་ཆགས་ཡོད། རྒྱུ་མཚན་ཆགས་ཐོག་དེ་ག་ཆགས་ཡོད་རེད་ཟེར་ན། ཁོ་རང་གིས་བོད་ལ་མེད་པ་ཧ་གོ། བསྟན་པ་བོད་ལ་མེད་པ་ཧ་གོ་དེ་ཡོད་རེད། ལྷ་ས་ལ་ཡོད་ན་མེད་ན་བསམ་དོགས་པ་ཟ་དེ་ཡོད་རེད། ལྷ་ས་ཟེར་བ་དེ་ག་འདྲ་ག་འདྲ་ཡིན་གསལ་བོ་ཞིག་ཧ་མ་གོ་ཅིག་ཨ་ནི་ལྷ་ས་ལ་ཡོད་ན་མེད་ན། ད་བོད་ལ་མེད་ན་ནི་ལྷ་ས་ལ་མེད་དགོས་རེད་ཟེར་ཁོ་རང་ཧ་གོ་དེ་ཡོད་རེད། བོད་ལ་མེད་ན་ལྷ་ས་ལ་མེད་པའི་ཁྱབ་པ་དེ་ཧ་གོ་དེ་ཡོད་རེད་ཁོ་རང་གིས། ཁྱད་མཚར་གྱི་ཡོད་རེད་ད་དེ་རེད་བ། བོད་ལ་མེད་ན་ལྷ་ས་ལ་མེད་པའི་ཁྱབ་པ་དེ་ཁོ་རང་གིས་ཧ་གོ། རེད་བ། ཨ་ནི་བསྟན་པ་དེ་བོད་ལ་མེད་པ་ཧ་གོ། ལྷ་ས་ལ་ཡོད་ན་མེད་ན་བསམ་དེ་ཡོད་རེད། རེད་བ། ཁྱེད་ད་བྱམས་པ་ལབ་བྱས་ན་ད་ལྟ་སྟབས་བདེ་ཤོས་རེད་མི་འདུག་བྱམས་པ་ཆོས་ཅན་ཟེར། མི་ནི་སོ་ཊ་ལ་མེད་དེ་ཨ་རི་ལ་མེད་པའི་ཕྱིར་ཟེར་ན། ཨ་ནི་མི་ཁ་ཤས་ཀྱིས། ད་བྱམས་པ་དེ་ཨ་རི་ལ་མེད་པ་ཧ་གོ་ཅེས། མི་ནི་སོ་ཊ་ལ་ཡོད་ན་མེད་ན་བསམ་དེ་ག་དེ་འདྲའི་དོགས་པ་ཟ་མཁན་ཡོད་ཆོག་རེད། ཡོད་ཆོག་ར་མི་ཁ་ཤས། ཡོད་ཆོག་ར། ཨ་ནི། ད་འདིའི་གོང་དུ་ཡར་གྱི་འགྲོ་བཤད་ན་སྟབས་བདེ་ས་རེད། ཁྱོད་ཚོ་ཏིས་གོ་བདེ་ས་རེད། འདི་ཡར་ལབ་ན། ད་ལྟ་ཨ་རི་ད་ལྟ་མི་ནི་སོ་ཊ་ཡོད་མ་རེད། ད་ལྟ་དེ་རྒྱ་གར་ལ་ཡོད་ལ་ད། ཡོད་རོ། འདི་འགྲོ་བཤད་ན་འགྲིག་གི་འདུག་ལ། འོ་འདི་ད་འོ་ད་འདི་འགྲིག་ས་རེད་ལ། འོ་འདི་དཔེ་ཡག་པོ་འདུག་ལབ་པ་ཡིན་ན། སྒྲ་ཆོས་ཅན་ཁྱེར་རོ། སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་རོ། ད་མི་གཅིག་འདི་འདྲ་ཡོད་ད་ལབ་སའི་མི་དེ་རོ། ལབ་མཁན་མི་དེ་ཆ་ཚང་ཧ་གོ་དེ་ཡོད་རོ། ཁོ་རང་གི་ཆ་ཚང་ཧ་གོ་དེ་ཡོད་རེད། ཆ་ཚང་ཧ་གོ་ལབ་སའི་གི་མི་དེ་གི། སྒྲ་དེ་ཧ་གོ། མི་རྟག་པ་དེ་ཧ་གོ། བྱས་པ་དེ་ཧ་གོ། གསུམ་ཀ་ཧ་གོ་དེ་ཡོད་རེད་ཁོ་རང་གི། གསུམ་ཀ་ཧ་གོ་དེ་ཡོད་རེད། རྟགས་ཡང་དག་འགྲོ་བ་ལ་ཆ་ཚང་ཧ་གོ་གི་རེད། ད་རྟགས་གསལ་རྩོད་གཞི་གསུམ་ཀ་ཧ་གོ་གི་རེད་ཁོ་རང་གི། རྩོད་གཞི་ཧ་གོ་གི་རེད། གསལ་བ་ཧ་གོ་གི་རེད། རྟགས་ཧ་གོ་གི་རེད། གསུམ་ཀ་ཧ་གོ་གི་རེད། ད་དེ་ནས་ག་རེ་ཧ་གོ་གི་རེད། སྒྲ་བྱས་པ་ཡིན་པ་ཧ་གོ་གི་རེད། ཆོས་ཅན་དེ་རྟགས་དེ་ཡིན་པ་ཧ་གོ་གི་རེད། རེད་བ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེ་ཧ་གོ་གི་རེད། ད་ཁོ་འཐོམ་འཁོར་ཡ་དེ་ག་ལ་འཐོམ་འཁོར་དུ་ཡོད་ཟེར་ན། སྒྲ་དེ་མི་རྟག་པ་ཡིན་ན་མིན་ན་བསམ་དུ་ཡོད་རེད། ད་དེ་གཅིག་པུ་རེད། ཁོ་ཧ་གོ་ཡ་དེ་གཅིག་པུ་རེད། ད་དེའི་སྐབས་སུ་སྒྲ་མི་རྟག་པ་རེད་ད། ག་རེ་བྱས་ནས་ཟེར་ན་བྱས་པ་རེད་བ་ཟེར་ལ། བྱས་པ་ཡིན་ད་ཁོ་རང་བསམ་བློ་གཏོང་དུས་བྱས་པ་ཡིན་ན་མི་རྟག་པ་ཡིན་དགོས་རོ། ཨ་ལས་སྒྲ་བྱས་པ་རེད་འདུག་ཨོ་ཏག་ཏག་རེད། ད་སྒྲ་དེ་ཨ་ནི་མི་རྟག་པ་རེད་འདུག་ཟེར་ཧ་གོ་གི་ཡོད་ད། དེ་རེད། ད་དགེ་བཤེས་ལགས་ལྡོག་ཁྱབ་ལ་ད་ལྟ་སྒྲ་དེ། ལྡོག་ཁྱབ་ལ་འོ་དེ་ག་རེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་གྱི་ལྡོག་ཁྱབ་དེ། ཨ་ནི་བྱས་པ་ཡིན་ན་མི་རྟག་པ་ཡིན་པས། འདི། བྱས་པ་རྟག་པ་ལ་མེད་པ། དེ་ལྡོག་ཁྱབ་རེད། བྱས་པ་ཡིན་ན་རྟག་པ་མ་ཡིན་པས་ཁྱབ་ལབ་དེ་ལྡོག་ཁྱབ་རེད། དེ་འདྲས་ཀྱི་ལབ་ན་འགྲིག་རེད། འགོ་ཚུགས་ཡིན་དགོས་ལ་དེ་འདྲས་ལབ་ཆོག་རེད། ཡོང་དགོས་ད་དེ་ཚོ་ལ་དེ་འདྲས་ལབ་ཡ་ཡོད་མ་རེད། མཚན་ཉིད་བཞག་དུས་རྟགས་དེ་དགག་བྱའི་ཆོས་ལ་མེད་པ་ཉིད་དུ་ཚད་མས་ངེས་པ་ཟེར་ལབ་རེད། མཚན་ཉིད་ཁོ་རང་བཞག་འོང་དུས། མེད་པ་རྐྱང་རྐྱང་ལབ་ཤོར་གང་ག་ལ། སྤྱི་རྒྱུ་ཡིན་ན་སྤྱི་རྒྱུ་ཡིན་པས་ཁྱབ་ཡ་ཁྱོད་རང་ཚོ་འདི་ཏོག་ཙམ་འཁྲུལ་ས་རེད། བསྡུས་གྲྭ་ཆེ་བ་ནང་ལ་དེ་འདྲ་ཟེར་ཡ་ཅིག་ཡོད་རེད། རྗེས་ཁྱབ་ཟེར་དུས་རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་པ་ལ་རྗེས་ཁྱབ་ཟེར་ལབ། ལྡོག་ཁྱབ་ལ་འོང་དུས་གསལ་བ་དེ་མ་ཡིན། གསལ་བ་དེ་མ་ཡིན་ན་རྟགས་དེ་མ་ཡིན་པའི་གི་ཁྱབ་པ་ལྡོག་ཁྱབ་ལབ། ཨ་ནི། ལྡོག་ཁྱབ་ཟེར་ཡ་ཅིག་ཡོད་རེད། གསལ་བ་དེ་ཡིན་ན་རྟགས་དེ་ཡིན་པའི་གི་ཁྱབ་པ་ཟེར་ལྡོག་ཁྱབ་ཟེར་གྱི་ཡོད་རེད། འགལ་ཁྱབ་ཟེར་ལ་འོང་དུས་རྟགས་དེ་ཡིན་ན་གསལ་བ་དེ་མ་ཡིན་པའི་ཁྱབ་པ་ཟེར་འགལ་ཁྱབ་ཟེར་ཁྱབ་པ་གོ་གཅིག་ཟེར་ཡ་བརྩི་ཡ་ཡོད་རེད། བསྡུས་གྲྭ་ཆེ་བའི་ནང་ལ་ཁྱབ་པ་གོ་གཅིག་ཟེར་ཁྱོད་རང་ཚོ་དེ་འཁྲུལ་བ་ཟེར་རེད་ཕལ་ཆེར། ད་ལྟ་རྟགས་ཡང་དག་གི་རྗེས་ཁྱབ་ལྡོག་ཁྱབ་ཟེར་བ་དེ་རྟགས་རང་ལ་བརྩི་ཡ་རེད་མ་གཏོགས་པ་ལ་གསལ་བ་ནས་མར་བརྩི་ཡ་དེ་ཡོད་མ་རེད་ཀྱི། མིང་ལ། དེ་ལ་བསྡུས་གྲྭ་ཆེ་བའི་གི་སྐབས་སུ། ཁྱབ་པ་གོ་གཅིག་ཟེར་ཡ་བརྩི་ཡ་ཡོད། ཐལ་འགྱུར་ཁྱབ་པ་གོ་གཅིག་ཟེར་ཡ་དེ་འདི་བརྩི་དུས་དེ་འདྲ་རེད། རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་པ་རྗེས་ཁྱབ། ཨ་ནི། གསལ་བ་དེ་ཡིན་ན་རྟགས་དེ་ཡིན་པའི་གི་ཁྱབ་པ་དེ་ལྡོག་ཁྱབ། ཨ་ནི་རྗེས་ཁྱབ་ལྡོག་ཁྱབ་དེ་འདྲ་ཅིག་ལབ་ཡ་ཡོད་རེད། དེ་ལབ་ཡ་ཡོད་མ་རེད་ད། རྒན་ལགས་འདི་འདྲ་ཟེར་ན་འགྲིག་མ་རེད་རྒན་ལགས། ངས་གོ་ཡོད་ན་སྐད་ཆ། གོ་འདུག་གོ་འདུག་རྒན་ལགས་འདི་འདྲ་ན་འགྲིག་མ་རེད། ད་ང་ཚོ་ཅིག་ཆོས་ཤེས་ཁོ་རང་ཅིག་བྱས། ཨ་ནི་དེ་ཡིན་མ་ཡིན་གྱི་རིགས་པས་ཀྱི་གྲུབ་ནས་ཡིན་རྒྱུ་དེ་ལུང་ཅིག་དྲངས། མ་ཡིན་གྱི་ལྡོག་ཁྱབ་དེ་ཅིག་བཤད་བྱས་བབ་དང་བབ་ཡང་འདི་མ་རེད་མཐའ་མ་དེ། ག་འདྲས་ཟེར། ཆོས་ཤེས་ག་རེ་ཡིན་མིན་དེ་འདི་ཅིག་ལབ་ཡ་ཅིག་བྱེད་ར། ཨ་ནི་འདི་རྗེས་ལ་དེ་ཡིན་མིན་དེ་ཡིན་དང་མ་ཡིན་མིན་གྱི་རིགས་པས་ཀྱི་གྲུབ་ནས་ར་ཡིན་རྒྱུ་གི་ཡིན་ལ་ཡིན་ལུགས་དེ་ཅིག་གྲུབ། ཨ་ནི་མ་ཡིན་མཁན་གྱི་ཨ་ནི་ལྡོག་ཁྱབ་ཀྱི་ཅིག་གྲུབ་བྱས་བྱས་འོ་འདི་ད་འོ་འདི་ར་སྐད་ཆ་མེད་རྡོག་རྡོག་དེ་འོ་འདི་ར། དེ་འདྲ་བོ་སླེབས་པ་རེད། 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 དཔེར་ན་འདི་འདྲས་ལ་འོང་དུས་མི་གཅིག་གིས་ད་ཁྱོད་རང་ཚོ་གི་འདི་འདྲས་རེད་ད་ད་ན། ཨེ་འདྲས་ཀྱི་ཡོད་པ་ཅིག་རེད་བ། ཁྱོད་རང་ཚོ་འདི་འདྲས་ཀྱི་ཧ་གོ་བ་ཅིག་རེད་བ། ད། ད་ང་ཚོ་དཔེ་མཚོན་འདི་འདྲས་ཀྱི་སྐད་གོ་བ་ཡིན་ན། ག་འདྲས་འདྲ་ཅིག་ལབ་དགོས་ས་རེད་ད་ང་ཚོ། ལ་རྟགས་དེ་མ་ཡིན་ན་ཨ་ནི། གསལ་བ་དེ་ཡིན་པས་མ་ཁྱབ་ལབ་ཡ་དེ། དགེ་བཤེས་ལགས། ལྡོག་ཁྱབ། དགེ་བཤེས་ལགས། རེད་དགེ་བཤེས་ལགས། ལྡོག་ཁྱབ་དེ་འདྲ་མ་རེད། ལྡོག་ཁྱབ་རྟགས་དེ་ཡིན་ན། རྟགས་དེ་མ་ཡིན་ན། དཔེར་ན་གསལ་བ་རྟགས་དེ་ཡིན་ན་ལབ་ཡ་ཡོད་མ་རེད། རྟགས་དེ་དགག་བྱའི་ཆོས་ལ་མེད་པ་ཟེར་ལབ་དགོས། དགག་བྱའི་ཆོས་ལ་མེད་པ་ཟེར་ལབ་དགོས། དགག་བྱའི་ཆོས་ག་རེ་བཞག་ཟེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཁྱབ་ལབ་འོང་དུས་ད་ལྟ་དེ་མི་རྟག་པ་དེ་བསྒྲུབ་བྱའི་ཆོས་བྱས། རྟག་པ་དེ་དགག་བྱའི་ཆོས་རེད། ཨ་ནི་བྱས་པ་དེ་རྟག་པ་ལ་མེད་པ་ཟེར་ད་ག་རང་ལབ་ཡ་རེད། མ་རེད་དགེ་བཤེས་ལགས། ད་ང་ཚོ་དེ་མི་ནི་སོ་ཊ་ལ་བསྟན་ཤེས་རབ་ལ་བཞག་ང་ཚོ་སྤྱི་མཐུན་ཚོགས་པ་ལས་ཀ་བྱེད་མཁན་བསྟན་ཤེས་རབ་ལ་བཞག་ཡོད་ཡོད། ཁོ་གིས་ཟམ་གདོང་རིན་པོ་ཆེ་གི་སྐད་རྒྱག་གི་འདུག་ཨ། འོ་འདི་ལ་དཔེ་བཞག་ན་བཞག་ད་གི་ལ་ཨ་ནི་ཏོག་ཙམ་ཧ་གོ་ར་ད། ཁྱེད་ཀྱིས་ཟམ་གདོང་རིན་པོ་ཆེ་གི་སྐད་ལ་སྐད་ཤེས་ཀྱི་འདུག་ཨ། ད་ང་ཚོའི་གི་མཐོང་ངེས་ལ་ང་ཚོའི་མཐོང་ངེས་ལ་ཅིག་ཟམ་གདོང་རིན་པོ་ཆེ་སྒྲ་ཅིག་གོ་གི་ཡོད་རེད། ཟམ་གདོང་རིན་པོ་ཆེ་མེད་སྐྱོ་ཅིག་ཧ་གོ་གི་ཡོད་རེད། ཕར་ཕྱོགས་ཡང་ཆོས་ཅན་མི་གཞན་པ་ཅིག་ཡིན་པ་ཡང་ཧ་གོ་གི་རེད། ད་འདི་ལ་དཔེ་བཞག་ན་ཨ་ནི་ང་ཚོ་མགོ་ཚོས་གི་ལ། ཨེ་འདི་ལ་བཞག་ཡོད་ན། ཨོ་དེ་ཆོས་ཅན། དེ་ཆོས་ཅན་ཁོ་རེད་བ། དེ་ཆོས་ཅན་ཡང་ཅི་རེད་བ། བསྟན་འཛིན་ཤེས་རབ་ཆོས་ཅན་ཟོ་ན་བླ་མ་མ་ཡིན་ཏེ་གྲྭ་པ་མ་ཡིན་པས་ཁྱབ་ལབ་ན་འགྲིག་གི་རེད། མ་ཡིན་པའི་རྟགས་བཀོད་པ་ཡིན་ན། དཔེར་ན། མི་གཅིག་གིས་ཨ་ནི་བསྟན་འཛིན་ཤེས་རབ་དེ་ཟོ་ན་བླ་མ་ཡིན་ན་མིན་ན་ཁོ་གྲྭ་པ་ནི་རེད་མི་འདུག་བསམ་དེ་གས་ད་ཟོ་ན་བླ་མ་ཟེར་ཞུ་ཅིག་ཧ་མ་གོ་ཅིག་རེད་བ། བསྟན་འཛིན་ཤེས་རབ་ཧ་གོ་ཅིག་རེད་བ། ཨ་ནི་བསྟན་འཛིན་ཤེས་རབ་ཧ་གོ་དེ་གས་ཡོད་རེད་བ། བསྟན་འཛིན་ཤེས་རབ་ཧ་གོ་ཅིག་ཨ་ནི་ཟོ་ན་རིན་པོ་ཆེ་ཞུ་ཅིག་ཁོ་ཟོ་ན་བླ་མ་ཡིན་ན་མིན་ན་བསམ་ཁོ་སྐད་རྒྱབ་དུས་དེ་འདྲ་བོ་ཅིག་མཐོང་བོ་ཅིག་ཟོ་ན་བླ་མ་ཟེར་གོ་མྱོང་བ་ཅིག་དེ་ཡིན་ན་མིན་ན་བསམ་དེ་གས་དེ་འདྲ་ཡོད་རེད་བ། ཨ་ནི་དེ་མི་དེ་ལ་བསྟན་འཛིན་ཤེས་རབ་ཆོས་ཅན་ཟོ་ན་བླ་མ་མ་ཡིན་ཏེ། རོ། གྲྭ་པ་མ་ཡིན་པས་ཁྱབ་ལབ་ན། ཨ་ལས་གྲྭ་པ་མ་ཡིན་ན་ཨ་ནི་དེ། ད་ལྟ་ཟོ་ན་བླ་མ་མ་ཡིན་དགོས་རེད། ཨ་ནི་ད་བསྟན་འཛིན་ཤེས་རབ་དེ་ཨ་ནི་དེ་ཟོ་ན་བླ་མ་ཡིན་ས་མ་རེད་བསམ་པའི་དོགས་པ་སེལ་ཡ་ཡོད་རེད། ཡོད་རེད་དེ་ག་རོ། ག་རུ་ཡོད་རེད་བ། རོ། རྒན་ལགས། འོ་འདི་གི་ཚིག་འདི་ལ་ར། ད་ལྟ་ང་ཚོ་ལྡོག་ཁྱབ་འདི་གི་དཔེ་མཚོན་བཞག་ན་སྔོན་མ་རྒན་ལགས་ཀྱིས་ང་ཚོ་དེ་ཝ་ཊི་སི་ཨེབ་ནང་བཏང་དུས་ཙམ་པ་ལ། རྟགས་དེ་ཡིན་ན་དགག་བྱའི་ཆོས་དེ་མ་ཡིན་དགོས་པ་ལ་ར། དེ་ཡིན་ཁུངས་གཅིག་པུ་རེད། ཡོང་ཁུངས་དེ་ཚོ་ལ་ཡང་མ་ཡིན་པ་ལབ་ཡ་ཡོད་མ་རེད། མིན་ཁུངས་དང་རྟགས་འདྲ་མི་འདྲ་ཡོད། ཆ་ཚང་ལ་ཁྱབ་པ་འོ་ཅོག་ཅིག་ལབ་པ་ཡིན་ན། རྟགས་དེ་དགག་བྱའི་ཆོས་ལ་མེད་པ་ཟེར་ལབ་ན་ད་ག་རང་འགྲིག་རེད། རྟགས་དེ་དགག་བྱའི་ཆོས་ལས་ལྡོག་པ། རྟགས་དེ་དགག་བྱའི་ཆོས་ལས་ལོག་པ་ཟེར་ལབ་ན་ཆ་ཚང་ལ་ཁྱབ་པ་ཡོད་རེད། ངས་ཁ་སང་ལབ་ཡག་དེ་འགོག་ཚུལ་ཡིན་ཁུངས་གཅིག་པུ་རེད། ཡིན་ཁུངས་གཅིག་པུ། ཨ་ལས་ལོས་ཡིན་ཚེ་ལོས། གཅིག་གཅིག་ཡིན་པའི་ཆ་ལབ་ན། ད་ཡིན་ཁུངས་ཡིན་ནའི་རེད། ཡོད་ཁུངས་ཡིན་ནའི་རེད། བསམ་བློ་བཏང་སྟངས་དེ་གཅིག་པ་ཆགས་མ་རེད། རྟགས་འདི་ཡོད་ན་ལབ་ན་རེད། ད་གལ་སྲིད་རྟགས་འདི་སྒང་ལ་ང་ཚོ་བཤད་དུས་ཙམ་པ་ལ་དགག་བྱ་འདི་ མིན་པ་ཆགས་ཀྱི་རེད་ལབ་ཀྱི་རེད། ལྡོག་ཁྱབ་ལ། དཔེར་ན་ལྡོག་ཁྱབ་ལ། དཔེར་ན་དེ་འདྲ་ཅིག་ལབ་སོང་ང་ཚོ་ད་གིན། ཨ་ནི་ལྷ་ས་ལ་མེད་དེ་བོད་ལ་མེད་པའི་ཕྱིར་ལབ་སོང་། ད་བོད་ལ་མེད་པ་དེ་ལྷ་ས་ལས་ལོག་པ་ཟེར་ལབ་ཡ་རེད་མ་གཏོགས་པ་ལ། བོད་ལ་མེད་པ་དེ་ལྷ་ས་མ་ཡིན་པ་ལབ་ན་འགྲིག་མ་རེད། དེ་ལབ་ཡ་ཡོད་མ་རེད། དེ་ལབ་ཡ་ཡོད་མ་རེད། མ་རེད། བོད་ལ། ཡ། བོད་ལ་མེད་པ། ཨ་ནི་ལྷ་ས་ལ་མེད་པའི་གི་དགག་བྱ་འདི། དགག་བྱ་དེ་ལྷ་ས། ལྷ་ས་ལ་མེད་པའི་དགག་བྱ་དེ་ལྷ་ས། དགག་བྱ་ལ་མེད་པའི་གི། ལྷ་ས་ལ་མེད་པའི་དགག་བྱ་དེ་ལྷ་ས་ཟེར་ཙང་། བོད་ལ་མེད་པ་འདི། ལྷ་ས་ལ། ལྷ་ས་ལས་ལོག་པ། ལྷ་ས་ལ་མེད་པ། ལྷ་ས་ལ་མེད་པར་ཆགས་འགྲོ་ར། ད་རོ་རེད། པ་ད་འདི་དེ་འདི་དང་ད་འདི་སྔོན་ལ་རྒན་ལགས་ཀྱི་དཔེ་མཚོན་ཁ་ཤས་ཤིག་ནང་ལ་བཤད་དུས་ཙམ་པ་ལ། འདི་དང་ཁྱེད་ཚོ་འཁྲུག་འགྲོ་གི་ཡོད་ལ་ནང་ལ་ལྡོག་ཁྱབ་ཀྱི་རྒན་ལགས་ཀྱིས་འདི་ཅིག་ལབ་ས། གསལ་བ་མ་ཡིན་ན་རྟགས་མ་ཡིན་དགོས་ལབ་བཞིན་ར། འོ་འདི་ལྡོག་ཁྱབ་ཀྱི་འགྲེལ་བཤད་ཆགས་ཀྱི་ཡོད་མ་རེད། འདི་འདི་ནང་ལ། དེ་བ་སྐྱེ་ཡོད་མ་རེད་དེ། མ་རེད། གསལ་བ་མ་ཡིན་ན་རྟགས་འདི་མ་ཡིན་དགོས་ལབ་འདི། འདི་འབྲེལ་བ་སྐྱེ་ཡོད་མ་རེད། ད་ནི་བསམ་བློ་སྐྱེ་གཏོང་ཡ་མ་རེད། རྟགས་རང་ལ་བརྩི་གི་རེད་ཁྱེད་ཚོ། མ་རེད། ཡིན་ན་ཡང་གལ་སྲིད་ལྡོག་ཁྱབ་ཀྱི་འགྲེལ་བཤད་དེ་གསལ་བ་མ་ཡིན་ན་རྟགས་དེ་མ་ཡིན་དགོས་པ་དང་། ཨ་ནི་ད་ངས་ནི་རྒན་ལགས་ཀྱི་རྟགས་དེ་ཡིན་ན་གསལ་བའི་ཁ་ར་དེ་དགག་བྱ་ལ་དེ་འགྲོ་སྟངས་གཅིག་པ་ཆགས་ཀྱི་མ་རེད། དོན་དག་སླེབས་ས་དེ། ཆགས་མ་རེད། ཆགས་མ་རེད། དཔེར་ན་འདི་འདྲ་རེད་དོ། སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ལབ་པ་ཡིན་ན་རོ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེ་རྗེས་ཁྱབ་བྱེད་རོ། བྱས་པ་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་དེ་རྗེས་ཁྱབ་བྱེད་རོ། ལྡོག་ཁྱབ་ཤོག་ཟེར་ན་ད་འགོག་ཚུལ་ཡིན་དགོས་རོ། ད་ལྟ་ན་སྦྱར་བའི་དབང་དུ་བཏང་ན། བྱས་པ་ཡིན་ན་རྟག་པ་མ་ཡིན་པས་ཁྱབ་པ། བྱས་པ་ལ་བརྩི་དགོས་འདུག་མི་རྟག་པ་ལ་སྐད་ཆ་ཤོད་དུ་མི་འདུག་ད་ལྟ། བྱས་པ་ཡིན་ན་རྟག་པ་མ་ཡིན་པས་ཁྱབ་པ། མ་ཡིན་པས་ཁྱབ་པ། ཨ་ནི་མི་རྟག་པ་ཆགས་ར། མི་རྟག་པ་ཆགས་རོ། ད་རོ་རོ་ཤོག་ལ་ད་རོ། རྗེས་ཁྱབ་ལྡོག་ཁྱབ་གཉིས་ཁ་ལ་ལབ་པ་ཙམ་མ་གཏོགས་དངོས་ཤུགས་རོགས་རེད་ལབ། གཅིག་གྲུབ་ན་གཅིག་གྲུབ་དེ་རེད། གཅིག་གྲུབ་ན་གཅིག་གྲུབ་དེ་ཡོད་རེད་ཟེར་ལབ། མ་ད་འདི་རྒན་ལགས་ཀྱིས་འདི་དཔེ་མཚོན་དེ་བྱས་པ་རྟག་པ་ལ་མེད་པ་ལྡོག་ཁྱབ་ཡིན་ལབ་བྲིས་སྟངས་བྱེད་རོགས། འདི་ང་ཚོས་འདི་གཞན་པ་གསལ་བ་མ་ཡིན་ན་རྟགས་འདི་མ་ཡིན་དགོས་ལབ་དེ། ད་གསལ་བ་འདི་འདི་ནང་ལ་མི་རྟག་པ་ཆགས་རོགས། མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་དགོས་ལབ་དེ་ལབ་སྟངས་གཅིག་པ་མ་རེད་ནི། མ་རེད་མ་རེད་མ་རེད། ཁྱོན་ནས་མ་རེད། མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པའི་གི་ཁྱབ་པ་ཟེར་བ་དེ་ལབ་ན་ཁྱོན་ནས་འགྲིག་མ་རེད། ག་རེ་ཟེར་ན་ད་གིན་དེ་ལབ་སོང་། འདི་རྟགས་ཡོད་ན་རེད་དོ། ད་ལྟ་བྱམས་པ་ཆོས་ཅན། མི་ནི་སོ་ཊ་ལ་མེད་དེ། ཨ་རི་ལ་མེད་པའི་ཕྱིར་ཟེར་ལབ་སོང་། ད་དེ་རྟགས་ཡོད་ན་རེད་དོ། ད་ཁྱོད་རང་གི་ལྡོག་ཁྱབ་གྲུབ་ཐོག་ལྟ་བ་ཡིན་ན་མི་ནི་སོ་ཊ་ལ་མེད་ན་ཨ་རི་ལ་མེད་པའི་གི་ཁྱབ་པ་དེ་གོ་འདུག་ཡིན་ནའི་མང་ཚིག་དང་ལྡོག་ཁྱབ་ཚིག་ཡོང་དུས། ཨ་ནི་མི་ནི་སོ་ཊ་ལ་མེད་ན་ཨ་རི་ལ་མེད་དགོས་མ་རེད། ནིའུ་ཡོག་ལ་ག་ཚོད་དགོས་དགོས་ཡོད་རེད། ལགས་ལགས་ལགས། མ་ཁྱོན་བརྩི་ཡ་ཡོད་མ་རེད། མ་བརྩིས་ན་དེ་ཁྱབ་པ་ཁྱོན་ནས་ཡོད་མ་རེད་དེ། དེ་སྤྱིར་བཏང་གི་ཐལ་འགྱུར་ཁྱབ་པ་གོ་རྒྱུ་ཟེར་ཡ་ཅིག་ད་རེས་བསྡུས་གྲྭ་ཆེ་བའི་ནང་ལ་ཅིག་བརྩི་ཡ་ཡོད་རེད་དེ། ད་ག་ཟེར་རེད། དེ་ལ་འབྲེལ་བ་ཅི་ཡོད་མ་རེད་དེ། དེ་ཕན་ཐོགས་ཤིག་ཡོད་མ་རེད། རིང་ལམ་ཀྱོག་སེ་རོགས་རེད་མ་གཏོགས་པ་ལ་ཕན་ཐོགས་ཅི་ཡོད་མ་རེད་དེ། དེའི་ནང་ལ་ལྡོག་ཁྱབ་ཟེར་བ་དེ་དེ་བརྩིས་ཡོད་རེད། གསལ་བ་དེ་ཡིན་ན་རྟགས་དེ་ཡིན་པས་ཁྱབ་པ་ལྡོག་ཁྱབ་ཟེར་ལབ་པ་རེད། ཐོར་ཁྱབ་ཟེར་བའི་བཟོ་འདྲ། ལྡོག་ཁྱབ་ཟེར་བའི་བཟོ་འདྲ། འགལ་ཁྱབ་ཟེར་བའི་བཟོ་འདྲ། རྗེས་ཁྱབ་ཟེར་བའི་བཟོ་འདྲ་མང་པོ་ཅིག་བརྩིས་ཡོད་རེད་དེའི་ནང་ལ། འདི་ཚོ་འབྲེལ་བ་ཅི་ཡོད་མ་རེད་ད་ལྟ། ལགས་ལགས་ལགས། རྒན་ལགས་ཐུགས་རྗེ་གནང་། ད་ཁྱོད་ཚོ་རྟགས་ཅིག་བཀོད་དེ་ག་རེ་བཀོད་ན་བཀོད། འདི་མ་ཡིན་པ་རྟགས་ག་རེ་བཀོད་ན་ཡོང་གི་མེད་གི་ག་རེ་བཀོད་ན་བཀོད། རྟགས་གྲུབ་འདུག་དང་མི་འདུག་ངས་བལྟ་དགོས། ཡོང་གི་ཡིན་ན་འགྲིག་འདུག་མེད་གི་ཡིན་ན་འགྲིག་འདུག་ག་རེ་བཀོད་ན་འགྲིག་འདུག་སོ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 ་བསམ་བློ་གཏོང་རྟགས་རེ་རེ་བཀོད། འདིའི་འོག་དེ་ན་གཅིག་འདུག་འདི་གཅིག་འགྲོ་ཤེས་ང་ཚོ། འདི་འདྲ་ཅིག་རེད་རེད་བ། འདི་དབུ་མ་རྩ་བ་ཤེས་རབ་ནང་ལ་འདི་འདྲ་ཅིག་ཡོད། བདག་ལས་མ་ཡིན། གཞན་ལས་མིན། གཉིས་ལས་མ་ཡིན། རྒྱུ་མེད་མིན། དངོས་པོ་གང་དག་གང་ལ་ཡང་། སྐྱེ་བ་རྣམས་ལ་ཡོད་མ་ཡིན་ལབ་རོ། ད་འདི་རྟགས་ཡང་དག་བཀོད་ཡོད་རེད། ད་ག་རང་ལ་རྟགས་ཡང་དག་བཀོད་ཡོད་རེད། བཀོད་དུས་ག་འདྲ་བཀོད་རེད་ཟེར་ན་འདི་འདྲ་རེད། དངོས་པོ་རྣམས་ཆོས་ཅན་ལབ། བདེན་པར་མེད་དེ། བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་གང་རུང་ལས་བདེན་པར་གྲུབ་པའི་སྐྱེ་བ་མེད་པའི་ཕྱིར། ཕྱོགས་ཆོས་ག་རེ་གྲུབ་རེད། ཕྱོགས་ཆོས་ག་རེ་འདུག་དངོས་པོ་རྣམས། དངོས་པོ། ཨ་ནི་བདེན་པར་གྲུབ་པའི་སྐྱེ་བ་མེད་པ། ཕྱོགས་ཆོས་ཡིན་ད། ཕྱོགས་ཆོས། ཕྱོགས་ཆོས་ཡིན་ད། དངོས་པོ་མེད་བཞིན་དུ་དངོས་པོ་ཡ་འཛིན་ནི། དངོས་པོ་རྣམས་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་དང་གང་རུང་ལ་ལས་བདེན་པར་གྲུབ་པའི་སྐྱེ་བ་མེད་པ་དེ། ཐག་རོ་རེད། ཕྱོགས་ཆོས་ཐག་རོ། རྗེས་ཁྱབ། རྗེས་ཁྱབ་དེ། འདིར་བདག་དང་གཞན་དང་གཉིས་ཀ་མེད་གང་ཡང་རུང་བ་ལས་བདེན་པར་གྲུབ་པའི་སྐྱེ་བ་མེད་ན་ཨ་ནི་བདེན་པར་མེད་པ། འོ་ཐག་རོ་རེད། རྗེས་ཁྱབ་དེ་རེད། བདག་དང་གཞན་དང་གཉིས་ཀ་རྒྱུ་མེད་གང་རུང་ལས་བདེན་པར་གྲུབ་པའི་སྐྱེ་བ་མེད་ན་བདེན་པར་གྲུབ་པའི་སྐྱེ་བ་མེད་པས་ཁྱབ། ད་ཁོ་རྒྱུ་མཚན་ཡོད་རེད། བདེན་པར་གྲུབ་པ་ལས་སྐྱེ་བ་ཡོད་སོང་བ་ཡིན་ན་ཡང་ན་བདག་ལ་སྐྱེ་གི་རེད། ཡང་ན་གཞན་ལ་སྐྱེ་གི་རེད། ཡང་ན་གཉིས་ཀ་ལ་སྐྱེ་གི་རེད། ཡང་ན་གཉིས་གང་རུང་ལ་སྐྱེ་བ་སྐྱེ་གི་རེད། ད་དེ་གང་ཡང་ལ་སྐྱེ་བ་མེད་ན་ད་བདེན་པར་གྲུབ་པའི་སྐྱེ་བ་ཡོད་མ་རེད། ད་ལྡོག་ཁྱབ་ག་རེ། ལྡོག་ཁྱབ་དེ། བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་གང་རུང་ལས་བདེན་པར་གྲུབ་པའི་སྐྱེ་བ་མེད་པ། མེད་པ། སྐྱེ་བ་མེད་པ་འདི་ཨ་ནི་ག་རེ། བདེན་པར་གྲུབ་པར། དེ་ག་རེ། ང་ཆེན་པོ་ཞིག་བདེན་པར་གྲུབ་པ། བདེན་པར་གྲུབ་པ་ལ་མེད་པ། བདེན་པར་གྲུབ་པ་ལ་མེད་པ། གྲུབ་པ་ལ་མེད་པ། ཨ་རོ། བདེན་པར་གྲུབ་པ་ལས་ལོག་པ། བདེན་པར་གྲུབ་པ་ལས་ལྡོག་པ། ལས་ལྡོག་པ། བདེན་པར་གྲུབ་པ་ལ་མེད་པ། ཨ་རོ། བདེན་པར་གྲུབ་པ་ལས་ལྡོག་པ། འོ་ད་ཨ་ཅག་དཀོན་མཆོག་གི་བསམ་བློ་ཏོག་ཏོག་ཏག་ཏག་སླེབས་ཡོད་རེད། བདེ་ཆེན་དང་ཁྱོད་ཚོ་ད་ལྟ་བདེ་ཆེན་ཁྱོད་ཚོ་འདི་གྱི་སླེབས་འོང་དུས་བསྡུས་གྲྭ་ཕྱེ་བའི་གི་ནང་ལ་ལྡོག་ཁྱབ་ཟེར་ཡ་ཅིག་ཡོད་རེད། དེ་སླེབས་འོང་དུས་ཡིན་ནའི་མ་གསར་བ་ལ་མ་བརྩི་ཡ་དེ་ཕན་ཐོགས་ཅི་ཡོད་མ་རེད། ད་ལྟ་བསྡུས་གྲྭ་ཕྱེ་བའི་ནང་ལ་ལྡོག་ཁྱབ་ཟེར་ཡ་དེ་རིགས་ལམ་སྦྱོང་སའི་རང་རེད་མ་གཏོགས་པ་ལ་ད་ལྟ་འདི་ནི་ཕན་ཐོགས་ཅི་ཡོད་མ་རེད། ག་གེ་ཅིག་འབྲེལ་བ་ཡོད་མ་རེད། རྒན་ལགས་ད་ལྟ་འདི་ང་ཚོ་མཐའ་བཞི་དེ་རྒན་ལགས་ཡང་བསྐྱར་ཅིག་འགྲོ་ད། ད་ཨ་ཅག་དཀོན་མཆོག་མཉམ་དུ་ནས་དྲི་བ་དྲིས་ལན་བཙལ་སོང་། ཡང་བསྐྱར་ཅིག་ད་ང་ཚོ་རི་བི་ཞན་ཡང་བསྐྱར་ཅིག་ག་རེ་ཟེར། ད་ལྟ་དེ་ད་ལྟ་མཐའ་བཞི་གི་ལྡོག་ཁྱབ་ཞུ་བ་དེ་འདྲ་འགྲོ་སོང་ཨ། འོ་འདི་ཡག་པོ་བ་དེ་རྒན་ལགས་ཡང་བསྐྱར་ཅིག་ཡང་བསྐྱར་བསྐྱར་དུ་ཡང་བསྐྱར་ཅིག་འགྲོ་ད་ཡང་བསྐྱར། ཨོ་ཡ། ད་དེ་རེད་ནོ། དངོས་པོ་རྣམས་ཆོས་ཅན་བྱས། བདེན་པར་མེད་དེ། བདེན་པར་གྲུབ་པའི་སྐྱེ་བ་མེད་དེ་ལབ་པ་རེད། ད་བདེན་པར་གྲུབ་པའི་སྐྱེ་བ་མེད་དེ་ཟེར་ལབ་པ་རེད། ད་བདེན་པར་གྲུབ་པའི། བདེན་པར། བདེན་པར་གྲུབ་པའི་སྐྱེ་བ་མེད་དེ། བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་གང་རུང་ལས་བདེན་པར་གྲུབ་པའི་སྐྱེ་བ་མེད་པའི་ཕྱིར། ད་ཁ་ཤས་ཀྱིས་འདི་དྲིས་པ་རེད། དངོས་པོ་རྣམས་བདག་ལས་བདེན་པར་གྲུབ་པའི་སྐྱེ་བ་ཡོད་མ་རེད། གཞན་ལས་བདེན་པར་གྲུབ་པའི་སྐྱེ་བ་ཡོད་མ་རེད། གཉིས་ཀ་ལས་བདེན་པར་གྲུབ་པའི་སྐྱེ་བ་ཡོད་མ་རེད། རྒྱུ་མེད་གང་རུང་ལས་བདེན་པར་གྲུབ་པའི་སྐྱེ་བ་ཡོད་མ་རེད། ད་དེ་བདེན་པར་གྲུབ་པའི་སྐྱེ་བ་ཡོད་ན་མེད་ན་བཟང་དོགས་པ་ཟ་བསྡད་མཁན་ཡོད་རེད། ད་དེ་ལ་བཀུག་དགོས། མི་དེ་ལ་དོགས་པ་ཟ་བསྡད་མཁན་དེ་ལ་ཁོ་དོགས་པ་དེ་བསལ་དགོས་ཀྱི་ཡོད་རེད། བསལ་བ་ག་རེ་ཟེར་ན། བདེན་པར་གྲུབ་པའི་སྐྱེ་བ་མེད་པ་དེ་བསལ་བ་རེད། ཁོ་ག་རེ་ཟེར་ན་དེ་ལ་དོགས་པ་ཟ་སྟེ་དེའི་དོགས་པ་དེ་བསལ་དགོས་ཀྱི་ཡོད་རེད། ད་དེ་བྱེད་དུས། དངོས་པོ་རྣམས་ཆོས་ཅན། བདེན་པར་གྲུབ་པའི་སྐྱེ་བ་མེད་དེ། ག་རེ་བྱས་ནས་ལབ་རོགས་ཁོ། དངོས་པོ་རྣམས་བདེན་པར་གྲུབ་པ་མ་རེད་ད་ཟེར་དུས་ག་རེ་བྱས་ནས་ལབ་རོགས་ཚོར་ད་ག་རོགས་ཁོ་ལབ་རོགས། དེ་མ་རེད་བ། བདག་ལས་བདེན་པར་གྲུབ་པའི་སྐྱེ་བ་ཡོད་མ་རེད། གཞན་ལས་བདེན་པར་གྲུབ་པའི་སྐྱེ་བ། གཉིས་ཀ་ལས་བདེན་པར་གྲུབ་པའི་སྐྱེ་བ་ཡོད་མ་རེད། རྒྱུ་མེད་གང་རུང་ལས་བདེན་པར་གྲུབ་པའི་སྐྱེ་བ་ཡོད་མ་རེད། ད་དེ་ནི་བདེན་པར་གྲུབ་པའི་སྐྱེ་བ་གང་ཡོད་རེད་ཟེར་ན། ཨ་ལས་ཏག་ཏག་རེད། ད་འདི་ཚོ་མེད་ན་ད་བདེན་པར་གྲུབ་པའི་སྐྱེ་བ་མི་འདུག་བསམ་ནས་དངོས་པོ་རྣམས་བདེན་པར་གྲུབ་པ་མེད་པ་དེ་གཏོང་འགྲོ་གི་ཡོད། ད་རྟགས་དེ་ལ་བརྟེན་གཏོང་འགྲོ། འོ་འདི་རེད། ད་འདི་རེད། འདི། བདག་དང་ཟེར་བ་དེ། བདག་སྐྱེ་ལས་ཁས་ལེན་པ་དེ། རིགས་པ་ཅན་པ་ཟེར་བ་དེ་ཡིན་ས་ཡོད། དངོས་པོ་རྣམས་རྒྱུ་དུས་སུ་ཡོད་ལབ་རེད་ཁོ་རང་ཚོ། ག་རེ་ཟེར་ན། ག་རེ་ཟེར་ན་ས་བོན་གྱི་དུས་སུ་མྱུ་གུ་ཡོད་རེད་ལ། མངོན་པར་མི་གསལ་བའི་ཚུལ་གྱིས་ཡོད་རེད་ལབ་རེད་ཁོ་རང་ཚོ་གི། གསལ་བོ་མེད་ཕྱོགས་ཀྱི་ཡོད་རེད་ལབ་རེད། བདག་ལས་སྐྱེ་བ་ཟེར་བ་དེ་དེ་བཞག་རེད། ཨ་ནི་གཞན་ལས་སྐྱེ་བ་ཟེར་བ་དེ། འདི་ཚོ་རེད། མདོ་སྡེ་པ་དང་འདི་ཚོ་གི་རང་ངོས་ནས་གྲུབ་པའི་རྒྱུ་ལས་སྐྱེ་བ་ཡོད་པ་ཡིན་ཙང་གཞན་ལས་གྲུབ་པའི་སྐྱེ་བ་རེད་ལབ་རེད་ཁོ་རང་ཚོ། དེ་བཀག་དགོས་ཡོད་རེད། འདི་ཐལ་འགྱུར་བའི་གི་བཀག་ཡོད་རེད་ད་དེ། ཨ་ནི་གཉིས་ཀ་ཟེར་བ་བདག་དང་གཞན་གཉིས་ཀ་ལས་སྐྱེ་བ་ཁས་ལེན་མཁན་དེ་འདི་འདི་ཁོ་རང་འདི་ཆགས་བསྡད་ཡོད་རེད་ད་ལྟ་དེ། གྲངས་ཅན་པ་ཟེར་བ་དེ་གྲངས་ཅན་པ་ད་ག་ཆགས་འདུག་བདག་ལས་སྐྱེ་བ་ཁས་ལེན་ཙང་ན་གཞན་ལས་སྐྱེ་བ་ད་ག་རང་ཁས་ལེན་འགྲོ། རང་ངོས་གྲུབ་པའི་སྐྱེ་བ་ད་ག་རང་ཁས་ལེན་འགྲོ། རྒྱུ་མེད་པ་ལས་སྐྱེ་བ་ཁས་ལེན་མཁན་ཟེར་བ་དེ། འདི་ཡིན་གྱི་རེད་ད། ད་ལྟ་འདི་ཡོད་ཕྱི་རོལ་པ་རྒྱང་འཕེན་པ་ཟེར་བ་དེ། རྒྱང་འཕེན་པ་ཟེར་བ་དེ། སྲན་མ་རྡོག་རྡོག་དེ་ཚོ་རྒྱུ་ཟེར་གྱི་ཁོ་ཡོད་མ་རེད་ད། ཁོ་རང་ད་ག་སྐྱེ་འོང་རྒྱུ་རེད་མ། སྲན་མ་རྣོན་པོ་དེ་ཚོ་རྒྱུ་གི་ཁོ་ཡོད་མ་རེད་ད། ད་ག་སྐྱེ་འོང་རྒྱུ་རེད། བཟོ་མཁན་ཟེར་གྱི་ཡོད་མ་རེད། རྒྱུ་མེད་སྐྱེ་བ་ཁས་ལེན་མཁན་དེ་ཚོ་རེད། འདི་ཚོ་བཀག་དགོས་ཡོད་ད་ཁོ་ཚོ། ད་འདིའི་གི་ཁ་ཐོག་དེ་བ་ལ། དབུ་མ་རང་རྒྱུད་པའི་གི་བདེན་པར་གྲུབ་པ་ཟེར་བ་དང་སྦྱར་དགོས་རེད་ཟེར་ལ། དབུ་མ་ཐལ་འགྱུར་བ་ན་སྦྱར་དགོས་མ་རེད། ད་ག་རང་ལ་འབྲེལ་དུ་ཡོད་རེད། བདག་ལས་སྐྱེ་བ་ཡོད་མ་རེད། གཞན་ལས་སྐྱེ་བ་གཉིས་ཀ་རྒྱུ་མེད་ཀྱི་གང་རུང་སྐྱེ་བ་ཡོད་མ་རེད། ཨ་ནི་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་བ་དེ། ཆོས་ཅན་མཐུན་སྣང་མེད་ཟེར་བ་གནད་འགག་དེ་ལ་ཐུག་དུ་ཡོད་རེད། ཨ་ནི་དབུ་མ་ཐར་མདོ་ཟེར་བ་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་སླེབས་དགོས་པ་འདི་ལ་ཐུག་བསྡད་ཡོད། ཆ་ཚང་འདི་ལ་ཐུག་བསྡད་ཡོད། འདི་གཞུང་འདི་ལ་ཐུག་བསྡད་ཡོད། ཁོ་རང་གཉིས་རྩོད་པ་འདི་ལ་ཐུག་བསྡད་ཡོད། འདི་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ལ་བརྟེན་ནས་ཐུག་བསྡད་ཡོད། རྩོད་པ་གང་ག་འདི་དེ་ལ་ཐུག་བསྡད་ཡོད། ཆ་ཚང་གཞུང་ཆ་ཚང་འདི་དུ་ཡོད་རེད། དབུ་མ་ཐར་མདོ་ཟེར་བ་དེ་ད་ཆོས་ཅན་མཐུན་སྣང་གཞུང་ཆ་ཚང་འདི་དུ་ཡོད་རེད། འདི་ཤོ་ལོ་ཀ་འདི་ནང་ལོགས་ལ། ད་འདི་འོག་དེ་ནས་ལ་དེ་འདྲ་བྱས་ན། ད་འདི་འགྲེལ་བཤད་ཡག་པོ་ཞིག་རྒྱག་ཟེར་ལ་ཐུགས་རྗེ་གནང་། ད་འདི་མཐའ་བཞི་དེ་དངོས་གནས་ཅིག་སྐར་མ་5་ནང་ལ་ད་དེ་ཡང་བསྐྱར་ལྟ་གིན་ད་འདི་རྗེས་ལ། མཐའ་བཞི་ལ་བཀག་སྟངས་དེ་ཧ་གོ་བ་ཡིན་ན་ད་དེ་རེད་བ། ང་ཚོ་མཐའ་ཡི་སྐྱེ་བ་འགོག་པའི་རིགས་པ་ཟེར་བ་དེ་རེད་བ། ཨ་ཅག་དཀོན་མཆོག་ཆོས་སྒྲོན་གྱིས་དེ་འགྲེལ་བཤད་ཡག་པོ་རྒྱག་སོང་། ལན་ཡག་པོ་རྒྱག་སོང་། ད་དེ་ལྟ་གིན་ད་ཡང་བསྐྱར་ཅིག་ཨ་ཅག་དཀོན་མཆོག་ཆོས་སྒྲོན་མ་རེད་ད། ཨ་ཅག་དཀོན་མཆོག་སྒྲོལ་མ་རེད་ད། ཨ་ཅག་དཀོན་མཆོག་སྒྲོལ་མ། ཨ་ཅག་དཀོན་མཆོག་སྒྲོལ་མ། ད་དེ་དེ་འདྲ་རེད། ད་དེ་ཁྱབ་པ་གྲུབ་ཐོབ་དེ་གི་འགྲོ་ཐོག་ད་ཨ་ཅག་དཀོན་མཆོག་གི་བཤད་ཡ་ད་རང་རེད་མ་གཏོགས་པ་ལ་ཁྱོད་རང་ཚོ་དེ་བསྡུས་གྲྭ་བྱས་པའི་གི་ལྡོག་ཁྱབ་ཟེར་ཡ་ཅིག་དང་ལྟོས་ཁྱབ་ཟེར་ཡ་སོགས་དེ་རྩ་བ་ཉིད་ནས་ཁྱེར་རྒྱུ་ཡོད་མ་རེད། དེ་ཁྱེར་ན་ཕན་ཐོགས་ཅི་ཡོད་མ་རེད། དེ་ལྟ་ན་རིགས་ལམ་སྦྱོང་སའི་རོགས་རེད་མ་གཏོགས་བསྡུས་གྲྭ་བྱས་པ་དེ་ལྟོས་ཁྱབ་དང་རྗེས་ཁྱབ་དང་དེ་ཚོ་ཕན་ཐོགས་ཅི་ཡོད་མ་རེད་ད་ལྟ། རེད་བ། ལྡོག་ཁྱབ་ཟེར་ཡ་དེ་ཚོ་ལྡོག་ཁྱབ་ལྟོས་ཁྱབ་གཅིག་པ་ཡིན་ས་ཧ་ལམ། ལྟོས་ཁྱབ་ཟེར་བ་དེ་གསལ་བ་དེ་ཡིན་ན་རྟགས་དེ་ཡིན་པས་ཁྱབ་པ་ལྟོས་ཁྱབ་ཟེར་ལབ་རེད། འདི་ལ་འབྲེལ་བ་ཅི་ཡོད་མ་རེད། ཕན་ཐོགས་ཅི་ཡོད་མ་རེད། ད་ལྟ་ག་གེ་ཅི་ཡོད་མ་རེད། ད་རིགས་ལམ་སྦྱོང་སའི་རོགས་རེད་མ་གཏོགས། ད་དེ་འོ་དེ་ན། བུམ་པ་ཆོས་ཅན། བདེན་པར་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཨེ་འདྲ་ཡོད་རེད། ད་ཁ་ཤས་ལ། ད་འདི་འགོག་ཚུལ་ཡིན་དགོས་རེད་དོ། མིན་དགོས་རེད། ཡོང་དགོས་རེད་དོ། མ་ཡིན་དགོས་རེད། ག་རེ་ལབ་ས་དྲི་བ་གཏོང་སོང་ན་ག་ལན་རྒྱག་ས་རེད། འགོག་ཚུལ་དེ་ལ་ ཤེས་ནས་ལ་བུམ་པ་ཆོས། ཡིན་དགོས། བུམ་པ་ཆོས་ཅན། ཡོང་དགོས་མིན་དགོས་གཉིས། ཡིན་དགོས་མ་ཡིན་དགོས་གཉིས། རྟགས་དེ་ལ་འགོག་ཚུལ་བཞི་རུ་ཡོད་རེད། རྟགས་ལ་འགོག་ཚུལ་བཞི་ཡོད། ད་དེ་བཞི་ཡོད་ན་ག་རེ་འདུག་སྟེ། ཡིན་དགོས། ཡིན་དགོས་ལབ་གི་རེད། རྟགས་དེ་ག་རེ་འདུག་མི་འདུག་བལྟ་གི་རེད། གསལ་བ་དེ་ལ་ཇུས་གཏོགས་ཞེ་དྲག་ཡོད་མ་རེད། གསལ་བ་དེ་ལ་ཇུས་གཏོགས་མ་རེད། རྟགས་དེ་བུམ་པ་མ་རེད། རྟགས་དེ་བུམ་པ། རྟགས་དེ་རྟེན་འབྲེལ། རྟེན་འབྲེལ་ཡིན་པའི་ཕྱིར་ལབ་འདུག་ཡིན་པའི་ཕྱིར་ལབ་འདུག་དེ་རང་ལ་བསམ་བློ་གཏོང་འགྲོ་གི་རེད། ད་འགོག་ཚུལ་ཡིན་དགོས་ཡིན་དུས། རྟགས་གསལ་བ་དེ། གཏོང་དེ་ཡ། འདི་རེད་འདུག་བུམ་པ་དེ། ཨ་ནི་ཆོས་ཅན་བྱས། ཨ་ནི་བདེན་པར་མེད་པ་དེ། གསལ་བ་བྱས། རྟེན་འབྲེལ་དེ་ཨ་ནི་རྟགས། ད་དེ་གི་བསྒྲུབ་བྱའི་ཆོས་དེ་ལ་བདེན་པར་མེད་པ་དེ་བཞག་དགག་བྱའི་ཆོས་དེ་ལ་བདེན་པར་གྲུབ་པ་དེ་བཞག་ད་ཕྱོགས་ཆོས་དང་རྗེས་ཁྱབ་མ་རེད། རྗེས་ཁྱབ་ལྡོག་ཁྱབ་གྲུབ་འདུག་མི་འདུག་བསྒྲུབ་བྱའི་ཆོས་དང་དགག་བྱའི་ཆོས་ལ་བལྟ་གི་རེད། རྟགས་དེ་ཡིན་ན། ཨ་ནི། བསྒྲུབ་བྱའི་ཆོས་དེ་ཡིན་པའི་གི་ཁྱབ་པ་དེ་ལ་རྗེས་ཁྱབ་བྱེད། རེད་བ། རྟགས་དེ་ཡིན་ན་འགོག་ཚུལ་ཡིན་དགོས་ལ་ཟེར། འགོག་ཚུལ་ཡིན་དགོས་ལ་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པའི་གི་ཁྱབ་པ་ལ་རྗེས་ཁྱབ་བྱེད། འགོག་ཚུལ་ཡིན་དགོས་ལ་རྟགས་དེ་ཡིན་ན་དགག་བྱའི་ཆོས་དེ་མ་ཡིན་པའི་གི་ཁྱབ་པ་ལབ་ན་འགྲིག་རེད། འགོག་ཚུལ་ཡིན་དགོས་ལ་དེ་འདྲའི་ཙམ་གྱིས་འགྲིག་རེད། མང་ཆེ་ཤོས་དེ་རྟགས་དེ་དགག་བྱའི་ཆོས་ལ་མེད་པ་ཟེར་ལབ་ན། ཡང་ན་དགག་བྱའི་ཆོས་ལས་ལོག་པ། ཡང་ན་དགག་བྱའི་ཆོས་ལས་ལྡོག་པ། དེ་ཁོ་རང་ལབ་ན་འགྲིག་རེད། ཁྱབ་པ་ཡོད་རེད་ཆ་ཚང་ལ། ད་དེ་བརྩིས་ཡོང་དུས་རྗེས་ཁྱབ་ག་རེ་འདུག་ད་ལྟ་རྗེས་ཁྱབ་ག་འདྲ་གྲུབ་འདུག་ཡ་གཅིག་ལོག་ཤོག་ཆོས་ཅན་ག་རེ་རེད་ལ། བུམ་པ་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་གི་རྟེན་འབྲེལ་རྟགས་དེ་གི་རྗེས་ཁྱབ་ག་རེ་ཡིན། ཡིན་ན། བུམ་པ་ཆོས། བུམ་པ་ཡིན། བུམ་པ་དེ་རྟེན་འབྲེལ་ཡིན་པ། བུམ་རྟེན་འབྲེལ་ཡིན་པའི། བུམ་པ་དེ་རྟེན་འབྲེལ་ཡིན་པ་ར། རྟེན་འབྲེལ་ཡིན་ཏེ་བདེན་པར་ བུམ་པ་རྟེན་འབྲེལ་ཡིན་པ་དེ་ཕྱོགས་ཆོས་རེད་བ། ཕྱོགས་ཆོས། བྱས་ན། རྗེས་ཁྱབ་ཡིན་ད་རྗེས་ཁྱབ། རྟེན་འབྲེལ་ཡིན་ཏེ་བདེན་པར་མེད་པའི་ཕྱིར། རྟེན་འབྲེལ་ཡིན་ན་བདེན་པར་མེད་པར་ བདེན་པར་གྲུབ་མེད་པར་གྲུབ། རྗེས་ཁྱབ། ད་རེད། རྟེན་འབྲེལ་ཡིན་ན་བདེན་པར་མེད་པའི་གི་ཁྱབ་པ། བདེན་པར་མ་གྲུབ་པའི་གི་ཁྱབ་པ། རྗེས་ཁྱབ། ལྡོག་ཁྱབ། ལྡོག་ཁྱབ་དེ། རྟེན་འབྲེལ་ཡིན་ན། རྟེན་འབྲེལ་ཡིན་ན་ཨ་ནི་བདེན་པར་གྲུབ་པ་ལས་ལྡོག་པ། བདེན་པར་གྲུབ་པ། བདེན་པར་གྲུབ་པ་མེད་པ། ལྡོག་པ་ལབ་ན་རྟེན་འབྲེལ་དེ་བདེན་པར་གྲུབ་པ་ལས་ལོག་པ་ཟེར་ན་དེ་རྒྱག་ཡ་ཡོད་མ་རེད། ལྡོག་ཁྱབ་སྐབས་སུ། ཨ་ལས། རྟེན་འབྲེལ་དེ་བདེན་པར་གྲུབ་པ་ལས་ལོག་པ། བདེན་པར་གྲུབ་པ་ལས་ལོག་པ། བདེན་པར་གྲུབ་པ་བདེན་པར་གྲུབ་པ་ལ་མེད་པ། བདེན་པར་གྲུབ་པ་ལས་ གྲུབ་པ་ལས་ལྡོག་པ། ག་ལབ་ན་འགྲིག་བདེན་པར་གྲུབ་པ་ལས་ལྡོག་པ། ཨ་ལས་རྟེན་འབྲེལ་དེ། རང་བཞིན་གྱིས་གྲུབ་པ་མེད་པ། ད་ཁྱོད་རང་ཚོ་རྟགས་རེ་རེ་བཀོད་ཤོག་ཆ་ཚང་རྟགས་ག་རེ་བསམ་བློ་གཏོང་། རྟགས་ཡང་དག་རེད་འདུག་དང་མི་འདུག་ངས་བལྟ་དགོས། ད་འདི་གོ་བ་རག་སོང་། འདི་ནང་ལ་དྲི་བ་མི་འདུག་ཁྱོད་ཚོ། གོ་བ་ད་རག་སོང་ལ། ད་འདི་དེ་ཡང་བསྐྱར་ཡང་བསྐྱར་སྦྱོང་བརྡར་ཡང་བསྐྱར་ཡང་བསམ་བློ་བཏང་བ་དེ་དཔེ་མང་པོ་བཞག་ནས། ག་རེ་ད་ག་རེ་ག་རེ་འདུག་ད། དེའི་ནང་ལ་དྲི་བ་འདྲ་བོ་འདུག་དང་མི་འདུག་ དེའི་ནང་ལ་དྲི་བ་འདྲ་འདུག་ན་གཏོང་། དྲི་བ་མི་འདུག་ན་དེ་ནི་ང་ཚོ་འདིར་ལ་ཁྱོད་ཚོ་བལྟ་དགོས་ཁྱོད། སྤྱིར་བཏང་གི་འདི་འདྲ་བྲིས་ནས་ཅིག་སྤྲད་དུས་ཙམ་པ་ལ་ད་ང་ཚོ་ངོས་འཛིན་བྱེད་ལབ་ན་ནི། ཆོས་ཅན་འདི་ནི་ཧ་གོ་རེད། དཀྱིལ་མ་དེ་ལ་ཡོད་ན་ནི་དེ་འདི་སྒང་ལ་ཡོད་ན་ནི་སེལ་བ་བྱས། ཕྱིར་འདི་སྒང་ལ་ནི་རྟགས་ལས་བྱས་ར། ད་འདི་མེད་པ་བྱས་འདི་སྒང་ལ་ད་འདི་གཉིས་ཀྱི་པེ་ཇི་དེ་ལ་རྒན་ལགས་ཀྱིས་ཚིག་གྲུབ་ཅིག་ཁ་ཤས་རིང་པོ་ཞིག་འདུག་འདི་རྗེས་ལ་རྟགས་བཀོད་སྟངས་དེ་བཟོས་ནས་བཟོས་རྒྱུ་ར་དེ། ད་མ་ད་ཚིག་གྲུབ་དེ་འདྲས་བྱས་ན་ང་ཚོས་སེལ་བ་ག་རེ་བྱས་རྟགས་ག་རེ་ཤེས་ཐུབ་ར། ཨ་ལས་ཚིག་གྲུབ་འདི་སྒང་ལ་ལྟ་ནས་ནི་བ་དེ་བཟོས་རྒྱུ་ར་རྒན་ལགས། ཚིག་གྲུབ་འདི་ལས་བ་དེ། བདག་ལས་མ་ཡིན་རྟགས་རེད་དོ། རྟགས་ཁོ་རང་ལས་བ་དེ། བདག་ལས་མ་ཡིན། གཞན་ལས་མིན། གཉིས་ལས་མ་ཡིན། རྒྱུ་མེད་མིན། ཕྱིར་མ་ལབ་མ་གཏོགས་པ་ལ་གང་ག་རེད་དོ་དེ། མིན་མིན་ལ། དངོས་པོ་གང་དག་གང་ལ་ཡང་། དངོས་པོ་ག་རེ་དང་ག་རེ་ཡིན་ནའང་ཆོས་ཅན་ཡིན་པ་ཟེར་བ་རེད་དོ། སྐྱེ་བ་ནམ་ཡང་ཡོད་མ་ཡིན། ཡ་ད་རྒན་ལགས་ལ་ད་གསལ་པོ་ཡིན་གྱི་ར། ང་ཚིག་གྲུབ་དེ་ལ་ལྟ་ན་ང་ལ་ཆོས་ཅན་ངོ་དབྱེ་བ་བྱས། སེལ་བ་དབྱེ་བ་བྱས། རྟགས་དབྱེ་བ་བྱས་ལ་དཔྱད་ཐུབ་ས་མ་རེད། ད་ཡིན་ན་ཚིག་གྲུབ་བ་དེ་ལ་ལྟ་ན་ཨ་ནི་ཚང་མ་སོ་སོ་ས་ཆ་ལ་བཞག་དུས་ཙམ་པ་ལ་ནི་དབྱེ་བ་དཔྱད་ཐུབ་འདུག་ཨ། ད་ཡིན་ན་ཚིག་གྲུབ་གང་དེ་ལ་ལྟ་ནས་སོ་སོ་གིས་བཟོས་ལབ་ན་བཟོས་ཐུབ་ས་མ་རེད། ད་འདི་ཁག་མ་རེད། ཁྱོད་ག་རེ་ཟེར་ན། ཁྱོད་རང་གིས་ག་རེ་རྟོགས་ལས་སླ་ཡོད། ག་རེ་རྟོགས་ཁག་ཡོད་དེ་ཁྱོད་རང་ཧ་གོ་ཡོད་མ་རེད། ནམ་རྒྱུན་རྩོད་པ་འགྲོ་ཡོད་མ་རེད་བ། ཁྱོད་རང་ལ་ག་རེ་ཆགས་ཡོད་ཟེར་ན། བདག་ལས་སྐྱེ་བ། གཞན་ལས་སྐྱེ་བ། གཉིས་ལས་རྒྱུ་མེད་གང་རུང་ལས་སྐྱེ་བ་མེད་པ་དེ་དངོས་ལ་རྟོགས་ཡོད། ཡང་ན་བདེན་པར་གྲུབ་པའི་སྐྱེ་བ་མེད་པ་དེ་དངོས་ལ་རྟོགས་ཡོད། ག་རེ་རྟོགས་ལས་སླ་ཡོད་ཁྱོད་རང་ཧ་གོ་ཡོད་མ་རེད། ད་ཧ་མ་གོ་ཙང་དུས་རྟགས་ག་རེ་ཧ་གོ་མ་རེད། ད་ང་ཚོ་མང་པོ་སྦྱོང་ཚར་ཡོད་རེད། དེ་ཡིན་ཙང་དུས་དང་པོ་དེ་ལ། བདག་ལས་སྐྱེ་བ་མེད་པ་དེ་རྟོགས་ལས་སླ་གི་རེད། ཨ་ནི་གཞན་ལས་སྐྱེ་བ་མེད་པ། གཉིས་ལས་གཉིས་མེད། རྒྱུ་མེད་ལས་སྐྱེ་བ་མེད་པ་ཟེར་བ་དེ་ཚོ་རྟོགས་ལས་སླ་བོ་རེད་ཟེར་ལབ་རོགས། ད་ངེད་ཚོ་དེ་རེད་རོགས། ཆོས་ཐམས་ཅད་ཨ་ནི་བདེན་པར་མ་གྲུབ་པ་དང་སྟོང་པ་རེད་ཟེར། གང་ག་རྟེན་འབྲེལ་རེད་བ་ཟེར་ལབ་ཡོང་དུས་རྟེན་འབྲེལ་དེ་རྟོགས་ལས་སླ་བའི་སོགས་ནས་སྐད་ཆ་བཤད་འདུག་ནམ་རྒྱུན། ཨེ་འདུག་ཨ་ནི་ཆོས་ཐམས་ཅད་རྟེན་འབྲེལ་རེད། ཨ་ནི་ག་རེ་ཟེར་ན་ཆོས་ཐམས་ཅད་སྟོང་པ་རེད་བ་ཟེར་ལབ་མི་འདུག་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་སྟོང་པ་ཡིན་པ་གྲུབ་ཀྱི་རེད་ཟེར་ལབ་འདུག་རྟེན་འབྲེལ་དེ་རྟོགས་ལས་སླ་གི་རེད་ཟེར། ད་བསམ་བློ་གཏོང་དུས་དེ་འདྲས་རེད་བ། ག་རེ་རྟོགས་ལས་སླ་འདུག་ཧ་གོ་གི་རེད། སྟོང་པ་ཟེར་བ་དེ་སྟོང་ཉིད་རྟོགས་དགོས་ཡོད་རེད། སྟོང་ཉིད་རྟོགས་འོང་དུས་རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་དང་བདེན་པ་མ་གྲུབ་པ་དེ་ཚོ་མང་པོ་ཞིག་དཀའ་ལས་ཁག་གི་རེད་བ། རྟེན་འབྲེལ་ཟེར་བ་དེ། རྟེན་འབྲེལ་རགས་པ་དེ་ཚོ་ད་དུང་རྟོགས་དཔེ་ལས་སླ་བོ་རེད། རེད་བ། རྐྱེན་ལ་བརྟེན་ནས་རྐྱེན་འབྱུང་ཡོང་བ། ང་ཚོ་རྩྭ་ལ་ཆུ་བླུགས་པ་ཡིན་ན་མེ་ཏོག་ཡར་སྐྱེ་ཡོང་བ། ཕ་མ་ལ་བརྟེན་ནས་བུ་ཕྲུག་སྐྱེ་ཡོང་བ། དེ་ཚོ་གང་ག་རྟེན་འབྲེལ་རེད། དེ་ཚོ་རྟོགས་ལས་སླ་བོ་རེད་བ། རྟོགས་ལས་སླ་ག་ཅིག་རྟགས་བཀོད་དཀའ་ག་དེ་གསར་པ་བཟོ་དགོས་རེད། དེ་གྲུབ་དགོས་རེད། ད་དགེ་བཤེས་ལགས་དེ་སྦྱང་བརྡར་བྱས་ནས་གང་ལྟར་ག་རེ་ང་ཚོས་སྒྲུབ་པས་ག་རེ་སྒྲུབ་དགོས་རེད། ད་དེ་ཕན་ཡོན་དང་ཨ་ནི་ག་རེ་ཅིག་ཀུན་རྫོབ་བདེན་པ་གི་ཆོས་ཚོ་ཡ་སྒྲུབ་པས་ཀྱི་སྒྲུབ་སྟངས་ལ་ཤེས་དགོས་རེད། དེ་འབྲེལ་བ་དེ་བཏགས་ཏེ། ད་ལྟ་དེ་ལྟ་ཡ་དེ་ག་རེ་ཟེར་ན་ད། གཞུང་ཆ་ཚང་དེ་ལ་དེའི་གི་རིགས་པའི་སྟེང་ནས་འགྲོ་དགོས་ཡོད་རེད། ད་རྟོགས་སླ་ག་ཅིག་ལ་བརྟེན་ནས་རྟོགས་ཁག་ག་དེ་གྲུབ་དགོས་ཡོད་རེད། གང་ག་དཔེར་ན་ཆོས་ཐམས་ཅད་སྟོང་པ་རེད་ད་ཟེར། ག་རེ་བྱས་ནས་ལབ་དུས་རྟེན་འབྲེལ་རེད་འདུག་ཨ་ཟེར་ལབ་པ་རེད། འོ་དེ་འདྲའི་འདྲ་བོ་གྲུབ་དགོས་རེད། ཆོས་ཐམས་ཅད་མི་རྟག་ད་ལྟ་དེ་འདུ་བྱེད་ཐམས་ཅད་མི་རྟག་པ་རེད་འདུག་ད་ཟེར། ག་རེ་བྱས་ནས་བྱས་པ་རེད་འདུག་ཨ་ཟེར། དེ་འདྲའི་གྲུབ་དགོས་རེད། ད་གྲུབ་ཐོག་དེ་དེ་རེད། ད་ཡོད་སྟངས་ཡོད་ལུགས་དེ་ཡོད་སྟངས་ཡོད་ལུགས་དེ་གང་ལྟར་དེ་ཡོད་སྟངས་ཡོད་ལུགས་དེ་ཅིག་བད་ཁོ་ར་མཐར་གཏུགས་ནས་མི་འདའ་གང་ལྟར་ཡོད་ཀྱང་ཤི་བ་ར། ཨོ་རྒྱུ་མཚན་ཤེས་ཡོད་ད་རྒྱུ་མཚན་ཤེས། དེ་ཚོ་ནམ་རྒྱུན་སྐད་ཆ་བཤད་པའི་སྐབས་ལ་འདི་ཆོས་ཁས་འདྲ་བོ་རྒྱག་ཤེས་ན་མ་ནམ་རྒྱུན་སྐད་ཆ་བཤད་ཐོག་ད་ག་རང་རེད་གང་ག་ད་ག་རེ་ཟེར་ན། ད་དབྱར་ཁ་ཆགས་འགྲོ་འདུག་ད་ཟེར། ད་ད་ལོ་དབྱར་ཁ་ཆགས་འགྲོ་ག་རེ་བྱས་ནས་འབྲོག་དྲག་འདུག་ད་ཟེར་བ་ཡིན་ན་ད་ད་ལྐུགས་ཡོད་ད་ད། ཁ་ལས་ཁོ་རྟགས་ཡང་དག་ས་མ་ལ་རེད་མ་གཏོགས་པ་ལ། ཨོ་ད་རྒྱ་གར་ལ་སླེབས་འགྲོ་ཡོད་ས་རེད་ད། ཁྱོད་རང་དེ་ནས་ཕར་འགྲོ་འགྲོ་དུས་ད་མོར་གོ་རེ་ལ་སླེབས་འགྲོ་ཡོད་ད་ག་རེ་བྱས་ནས་ཨོ་སྦེང་ལོར་ལ་སླེབས་ཚར་ཡོད་ད་རྟགས་བཀོད་བསྡད་ཡོད་རེད། དེ་ཚོ་རྟགས་རྐྱང་རྐྱང་རེད་གང་ག་ཆ་ཚང་། ད་ཨོ་འགོ་ཚུགས་སོང་ད་ག་རེ་བྱས་ནས་ད་མང་ཆེ་ཤོས་གསར་བ་ད་དེ་ཚོ་མང་ཆེ་ཤོས་འགོ་ཚུགས་ཚར་སོང་ད་ཟེར་དུས་རྟགས་རྐྱང་རྐྱང་བཀོད་བསྡད་ཡོད་རེད་གང་ག་སྐད་ཆ་ག་རེ་བཤད་ན་རྟགས་རྐྱང་རྐྱང་རེད་ཆ་ཚང་། རྒྱུ་མཚན་ད་རྒྱུ་མཚན་མེད་ཀྱོག་དེ་འདྲའི་གི་རེད་བཤད་ཡོང་བ་ཡིན་ན་རྟགས་ལྟར་སྣང་ལབ་ད་རྒྱུ་མཚན་ཡོད་ཀྱོག་བཤད་ན་རྟགས་ཡང་དག་ལབ་ད། འདི་གཉིས་ཀྱི་ཁྱད་པར་བྱེད་དགོས་ད། ཨ་ནི་རྒན་ལགས་ད་རྟགས་དང་སེལ་བ་ལ་བཞག་སྟངས་དེ་རྟགས་དེ་ལས་སླ་དེ་བྱས། སེལ་བ་དེ་ཁག་ག་དེ་བཞག་ཡ་ལ་རྟགས་དེ་ལས་སླ་དེ་ཙམ་པ་ལ་ནི་ འདི་འགོ་ཚུགས་ཀྱི་ཡོད་ཙང་ནི་འདི་བྱས་ན་འདི་ཡིན་པ་ར་འགྲོ་ཆ་འགྲོ་ར། ཨོ་དེ་རེད་ད། ད་རྟགས་འདི་ཁ་ཁ་ལ་བ་ར། དེ་རེད་དེ། ད་འདི་འདྲ་བ་ར་དེ་ར་སྐབས་ཤིག་ད། རྟགས་འདི་ལས་སླ་འོ་ད། རང་བཞིན་གྲུབ་རྒྱུ་གི་སྐབས་ཤིག་ཡོད་རེད་ཟེར་ན། ང་ཚོ་གཅིག་ལ་ར། རང་བཞིན་མེད་པའི་སྐབས་ཤིག་ཡོད་རེད་ཟེར་ན་ར། འདི་ལ་ང་ཚོ་བསམ་བློ་བཏང་ཡིན་དོ། རང་བཞིན་མེད་པའི་སྐབས་ཤིག་ཡོད་རེད་ལབ་ན་བསམ་བློ་བཏང་ར། རང་བཞིན་མེད་པའི་སྐབས་ཡོད་རྒྱུ་ཞིག་དང་རང་བཞིན་གྱི་སྐབས་ཡོད་རྒྱུ་ཞིག་རང་བཞིན་སྐབས་ཤིག་ཡོད་མ་རེད། ཡ། རང་བཞིན་མེད་པའི་སྐབས་ཤིག་ཡོད་རེད། རང་བཞིན་མེད་པའི་སྐབས་དེ་ང་རང་ཚོ་མཐོང་དུས་དང་ང་ཚོ་གི་ད་ཡང་ད་འདི་ད་འདི་ཁ་ལོ། རྣམ་པར་ཤེས་པ་གི་མཐོང་དུས་བ་ར་གི་ལ། ད་རང་བཞིན་མེད་པའི་ཡོད་རེད་ལབ་ན་འདི་ཡང་དེ་རྣམ་ཤེས་མ་ཡིན་པ་ད་ཡང་གཞན་པ་ཅིག་བསམ་བློ་བཏང་དགོས་ལ། དེ་རེད། ཡིད་བློ་ཡིད་ཀྱི་བསམ་བློ་བཏང་དགོས་ད། ད་འདི་ལ་རྟགས་ཡང་དག་གི་ཁྱད་པར་འགྲོ་བ་ར་གི་ལ། ད་ཁྱེད་ཚོ་རྟགས་ཅིག་བཀོད་ཤིག་ག་ཡིན་ན་ཅིག་བཀོད་ཤིག་སོ་སོ་སོ་རྒྱུ་མཚན་རེ་རེ་བཀོད་ཤིག་ངས་དྲན་གོ། རེད་འདུག་མི་འདུག་བལྟ་གོ། ང་གཅིག་རྟགས་ཅིག་བཀོད་ག་བཀོད་བཀོད་བཀོད། ཨ་ཅག་དཀོན་མཆོག་ཡིན། ནམ་མཁའ་ཆོས་ཅན། རྟག་པ་ཡིན་ཏེ། ཨ་ནི་འདུས་མ་བྱས་པའི་ཆོས་ཡིན་པའི་ཕྱིར། འདུས་མ་བྱས་པའི་ཆོས་ཡིན་པའི་ཕྱིར་ལབ་ན། ནམ་མཁའ་ཆོས་ཅན། རྟག་པ་ཡིན་ཏེ། རྟག་པ། ཡིན་ཏེ། ཡིན་ཏེ། ཨ་ནི་ཏག་ཏག་རེད། འདུས་མ་བྱས་པའི་ཆོས་ཡིན་པའི་ཕྱིར། འདུས་མ་བྱས་པའི་ཆོས་ཡིན་པའི་ཕྱིར། རྟགས་ཡང་དག་རེད་འདུག་དང་མི་འདུག་ཁྱོད་ཚོ་ལྟ་ད། ཡ་ལྟ་ཞིག་རྟགས་ཡང་དག་རེད་འདུག་མི་འདུག་སྐྱོན་འདུག་དང་མི་འདུག་ཁྱོད་ཚོ་ལྟ། སྐྱོན་ཡོད་མ་རེད། ད་ག་རང་རེད། ཨ་ཅེ་ཁོང་ཚོས་གསུངས་པ་ད་ག་རང་རེད། ད་ཡིད་ཆེས་བྱེད་ཡ་བར་སྐྱོན་ཚོ་ཡ་རག་གི་རེད་མ་གཏོགས། ཁ་ཅིག་ནས་རེད་ལ་ཅེ། འདུས་མ་བྱས་ལབ་ན་ཁོ་རྒྱུ་རྐྱེན་ལ་བརྟེན་མི་དགོས་ར། འདུས་མ་བྱས། ཨ་ནི་ནམ་མཁའ་ནི་ནམ་མཁའ་ནམ་མཁའ་ར། ད་ནམ་མཁའ་ནམ་མཁའ་ནམ་མཁའ་ཕིགས་ར། ད་ཨ་ད། ཁྱོད་འདི་ཡོད་མ་ར། མ་རེད། མ་རེད་གི་ལ། ཁྱོད་ཚོ་ཆ་ཚང་འགྲིག་འདུག་ག་ག་སྐྱོན་ཅན་མི་འདུག་འགྲིག་འགྲིག་མི་འདུག་ཨ་ཅེ་ཁོང་སྐྱོན་འདུག་སྐྱོན་འདུག་ག་འདྲ་ལན། ཨ་བ་སྐྱོན་འདུག་འདུས་མ་བྱས་ལ་ཡིན། འདུས་མ་བྱས་ཀྱི་ཆོས་ཡིན་པའི་ཕྱིར་ལབ་འདུག་ད། འདུས་མ་བྱས་པའི་ཆོས་ཡིན་པའི་ཕྱིར་བྲིས་འདུག་ར། ཡ། འོ་འདི་ནི་དོགས་པ་རེད་འདུག་འདུས་མ་བྱས་ཀྱི་ཆོས་རོ་ཨ་ནི་རེད། ད་མ་ལས་སླ་བྱ་བ་ཟེར་ལ་འདི་འདུས་མ་བྱས་འདི་ཚོ་ར་ཡ། འདུས་མ་བྱས་ཀྱི་ཆོས། ང་ཚོ་ལས་སླ་ཞིག་བྱ་བ་འདུག་ད། མར་མ་མ་ད་ཨ་ཅག་དཀོན་མཆོག་སྒྲོལ་མ་མར་བབས་ཚར། ད་བབས་ཚར་ན་ང་ཚོ་ད་ག་ན་བབས་ད། ད་དེ་འོག་ལ་བབས་ས་ཡོད་པར་ད། ཡ་ད་ང་ཚོ་རྡོ་ཡིན་ན་མོ་ར་གཅིག་གས་མ་སྤྲད་ཆོག་གས་མ་ད་གཞན་པ་མ་བྱེད། ང་རང་ཚོ་འདི་ད་ག་ན་སྤྲད་ཆོག་དེ་མ་བྱེད། འདི་ཅི་ཕ་ད་ཁྱོད་ཚོ་འདི་ལ་སྐྱོན་མི་འདུག་ཟེར་རོ་ད། ད་ང་ནི་སྐྱོན་མཐོང་མི་འདུག་ང་རང་བསམ་བློ་ཡིན་ད། འདི་ཅི་བཀག་ན། ང་སྐྱོན་འདུག་ཡ་ད་ཅི་བཀག་ན། ད་སྐྱོན་ཡོད་རྒྱུ་དེ་གི་ཆ་དེ། རྟག་པ་ཡིན་ཏེ་འདུས་མ་བྱས་ འདུས་མ་བྱས་པའི་འདུས་མ་བྱས་པ་ཡིན་པའི་ཕྱིར། འདུས་མ་བྱས་པ་ཡིན་པའི་ཕྱིར། འདུས་མ་བྱས། མ་བྱས་པ། འདུས་མ་བྱས་པ་ཡིན་པའི་ཕྱིར་ན་རེད། འདུས་མ་བྱས། འདུས་མ་བྱས། འདུས་མ་བྱས་པ་ཡིན་པའི་ཕྱིར། འདི་མ་རེད། ཨ་ནི་མ་རེད་ཤག་ཨ་ནི་རེད་མི་འདུག་ཡ། ཨ་ནི་ཡང་ནོར་ཤག་འདུས་མ་བྱས་པ་ཡིན་པའི་ཕྱིར། འདུས་མ་བྱས་པ་མ་རེད། འདུས་མ་བྱས་པའི་ཆོས་ཡིན་པའི་ཕྱིར། ད་འདི་ཨ་ཅག་དཀོན་མཆོག་གི་ཆོས་ཡིན་པའི་ཕྱིར་ལ་ཟེར། ངས་ཆོས་དེ་ཕར་བཀག་ཡིན་ད། ཆོས་དེ་བྱས་ན་སྐྱོན་མི་འདུག་ཨ། ཆོས་དེ་བྱས་ན་སྐྱོན་མི་འདུག་ད་ཉུང་རུ་ཉུང་རུ་གཏོང་ཡིན་ད། ཆོས་དེ་ཕར་བཀག་ཡིན། འདུས་མ་བྱས། ད་ཁ་སང་ང་ཚོ་བྱས་པ་ཡིན་པའི་ཕྱིར་ལ་ར། ད་འདི་གི་ཨོ་པོ་ཟིཊ་འདི་འདུས་མ་བྱས། འདུས་མ་བྱས་ཡིན་པའི་ཕྱིར་ཟེར་དུས་རྟགས་དེ་རྟགས་ཡང་དག་རེད་འདུག་དང་མི་འདུག་རེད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 ་འདུག་བསམ། ཡིན་ན། རྟགས་ཡིན་པ། རྟགས་ཡང་དག་རྟག་པ་ཡིན་ཏེ། འདུས་མ་བྱས། འདུས་མ་བྱས་པ། འདུས་མ་བྱས། རྟགས་ཡང་དག་དང་ལྟར་སྣང་གང་རུང་། རྟག་པ་ཡིན་ཏེ་འདུས་མ་བྱས་ཡིན་ཏེ། རྟགས་ཡང་ནམ་མཁའ་ཆོས་ཅན། རྟག་པ་ཡིན་ཏེ་འདུས་མ་བྱས་ཡིན་པའི་ཕྱིར་ཟེར་ན་སྐྱོན་འདུག་དང་མི་འདུག་རྟགས་ཡང་དག་རེད་འདུག་རྟགས་ལྟར་སྣང་རེད་འདུག་རྟགས་ཡང་དག་ཡིན་པའི་ཁུལ་ཡིན། ཡང་དག་རེད་ཤག་ད་ལྟ། ཡང་དག་རོ་ཁྱོད་ཚོ་ག་ངོས། ཆ་ཚང་ཡང་དག་ཁས་ལེན་ཡོད་རོ། འདུས་མ་བྱས། རྒྱུ་མཚན་ཡང་དག་རོ། རྟག་པ་ཡིན། དང་པོ་ཉིད་ལ་འདུས་མ་བྱས་ལབ་དེ་ཧ་གོ། འདུས་མ་བྱས་ལབ་དེ་ག་རེ་རེད། ང་ཚོ་ཧ་གོ་རེད། འདུས་མ་བྱས་ལབ། ཨ་ལས་ད་རྟག་པ་ཡིན་ཏེ་ འདུས་མ་བྱས་ཟེར་དུས་ལ་རོ། དངོས་པོ་འདྲ་བོ་མང་པོ་འདུས་བསྡད་ཀྱོག་དེ་འདྲ་ཅིག་མ་རེད་ལབ། དངོས་པོ་འདྲ་བོ་མང་པོ་ཅིག་འདུས་བསྡད་ཀྱོག་མ་རེད་ལབ། ཨ་ཅག་ཡེ་ཤེས་ལགས་གསུངས་དུས་གང་། ཁྱོད་ཚོ་སྐྱོ་བོ་ཁྱོད་ནི་མི་འདོད། དང་པོ་ཡིན་ག་ལ་འདུས་མ་བྱས་ལབ་དེ་ང་ཚོ་ཡག་པོ་ཧ་གོ་མ། འདུས་མ་བྱས་ལབ་དེ་ག་ཡག་འགྲེལ་བཤད་རྒྱག་ན་ར། ཨ་ནི་འདུས་མ་བྱས་གོ་བ་དེ་ལེན་སོང་ན་ཨ་ནི་ང་ཚོ་ལན་རྒྱག་ཐུབ། འདུས་མ་བྱས་ཟེར་དུས་དངོས་པོ་འདྲ་བོ་མང་པོ་འདུས་ཏེ་ཅོ། མང་པོ་འདུས་ཏེ་གི་འདི་ལ། འདུས་རྐྱེན་གྱིས་འདུས་མ་བྱས་པ། མང་པོ་འདུས་ཏེ་ཅོ་འདྲ་མ་ཡིན་པ། རྒྱུ་དང་རྐྱེན་མང་པོ་རུག་རུག་བྱས་ནས་རྒྱུ་རྐྱེན་ཆད་མེད་པ། ཆགས་ཀྱོག་མེད་པ། ད་རྒྱུ་རྐྱེན་གཞན་ལ་མ་ལྟོས་པར་རང་ངོས་ཀྱི་རང་ཚུགས་ལྡན་པ་ཞིག་ལ་བར་ཐག་གང་ལྟར་ཕིག་སི་བྱེད། ཁྱོད་ཚོ་ཆ་ཚོ་འདྲ་དུ་ཡོད་ར་ད་དེ། ང་ནི་འགྲེལ་བཤད་རྒྱག་ལ། དེ་ལ་ཆོས་སྦྱར་མ་སྦྱར་ལ་ཁྱད་པར་ཡོད་རེད། ཁྱེར་སྦྱར་མ་སྦྱར་ཁྱད་པར་ཡོད་མ་རེད། ཁྱེར་ལབ་གི་རེད། མ་རེད་མ་རེད། ཆོས། ནོ་ནོ་ཆོས་ཆོས། འདུས་མ་བྱས་འདུས་མ་བྱས་ཀྱི་ཆོས། ཆོས་སྦྱར་མ་སྦྱར་ཁྱད་པར་ཡོད་རེད། ཁྱད་པར། ང་ཡིན་ན་ཁྱད་པར་འདུག་ད། ཆོས་འདུས་མ་བྱས་ཁོ་རང་ན་གི་ཆོས་རོ། ཨ་ནི་ནམ་མཁའ་ལ་ན་གི་ཆོས་རོ། ཆོས་མ་སྦྱར་ན་རྒན་ལགས་འདི་རྟགས་ལྟར་སྣང་རེད་ཤག་རྟགས་ལྟར་སྣང་ཡིན་ཟེར། རྟགས་ལྟར་སྣང་ཡིན་པའི་རྒྱུ་མཚན་བཤད་ཤོག་རྟག་པ་དེ་འདུས། མང་པོ་ཞིག་འདུས་ཡོད་ནི་མ་རེད། འདུས་མ་བྱས་ཡིན་ན་འདུས་མ་བྱས་རྟག་པ་ཡིན་པས་ཁྱབ་པ་ཅེས་ཁྱབ་རོ། ནམ་མཁའ་དེ་འདུས་མ་བྱས་ཡིན་པ་དེ་ཕྱོགས་ཆོས་རོ། དེ་གཉིས་དེ་གྲོགས་འདོགས་དགོས་པ་དང་རྟགས་ཀྱི་རེད་ད་ཐོག་ད་ཐོག་ཐོག་འདི་གཉིས་སྒྲུབ་བྱ། གྲོགས་འདུག་ག་ག་གྲོགས་རོགས་ཁྱེད་ཚོ། ད་ང་ནི་དེ་མཉམ་དུ་བག་དེ་རྒན་ལགས་དེ་གནམ་གྲུ་བཏང་མཁན་དེ་ཆེན་མོ་ཞིག་གནམ་གྲུ་ཤོར་ཟེར་ད་ང་། ང་དེ་ལྟ་དེ་དེ་ལ། འདུས་མ་བྱས་འདུས་མ་བྱས་ལ་ནི་དེ་བས་ན་འགྲོ་ཡ་ཤ་ཟེར་ད། ཨོ་རེད། ཨོ་ཡ། དཔེ་བསགས་ད་ནི་ལྟ་དགོས་ཀྱི། ནམ་མཁའི་མེ་ཏོག་འདུས་མ་བྱས་མ་རེད། ནམ། ནམ་མཁའི་མེ་ཏོག་འདུས་མ་བྱས་རེད། རྟག་པ་མ་རོ། ཨ་ལས་རྟག་པ། ནམ་མཁའི་མེ་ཏོག་ནམ་མཁའི་མེ་ཏོག་ལ་ཧར་གྱི་ལ། ད་ནམ་མཁའ་ལ་མེ་ཏོག་མེད་ཀྱོག་ཅིག་དཔེ་བཞག་འོ་ར། ཁྱོད་རང་ནམ་མཁའི་མེ་ཏོག་ཡིན་གྱི་རེད་ཟེར་ཡ་ཅོ། རི་བོང་རྭ་ཡིན་གྱི་རེད་ཟེར་ཡ་ཅོ། ནམ་མཁའ་ལ་མེ་ཏོག་མེད་པ། ད་མེད་པའི་དཔེ་བཞག་འོ་ར། མེད་པའི་གི་དཔེ། ཁྱོད་ནི་མེད་ཀྱོག་ཅིག་ལབ་འོ་ར། ཡ་མེད་པའི་དཔེ། རྟགས་བཀོད་ན། རྟགས་དེ་ཡིན་ན་གསལ་བ་དེ་ཡིན་པས་ཁྱབ་པར་ཐལ། ཡ་ད་ཡིན་ད། འདུས་མ་བྱས་ཡིན་ན། འདུས་མ་བྱས་ཡིན་ན་རྟག་པ་ཡིན་པས་ཁྱབ་པར་ཐལ། དེ། མ་ཁྱབ་པར་ཐལ། ནམ་མཁའི་མེ་ཏོག་དེ་འདུས་མ་བྱས་ཡིན་པ་གང་ཞིག་རྟག་པ་མ་ཡིན་པའི་ཕྱིར། ནམ་མཁའི་མེ་ཏོག་མེད་པར་ཐལ། ནམ་མཁའ་ལ་མེ་ཏོག་མེད་པ། བྱས་ཙང་དེ་ནམ་མཁའི་མེ་ཏོག་དེ་འདུས་མ་བྱས་རེད་ཟེར་ལབ་པ་རེད། འདུས་མ་བྱས་རེད་ལབ་པ་རེད། ཁོ་འདུས་ཀྱོག་མ་རེད་བ། རྟག་པ་རེད། རྟག་པ་མ་ཡིན་པའི་ཕྱིར། རྟག་པ་མ་རེད། རྟག་པ་མ་ཡིན་པར་ཐལ། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པའི་ཆོས་ཟེར་ལབ་རེད། རྟག་པ་ལ། ཆོས་ཀྱི་སྐོར། རྟག་པ་ལ་ཆོས་ཀྱི་སྐོར། རྟག་པ་ཡིན་ན་ཡོད་དགོས་རེད། ཨ་ལས། དེ་རེད་མ་སོང་། རྟགས་ཡང་དག་རེད་མ་སོང་། ག་རེ་ཟེར་ན། ནམ་མཁའ་ཡོད་ར་ཞིག་ལ། ནམ་མཁའ་དེ་འདུས་མ་བྱས་རེད་བ། ནམ་མཁའ་དེ་འདུས་མ་བྱས་ད་རེད། རེད་བ། ཡོད་ར། རེད། འདུས་མ་བྱས་ཡིན། འདུས་མ་བྱས་ཡིན་ན་རྟག་པ་ཡིན་པས་མ་ཁྱབ་རེད། ཨ་ལས། ཨ་ལས་དགེ་བཤེས་ལགས། ཆོས་ལ་རྟག་པ་དང་མ་རྟག་པ་གཉིས་ཆ་འདུས་བཞག་ཡོད་ར། ཆོས་ཀྱི་ནང་ལོགས་ལ། ཨ་རེད། ཆོས་ནང་ལོགས་ཆོས་ཡིན་ན་ཡོད་དགོས་རེད། ད་ཆོས་ཡིན་ན་ཡོད་དགོས་རེད། ཨ་ལས་ལས་ལས། བྱས་ཙང་དེ་ལ་འདི་གི་སྦྱོར་འདི་ལ་འདུས་མ་བྱས་ཀྱི་ཆོས་སྦྱར་མ་སྦྱར་ལ་ཁྱད་པར་འདུག་ད། འོ་དེ་རེད། འདུས་མ་བྱས་ཀྱི་ཆོས་ཡིན་ན་རྟག་པ་ཡིན་པས་ཁྱབ་འགྲོ་ད། ཆོས་མེད་ན་ཨ་ནི། ཆོས་མ་ཡིན། ཆོས་མ་ཡིན་མཁན་དེ་ཚོ་འདུས་མ་བྱས་རེད། དཔེར་ན་ནམ་མཁའི་མེ་ཏོག་རི་བོང་རྭ་དེ་ཚོ་འདུས་མ་བྱས་རེད་དེ། རྟག་པ་མ་རེད། ཆོས་མ་རེད། ཆོས་མ་ཡིན་ཙང་ཁོ་རྟག་པ་མ་རེད་ལབ་པ་རེད། ཡོད་མ་རེད་བ། ཡོད་མ་རེད་བ་ལབ་པ་རེད། བྱས་ན་དགེ་བཤེས་ལགས་འདུས་མ་བྱས་པའི་ཆོས་ཡིན་པའི་ཕྱིར་ལབ་དེ་འགྲིག་དེ་ཡོད་ར། དེ་འགྲིག་དེ་ཡོད་རེད། ཁྱོད་རང་ལྟ་དགོས་ཡ་དེ་འགྲིག་དེ་ཡོད་རེད། ད་ཆོས་དེ་མ་བསུབ་ན་ཨ་ནི་དེ་འགྲིག་ཡོད་མ་རེད་ད། ཁྱབ་ཀྱི་མ་རེད་བ། ཁྱབ་ཡོད་མ་རེད་ད། ད་ངེད་ཀྱི་ད་ཁྱོད་ཚོ་གི་ལབ་ཡ་ཡོད་དེ་མེད་ལབ་ཡ་ཡོད་ན་ཅིག་ལབ་ཤོག་ཁྱོད་ཅག་ཅིག་བཀོད་ཤོག་སུ་ཡིན་ན་ཅིག་རྟགས་ཅིག་བཀོད་འདྲ་བཀོད་ཡ་ཡོད་མ་རེད། ག་རེ་བཀོད་ན་བཀོད་སོ་སོ། ད་ལྟ་འདི་ལ་འགྲོ་གི་རེད་ད། བྱམས་པ་ཆོས་ཅན། རྒྱ་གར་ལ་ཡོད་པ། ཡོད་དེ། སྦེང་ལོར་ཨེར་པོར་ཊི་ལ་ཡོད་པའི་ཕྱིར། བྱམས་པ་ཆོས་ཅན་ཟེར། རྒྱ་གར་ལ་ཡོད་དེ། Below airport ཡོད་ཀྱི་ཏག་ཏག་རེད། ཏག་ཡོད་ན་རེད་དེ་མ་རེད། ཁྱོད་རང་ཚོ་ལྟ་ན། རེད། ཏག་ཏག་འགྲིག་འདུག་དེ་ད། དེ་ད་འགྲིག་འདུག་ག་རེ་ཟེར་ན། བྱམས་པ་དེ། Below airport ཡོད་པ་དེ་ཕྱོགས་ཆོས་རེད་རེད་བ། ད་ག་རང་གྲུབ་བསྡད་ཡོད་རེད། Below airport ལ་ཡོད་པ་ཡིན་ན་རྒྱ་གར་ལ་ཡོད་པས་ཁྱབ་རེད། ད་ག་རང་རྟགས་ཡོད་ད་རེད་ད་དེ། དེ་ད་ད་གིན་ངས་ལབ་ཀྱོག་དེ་ར་རོ་རིག་པ་རྩ་བ་མ་རོ་ང་ལྷ་ས་ལ་ཡོད་དེ་ལབ་ཚར། ད་གཞན་པ་ཅིག་ལོ། རྟགས་ཡང་དག་མེད་ན་དགེ་བཤེས་ལགས་དཔེར་ན་བྱམས་པ་ཆོས་ཅན་ཨ་ནི་སྦེང་ལོར་ཨེར་པོར་ལ་ཡོད་དེ་ཨ་ནི་ཡང་དཔེར་ན་སྦེལ་ཇམ་ལ་ཡོད་པའི་ཕྱིར་ལབ་པ་ཡིན་ན་ཨ་ནི་རྟགས་ཡང་དག་མ་རེད་བ། རྟགས་ཡང་དག་མ་རེད། ད་ག་སེ་ད་ཁོ་ལབ་ཆོག་ར་རྒྱུ་མཚན་མེད་ཆོག་དེ་ནས་ལབ་ཆོག་ར་རྟགས་ལྟར་སྣང་ཟེར་ལབ་དེ་མིང་ལ། རྟགས་ལྟར་སྣང་དེ་ཨ་ནི། རྒྱུ་མཚན་མེད་ཆོག་ལ། ད་དེ་སྨན་དེ་ཟ་ནས་ག་རེ་ཕན་གྱི་ཡོད་མེད་འདི་ཅིག་ལབ་འོ་དེ་རྒན་ལགས་ཁོང་ཚོ་ལ་ད་སྨན་སྐོར་ལ་མང་པོ་ཤོད་ཤེས་སོང་། སྨན། རྗེས་མ་དེ་ནང་ཆོས་ གནམ་གྲུ་ཤོར་གནམ་གྲུ་ཤོར་མ་ཟེར། འདི་ཐའོ་ད་ང་ཚོ་ལ། སྨན་གྱི་ཁྱད་ཆོས་དེ་མང་པོ་ཅིག་ཞུ་ཅིག་བཤད་ད་ང་ཚོ་ར་ད། ད་འདི་གོ་མ་ཟེར་ར་ད་གས་མ་ད་ཐག་ཆོད་དེ་སྨན་དེ་ཟ་ན་ག་རེ་ཕན་གྱི་རེད་འདི་ལ་ཤིན་གི་ལ་ནི་ད་འདི་ཡང་ཅིག་སྒྲུང་རྫོགས་རུ་ང་ཚོ། དེ་ག་རེད་དོ། སྒྲ་ཆོས་ཅན་མི་རྟག་སྟེ་མི་རྟག་པའི་ཕྱིར། མི་རྟག་སྒྲ་ཆོས་ཅན་མི་རྟག་སྟེ། སྒྲ་ཆོས་ཅན་མི་རྟག་སྟེ་མི་རྟག་པའི་ཕྱིར་ཟེར་ན་རྟགས་ཡང་དག་རེད་འདུག་དུ་མི་འདུག་རྟགས་ཡང་དག་རེད་འདུག་རེད་འདུག་རེད་མི་འདུག་སྒྲ་ཆོས་ཅན་མི་རྟག་སྟེ། མི་རྟག་པ་ཡིན་པའི་ མི་རྟག་པའི་ཆོས་ཡིན་པའི་ཕྱིར། མི་རྟག་པའི་ མི་རྟག་པའི་ཆོས་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་རེད་འདུག་བྱས་པ་དང་མི་རྟག་གཉིས་འདི་ར་མིང་གཅིག་གཅིག་པ་མ་རེད། དོན་གཅིག་དོན་གཅིག་ར་དོན་གཅིག་རྣམ་གྲངས། སྒྲ་ཆོས་ཅན་མི་རྟག་སྟེ་མི་རྟག་པ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་མ་རེད། ཨ་ལས། ག་རེ་ཟེར་ན་སོ་སྐྱེས་ཤེས་འདོད་ཡོད་མ་རེད་དེ། སྒྲ་མི་རྟག་པ་ཡིན་པ་ཤེས་ས་ན་སྒྲ་མི་རྟག་པ་ཡིན་མིན་ལ་དོགས་པ་ཟ་དེ་ག་སོ་སྐྱེས་ཡོད་མ་རེད། སོ་སྐྱེ་ལ་དོགས་པ་ཡོད་མ་རེད་དེ། དྲི་བ་གཏོང་མཁན་ཁོ་རང་ཡོད་མ་རེད། སྒྲ་མི་རྟག་པ་རོ་སྒྲ་མི་རྟག་པ་ར་ཟེར་ན་ག་རེ་གོ་ཡ་འདུག་ལབ་རེད་རྒན་པོ་ཤོར་རེད། འོ་འདི་ལ་འགྲོ་ཚིག་ག་ལ་མི་རྟག་མི་རྟག་གཉིས་ཆ་མི་རྟག་ག་རེ་ག་རེ་ཁུངས་སྐྱེལ་དགོས་རེད་ག་རེ་གསལ་བ་བསྟན་དགོས་རེད། བྱས་ཙང་གོ་ཡ་ཚོ་ཡ་སྐྱེ་ཡོད་མ་རེད་དེ་ལ་རྟགས་ལྟར་སྣང་ལ་རེད་ཁོ་རྒྱུ་མཚན་མེད་ཀྱོག་ད་ས་སྙོམས་འདི་སྐད་ཆ་སོགས་རེད། མི་རྟག་པའི་ཕྱིར། སྒྲ་མི་རྟག་སྟེ་མི་རྟག་པའི་ཕྱིར། མི་རྟག་པ། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་ཟེར་དུས་མི་གཅིག་ལ། ག་རེ་བྱས་ནས་ཟེར་ན་མི་རྟག་པ་རེད་བ་ཟེར་ན་ད་ག་རེ་གོ་ཡ་འདུག་ལབ་རོགས། ཡ། ཨ་ནི་མི་རྟག་པ་རེད། མི་རྟག་པའི། མི་ ཡ་ད་གཞན་པ་ཅིག་བཀུག་ད། ང་ཚོ་ཏོག་ཙམ་འདི་ཏོག་ཙམ་ལམ་ན་ཡག་པོ་མ་འདྲ་བོ་ཅིག་འདུག་མི་རྟག་སྟེ་གྲུབ་པའི། མ་རེད། ད་འདི་གི་ག་རེ་ག་རེ་བྱེད་ཀྱི་ད་ལྟ་འདི་གི་འདིའི་སྟེང་ནས་ཏོག་ཙམ་ལབ་གི་ཡིན། སོ་སོ་སྟེང་ནས་ད་ཕར་བློ་རིག་ལ་འགྲོ་བྱ་ཡིན། ག་རེ་བྱེད་ཁྱོད་ཚོ་ད། བློ་རིག་ལ་འགྲོ། ད་བློ་རིག་ལ་འགྲོ་ཡ་པས། ད་དེ་རེད། ད་བློ་རིག་ལ་སོང་བ་ཡིན་ན་ང་ཚོ་རེད་བ། ད་ཁ་སོགས་ཀྱི་མཚམས་ཐ་བ་འགྲོ་ཡིན་ད། ད་བློ་རིག་གི་ཁ་སོགས་ཀྱི། ཤོག་གྲངས་ག་ཚོད་ཀྱི་ཤི་ལ། 70 ཐོག་ཚིག 70 ཐོག་གཅིག 71རེད་ཤག་ད། ད་རག་སོང་ཁྱེད་ཚོ། གསར་དུ་མི་འདུག་རྒན་ལགས་ཡང་ད་Word document འདི་བཏང་རོགས་བྱས་རྒན་ལགས། ཡ་ཡ་ཡ། ངས་གཏོང་ཁྱུར་གཏོང་ཤག་ལོས། ད་ཁ་སང་དེ་ག་ནས་ཡོང་རེད་ཟེར་ན་དེ་ལབ་རོ། རྗེས་དཔག་ཚད་མའི་གི་མཚན་ཉིད་ཡིན་ད། གསར་དུ་མི་སླུ་བའི་རིག་པ་གང་ཞེས་མགོ་མགོ་ཡིན་ནས་འདུག་སྒྲ་དོན་འདྲེས་རུང་དུ་འཛིན་པའི་གི་གཞན་རིག་དེ་རྗེས་དཔག་ཚད་མའི་མཚན་ཉིད་ཡིན་ཟེར་རོ། མཚན་གཞི་ནི་བྱས་རྟགས་ཀྱིས་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ལྟ་བུ་ཟེར་ལབ་རེད་ད། དེ་ནས་ཡོང་བ་རེད་ད། རྗེས་དཔག་ཟེར་བ་དེ་ག་འདྲ་ཅིག་གོ་རེད་ཟེར་ན། རྟགས་ཡང་དག་ཅིག་ལ་བརྟེན་ནས་སྐྱེ་བའི་གི་བློ་ཅིག་གོ་གི་རེད། དཔེ་ཆ་བཞག་ན། མི་གཅིག་གིས་ སྒྲ་དེ་བྱས་པ་ཡིན་པ་ངེས། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་ངེས། ཨ་ནི་སྒྲ་མི་རྟག་པ་ཡིན་ན་མིན་ན་སྙམ་བསྡད་པའི་གི་སྐབས་སུ་ད་མི་གཅིག་གིས་སྒྲ་དེ་མི་རྟག་པ་རེད་ད། ག་ཅི་ནས་ལབ་འོང་དུས་བྱས་པ་རེད་འདུག་ཨ། འདི་ལབ་ཡོང་དུས་ཁོ་རང་བསམ་བློ་གཏོང་བྱས་ཨ་ལས་ད་སྒྲ་བྱས་པ་ནི་རེད་ཤག་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་རེད། འོ་ད་སྒྲ་མི་རྟག་པ་རེད་འདུག་བསམ་ནས་རྟོགས་པའི་གི་བློ་ཅིག་ཡོད་རེད། བློ་ཅིག་སྐྱེ་གི་རེད། ད་འདིའི་མིང་ལ་རྗེས་དཔག་ལབ་རེད། རྗེས་དཔག་ཟེར་བ་དེ་ད་དེ་འདྲས་ཅིག་གོ་གི་རེད་ཟེར་བ་དེ་རེད་ད། ང་ཚོ་ཁ་སང་འཁྲུག་ས་དེ་ནས་འཁྲུག་རེད་ད། རོ། ད་དབྱེ་བ་ཡིན་ན་ད་རྗེས་དཔག་ཟེར་བ་དེ་ལ་དབྱེ་ན་ག་འདྲ་བཤད་གི་ཟེར་ན། དངོས་སྟོབས་ཀྱི་རྗེས་དཔག་གྲགས་པའི་རྗེས་དཔག་ཡིད་ཆེས་ཀྱི་རྗེས་དཔག་ཟེར་བ་དེ་འདྲ་བཤད་གི་རེད་ཟེར་བ། ད་རྒྱུ་མཚན་ཤེས་ནས་ཧ་གོ་མཁན་གྱི་བློ་དེ་ལ་ཨ་ནི་མི་འདྲ་བ་བཟོ་ཡོད་རེད། དངོས་སྟོབས་ཀྱི་རྗེས་དཔག་ཟེར་བ་ད་ད་ལྟ་དེ་ཚོ་རེད། དངོས་པོ་སྟོབས་ཤུགས་ཟེར་ལབ་འོང་དུས་ཁ་ཐུག་ཁ་ཐུག་རྟགས་བཀུག་ནས་ཨ་ནི་ཁོ་རང་གི་ཅིག་རྒྱུ་མཚན་འདྲ་བོ་ཤེས་ནས་དེ་དངོས་པོ་སྟོབས་ཤུགས་ལ་བརྟེན་ནས་རྗེས་དཔག་དེ་སྐྱེ་གི་ཡོད་རེད། གྲགས་པའི་རྗེས་དཔག་ཟེར་བ་ཁོ་ཅིག་རྒྱུ་མཚན་ཞེ་དྲག་མེད་ན་ཡང་ཁོ་དཔེར་ན་ང་ཚོ་སྙན་ངག་ནང་ལ་འདི་འདྲ་ཡོང་འདུག་རི་བོང་ཅན་ལ་ཟླ་བ་ཟེར་ལབ། ད་ང་ཚོ་ཟླ་བའི་གི་རི་བོང་ཅན་ཟེར་ལབ་འོང་དུས་ཁོ་རང་གི་འདི་རེད་བ། ཟླ་བའི་མིང་རེད་བ། རི་བོང་ཅན་ཟེར་ལབ་རོ། ཟླ་བ་ལ། ཟླ་བ་འདི་འདྲའི་ཁོ་རང་གི་བཟོ་ལྟའི་ནང་ལ་རི་བོང་འདྲ་བོ་ཅིག་ཡོད་རེད། ཟླ་བའི་གི་ཡིན་ནང་ལོགས་ལ་རི་བོང་འདྲ་བོ་ཅིག་ཡོད་རེད། འོ་འདི་ཡོད་དུས་ཨ་ནི་འདི་ལ་ཟླ་བ་ཟེར་མིང་བཏགས་ཤོར། ཁོ་རྒྱུ་མཚན་ཟེར་ག་གེ་ཡོད་མ་རེད། ད་ཁོ་འཇིག་རྟེན་ལ་ད་གྲགས་ཟེར་ད་ཁོ་རེད་བ། འོ་འདི་འདྲའི་གི་རྟོགས་པའི་བློ་ཅིག་ཡོད་རེད། ཁོ་འཇིག་རྟེན་གྲགས་པ་ལ་བརྟེན་ནས་རྟོགས་པའི་བློ་ཅིག་ཡོད་རེད། དེ་ལ་གྲགས་པའི་རྗེས་དཔག་ཟེར་ལབ་རེད། ཁོ་རེད་བ། ཨ་ནི་ཡིད་ཆེས་ཀྱི་རྗེས་དཔག་ཟེར་བ་དེ་རེད་ད། ད་སྐྱེ་བ་སྔ་ཕྱི་ཡོད་རེད་ད་ཟེར་ཡག་འདྲ་བོ་ཡིད་ཆེས་རྐྱང་རྐྱང་བྱས་ནས་འགྲོ་དགོས་ཡ། ད་དཔེར་ན་ཁྱོད་རང་དེ་འདྲས་སྐྱེ་བ་ཕྱི་མ་ཡོད་རེད་ཟེར་བ་ཡིད་ཆེས་རྗེས་དཔག་ཟེར་ལབ་འོང་དུས། དཔེར་ན་ཨ་ནི་སེན་མོ་དེ་ཚོ་དཀར་པོ་རེད་དེ་ཀྱོག་དང་པགས་པ་དེ་ཚོ་གི་ཁ་ཤས་པགས་པ་ནག་པོ་རེད་དེ་ཀྱོག་ཁ་ཤས་པགས་པ་དམར་པོ་རེད་དེ་ཀྱོག་ཨ་ནི་ཁ་ཤས་མཛུབ་རིང་པོ་རེད་དེ་ཀྱོག་ཁ་ཤས་ཐུང་ཐུང་རེད་དེ་ཀྱོག་འདི་ལས་ག་འདྲས་བསགས་ཀྱི་རེད་ཟེར་བ་ཡིན་ན། ད་ཧ་གོ་ཡོད་མ་རེད། ང་ཚོ་གི་ཡིད་ཆེས་རང་བྱས་ནས་འགྲོ་ཡ་རེད། ད་སངས་རྒྱས་ཀྱི་ལས་ལ་བརྟེན་ནས་ལས་མ་འདྲ་བ་བསགས་པ་ལ་བརྟེན་ནས་ཨ་ནི་གཟུགས་པོ་གི་གྲུབ་སྟངས་དང་པགས་པའི་གི་མདོག་དང་ད་འདི་ཚོ་མ་འདྲ་མ་འདྲ་ཚེ་རིང་ཐུང་དང་གང་ག་དེ་ལ་ཨ་ནི་ལས་ལ་བརྟེན་ནས་ཡོང་ཡོད་རེད། ད་ལས་དེ་ག་འདྲས་ག་འདྲས་རེད་ཟེར་བ་ན་ད་སངས་རྒྱས་ཀྱི་ལུང་ལ་མ་གཏོགས་པ་ལ་ང་ཚོ་ཧ་གོ་ཐུབ་ཡོད་མ་རེད། ད་འདི་ཚོ་སངས་རྒྱས་མ་གཏོགས་ཧ་གོ་ཐུབ་མ་རེད། འོ་དེ་འདྲའི་གི་རྒྱུ་མཚན་ཤེས་པ་ལ་བརྟེན་ནས་ཨ་ནི་ཧ་གོ་མཁན་གྱི་བློ་དེ་ཚོ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱི་རྟེན་ཞེས་སོགས་ཀྱི་ལུང་ཆོས་ཅན་ཟེར་ལབ་ལ། རང་གི་རྟེན་གཞིའི་ཐོག་ལ་མི་སླུ་བ་ཡིན་ཏེ་སྐྱེ་སོགས་དག་པའི་ལུང་ཡིན་པའི་ཕྱིར་ཟེར་ལབ་རེད། ཡིད་ཆེས་ཀྱི་རྟགས་སུ་བཀོད་འོང་དུས། ད་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་གི་རེད་ཟེར་སངས་རྒྱས་ཀྱི་ལུང་ཅིག་ཡོད་རེད་ཟེར་ལབ་རེད། ད་དེའི་གི་ལུང་དེའི་གི་ག་རེ་ལབ་པ་དེ་བསླུ་བ་ཁྱོན་ནས་ཡོད་མ་རེད། ནོར་འཁྲུལ་ཁྱོན་ནས་ཡོད་མ་རེད། ག་རེ་ལབ་པ་དེ་ད་ག་རང་རེད། རྟེན་གཞིའི་ཐོག་ལ་མི་སླུ་བ་ཡིན་ཏེ། སྐྱེས་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ལབ་འོང་དུས། ད་ཁོ་རང་གིས་བརྟག་དཔྱད་བྱས་ནས་ཚེ་སྔ་མ་དང་དངོས་ཅན་དང་འགལ་བ་ཁྱོན་ནས་མེད་ཀྱོག་སངས་རྒྱས་ཀྱི་གསུང་རེད་དེ་ཡོད་རེད། ཨ་ནི་སངས་རྒྱས་ཀྱི་གསུང་ཡིན་པ་ཡིན་ཙང་ཁོ་རང་བསླུ་བ་ཁྱོན་ནས་ཡོད་མ་རེད་ཟེར་ཡིད་ཆེས་ལ་བལྟས་ན་ཧ་གོ་གོ་གི་ཡོད་རེད། ད་དེ་ཚོ། ཨ་ནི་སྦྱིན་པ་གཏོང་བ་ལ་བརྟེན་ནས་སྐྱེ་བ་རྗེས་མ་ལོངས་སྤྱོད་འབྱུང་ཡོད་མེད་དེ་ཡིད་ཆེས་རང་བྱས་ནས་འགྲོ་ཡ་རེད་མ་གཏོགས་པ་ལ་ང་ཚོ་མིག་མཐོང་འོང་ཡ་ད་གི་ཡོད་མ་རེད་ད་ལྟ། རེད་བ། འོ་དེ་ཚོ་ཡིད་ཆེས་རྗེས་དཔག་ཟེར། ད་ཧ་གོ་མཁན་གྱི་བློ་དེ་ལ་གསུམ་ཡོད་རེད། རྗེས་དཔག་ཟེར་བ་དེ་ད་དེ་ཚོ་ཞིབ་ཞིབ་ཀྱིས་ཧ་མ་གོ་ན་འགྲིག་རེད། ད་དེ་ཚོ་རོབ་ཙམ་གྱིས་གོ་གི། ཐ་སྙད་གོ་ཙམ་གྱིས་མ་གཏོགས་འདི་ཚོ་མཚན་ཉིད་པ་ཞིབ་ལོ་མང་པོ་ལྟ་མཁན་དེ་ཚོ་གི་ཅིག་རེད་མ་གཏོགས་པ་ལ་འདི་ཚོ་ངས་ཐོབ་མ་རེད་ད། དེ་ཞིབ་ཞིབ་གོ་ཡ་ཡོད་མ་རེད། ད་རྗེས་དཔག་ཟེར་བ་དེ་དང་མངོན་སུམ་ཟེར་བ་དེ་གཉིས་དེ་ཚད་མ་ཟེར་བ་དེ་ཤེས་རོགས། ད་ཚད་མ་ཟེར་བ་དེ་རེད་ཟེར་བ། ད་འདིའི་འོག་ལས་བཅད་ཤེས་ཟེར་བ་ཅིག་བཤད་ཡོད་རེད། ད་བློ་རིག་བདུན་གྱི་ནང་ནས་མངོན་སུམ་ཚད་མ། རྗེས་དཔག་ཚད་མ་གཉིས་དེ་འགྲོ་ཚར་རེད། ད་རེད་བ། བློ་རིག་བདུན་ནང་ནས་གཉིས་འགྲོ་ཚར་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། ད་བཅད་ཤེས་ཟེར་བ་དེ་སླེབས་པ་རེད། བཅད་ཤེས་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་ལབ་ཡོང་དུས། ད་མངོན་སུམ་ཟེར་བ་དེ། མིག་གི་ཤེས་པ་དང་རྣ་བའི་ཤེས་པ་དེ་ཚོ་ཨ་ནི་རྒྱུ་མཚན་བརྗོད་ནས་ཤེས་མ་དགོས་པ་ཁ་ཐུག་ཁ་ཐུག་ཧ་གོ་འགྲོ་མཁན་དེ་ཚོ་ལ་མངོན་སུམ་ཚད་མ་ཟེར་ལབ་རོ། ད་རྒྱུ་མཚན་གྱིས་ཤེས་ཀྱི་ཨ་ནི་དོན་སྤྱིའམ་སྒྲ་སྤྱི་དང་འབྲེལ་བའི་སྒོ་ནས་ཧ་གོ་མཁན་གྱི་བློ་དེ་ཚོ་ལ་རྗེས་དཔག་ཟེར་ལབ་རོ། ད་དེའི་སྐད་ཅིག་གཉིས་པ་གང་ག་དེ་ལ་དྲན་ཤེས་དེ་ཚོ་ཐམས་ཅད་བཅད་ཤེས་ཟེར་ལབ། བཅད་ཤེས་ཟེར་ལབ་འོང་དུས་ག་ལབ་པ་ཟེར་ན། ཚད་མ་སྔ་མའི་གི་སྒྲོ་འདོགས་བཅད་ཟིན་པ་རེད་ལབ། ག་རེ་ཟེར་ན་དོགས་པ་དེ་བཅད་ཟིན་པ་རེད་ལབ། ཚད་མ་ཡང་ན་མངོན་སུམ་ཚད་མའམ་ཡང་ན་རྗེས་དཔག་ཚད་མ་གང་རུང་གི་ད་ང་ཚོ་དེ་འདྲའི་རྗེས་མ་ཐམས་ཅད་སྒྲ་དེ་མི་རྟག་པ་ཡིན་ན་རྟག་པ་ཡིན་ན་ཕལ་ཆེར་རྟག་པ་ཡིན་ས་རོ་བསམ་དོགས་པ་ཅིག་ཡོད་རོ། དོགས་པ་དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ལབ་འོང་དུས། ཨ་ནི་དེའི་རྗེས་སུ་སྒྲ་མི་རྟག་པ་རྟོགས་སོང་། དེ་རྟོགས་མཁན་གྱི་བློ་དེ་དོགས་པ་དེ་ཕར་བཅད་རོ། གྲི་བཅད་པ་ནང་བཞིན་བཅད་རོ། དོགས་པ་དེ་བཅད་རོ། ད་དེའི་རྗེས་སུ་ཧ་གོ་མཁན་གྱི་བློ་དེ་ཚོ་ལ་བཅད་ཤེས་ལབ། དངོས་ལས་ཚད་མ་སྔ་མའི་གི་ དོགས་པ་དེ་སྐྱེས་ཟིན་པ་ཧ་གོ་མཁན་གྱི་བློ་སྐྱེས། ད་ང་ཚོ་རྒྱུད་ཀྱི་དཔེར་ན། གསར་དུ་ཧ་གོ་མཁན་དེ་ལ་ཚད་མ་ལབ་རེད། དེ་ནས་སྐད་ཅིག་གཉིས་པ་ནས་དྲན་བསྡད་མཁན་བློ་དེ་ཚོ་ལ་བཅད་ཤེས་ལབ་རེད། ཁོ་ག་རེ་ཟེར་ན། ཁོ་རང་གི་ནུས་པ་ལ་བརྟེན་ནས་དོགས་པ་དེ་སྐྱེ་གི་ཡོད་མ་རེད། དོགས་པ་དེ་ཚད་མ་སྔ་མས་སྐྱེས་ཀྱི། ད་ཁོ་རང་གི་མར་དྲན་བསྡད་ཡོད་རེད། དེ་དྲན་བསྡད་པ་ཙམ་གྱིས་མ་གཏོགས་པ་ལ་གི་ཡོད་མ་རེད་བ། འོ་དེ་འདྲ་བྱེད། རྟོགས་ཟིན་རྟོགས་པའི་ཚད་མིན་གྱི་རིགས་པ་ལབ་འདུག་རྟོགས་ཟིན་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཚད་མ་སྔ་མས་ཀྱིས་རྟོགས་ཟིན་པ་རེད་ལབ། ཚད་མ་སྔ་མས་ཀྱིས་ཁོ་རྟོགས་ཟིན་པ་རེད་ལབ། སོ་སོ་ཡུལ་ག་རེ་ཡིན་པ་དེ་སྒྲ་མི་རྟག་པ་ཡིན་ན་རེད། སྒྲ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཚད་མ་སྔ་མ་དེ་གིས་རྟོགས་ཟིན་པ་རེད། ད་རྟོགས་ཟིན་པའི་གི་ཡུལ་དེ་ཁོ་རང་ཡང་བསྐྱར་རྟོགས་བསྡད་པ་ཙམ་མ་གཏོགས་པ་ལ་ཁོ་རང་གསར་དུ་རྟོགས་པའི་ནུས་པ་དེ་ཡོད་མ་རེད། བཅད་ཤེས་ཟེར་བ་དེ་ལ་ཁོ་རང་གསར་དུ་རྟོགས་པའི་ནུས་པ་དེ་ཡོད་མ་རེད། སྔ་མ་རྟོགས་ཟིན་པའི་གི་རྟོགས་མཁན་གྱི་བློ་ཅིག་རེད། རྟོགས་ཟིན་རྟོགས་པའི་ཚད་མིན་གྱི་རིགས་པ་ཟེར་ལབ་འོང་དུས་ཚད་མ་མ་རེད་ལབ། ད་ཁོ་རང་ཚད་མ་མ་རེད་ལབ། ཚད་མ་ཡིན་ན་གསར་དུ་ཧ་གོ་དགོས་ར། ཁོ་གསར་དུ་ཧ་གོ་ཡོད་མ་རེད། སྔོན་མ་ཧ་གོ་གི་དེ་ག་གི་རྗེས་ནས་ད་རུང་མ་ཧ་གོ་བསྡད་པ་ཙམ་རེད་མ་གཏོགས་པ་ལ་ཧ་གོ་ཡོད་མ་རེད། བཅད་ཤེས་ཀྱི་མཚན་ཉིད་ཡིན། ད་དཔེར་ན། བུམ་འཛིན་སྔོ་སོགས་སྐད་ཅིག་གཉིས་པ་ལྟ་བུ། དཔེར་ན། མིག་ཤེས་ཅིག་གིས་བུམ་པ་སྔོན་ལ་ཧ་གོ་གི་རེད་བ། བུམ་པ་སྔོན་ལ་མིག་ཤེས་དེ་ཧ་གོ་གི། ད་དེའི་སྐད་ཅིག་གཉིས་པ་ནས་མིག་ཤེས་ད་ག་རང་བུམ་པ་འཛིན་བསྡད་མཁན་བློ་དེ་ཚོ་ཨ་ནི་བཅད་ཤེས་རེད་ཟེར་བ། མངོན་སུམ་ལ་བཞག་པ་ཡིན་ན། རྟོག་མེད་ཤེས་པ་ལ་བཞག་པ་ཡིན་ན། ཨ་ནི། ད་དེ་མངོན་སུམ་སྐད་ཅིག་གཉིས་པ་ལྟ་བུ། སྒྲ་བཤད་ནས་ད་ཁོ་ག་རེ་ཟེར་ན་definition ལབ་འོ་ར། སྒྲ་བཤད་ལབ་འོང་དུས་definition འདྲ་བོ་དེ། རང་འདྲེན་བྱེད་ཀྱི་ཚད་མ་སྔ་མས་སྒྲོ་འདོགས་བཅད་ཟིན་པའམ་རྟོགས་ཟིན་པའི་ཞེན་པ་མ་ཉམས་པའི་དོན་དེ་ཉིད་སླར་ཡང་རང་གིས་འཛིན་པའམ་ཤེས་པས་ན་བཅད་ཤེས་ཟེར། བཅད་ཤེས་ལབ་དགོས་པའི་གི་རྒྱུ་མཚན་དེ་དེ་རེད། ད་ག་ནས་ལབ་འདུག་ཟེར་ན་དེ་འདྲ་རེད་དོ། རང་འདྲེན་བྱེད་ཟེར་ལབ་འོང་དུས། ཁོ་ཡོང་དགོས་པའི་རྒྱུ་མཚན་དེ་ཚད་མ་སྔ་མས་ཀྱིས་བུམ་པ་ཧ་གོ་བ་ལ་བརྟེན་ནས་སྐད་ཅིག་གཉིས་པ་དེ་སླེབས་འོང་ཆོག་རོ། ཚད་མ་སྔ་མ་དེ་གིས་བུམ་པ་ཧ་གོ་མེད་ན་ཁྱོད་སྐད་ཅིག་གཉིས་པ་བུམ་པ་རྟོགས་པའི་བློ་ཅིག་ཡོང་ས་ཡོད་མ་རེད། ཚད་མ་སྔ་མས་ཀྱིས་སྒྲ་མི་རྟག་པ་རྟོགས་མེད་ན་དེའི་རྗེས་སུ་སྒྲ་མི་རྟག་པ་དྲན་ཡག་ག་གེ་ཅིག་ཡོད་མ་རེད། ཁོ་བཅད་ཤེས་ཟེར་བ་དེ་དྲན་ཡོད་རོ། ཁོ་དྲན་ཡག་ག་གེ་ཅིག་མེད་པ་དང་པོ་ཧ་གོ་མེད་ན་རྗེས་སུ་དྲན་འོང་ཡག་ཡོད་མ་རེད། འོ་འདི་རེད། རང་འདྲེན་བྱེད་ཟེར་ལབ་འོང་དུས་ཚད་མ་སྔ་མ་དེས་སོ་སོ་སྐྱེད་པར་བྱེད་ཡོད་རེད། ཁོ་ལ་བརྟེན་ནས་སྐྱེས་ཡོད་རེད་ཟེར་བ། འདྲེན་བྱེད་ཀྱི་ཚད་མ་སྔ་མས་སྒྲོ་འདོགས་ཟེར་དུས་དེ་རེད་བ། དཔེར་ན་ད་གིན་སྒྲ་མི་རྟག་པ་རྟོགས་པའི་གི་བློ་དེ་སྒྲོ་འདོགས་ག་རེ་སྐྱེ་གི་ཡོད་རེད་ཟེར་ན། སྒྲ་རྟག་པ་ཡིན་ན་སྙམ་པའི་གི་སྒྲོ་འདོགས་ཟེར་དུས་དོགས་པ་རེད་བ། དོགས་པ་དེ་སྐྱེ་གི་ཡོད་རེད། དོགས་པ་རྣམ་རྟོག་དེ་སྐྱེ་གི་ཡོད་རེད། སྒྲོ་འདོགས་ཟེར་ལབ། སྒྲོ་འདོགས་ཟེར་དུས་དེ་རེད་བ། ངེད་ཚོ་exaggeration ཟེར་ཡག་ཅིག་ལབ་ཡག་ཅིག་ཁོ་རང་དེའི་གོང་ལ་ཡང་བཏགས་བསྡད་ཡག་དེ་ལ། ཨ་ནི་སྒྲ་མི་རྟག་པ་ཡིན་པ་ལ་སྒྲ་རྟག་པ་དེ་སྒྲོ་བཏགས་བསྡད་ཡོད་རོ། ཨ་ནི་སྒྲོ་འདོགས་བཅད་ཟིན་པའམ། རྟོགས་ཟིན་པའི་གི། ཁོ་ཚད་མ་སྔ་མས་ཀྱིས་རྟོགས་ཟིན་རྟོགས་བྱེད་རོ། དེ་རྟོགས་ཟིན་པའི་གི། བྱེད་པ་མ་ཉམས་པ་ཁོ་རང་སྔོན་མའི་གི་ནུས་པ་དེ་མ་ཉམས་པ་བྱས་ནས་མུ་མཐུད་འགྲོ་བསྡད་ཡོད་རེད། ཁོ་རང་ནུས་པ་གསར་པ་སླེབས་འོང་ཆོག་གི་མ་རེད། ཡུལ་ཧ་གོ་བ་དེ་ཚད་མ་སྔ་མའི་གི་ནུས་པ་དེ་མུ་མཐུད་ནས་མར་འགྲོ་བསྡད་ཆོག་དེ་འདྲ་ཞིག་རེད། བྱེད་པ་མ་ཉམས་པའི་དོན་དེ་ཉིད་ད་ཁོ་ཡུལ་ག་རེ་དང་ག་རེ་ཡིན་པ་ཡིན་ན། སྒྲ་མི་རྟག་པ་ཡིན་ན་འདྲ། བུམ་པ་ཡིན་ན་འདྲ། སླར་ཡང་རང་གིས་འཛིན་པའམ་ཤེས་པས་ན། ཁོ་ཡང་བསྐྱར་འཛིན་བསྡད་པ་ཙམ་ཤེས་བསྡད་པ་ཙམ་མ་གཏོགས་པ་ལ་གལ་ཡོད་མ་རེད། བཅད་ཤེས་ཟེར་གི་རེད། བཅད་ཤེས་ལ་དབྱེ་ན། མངོན་སུམ་གྱི་རྒྱུན་དུ་གྱུར་པའི་བཅད་ཤེས་ཟེར། ད་རོ། ཤེས་པ་དེ་ལ་མངོན་སུམ་དང་རྟོག་པ་གཉིས་ཡོད་རོ། ཤེས་པ་དེ་ལ་མངོན་སུམ་དང་རྟོག་པ་གཉིས་ཡོད་རོ། ད་མངོན་སུམ་གྱི་རྒྱུན་མ་རྫས་རྒྱུན་མ་ལེན་འོང་ཆོག་དེ་འདྲ་ཅིག་ཡོད་རོ། འོ་དེ་འདྲ་ཅིག་ཡོད་རེད། རྗེས་དཔག་གི་རྒྱུན་དུ་གྱུར་པའི་བཅད་ཤེས་གཉིས་ཡོད་རེད་ཟེར་རོ། བཅད་ཤེས་དེ་ལ་མངོན་སུམ་ཚད་མའི་གི་རྒྱུན་ཕྱི་མ་གཅིག་དང་རྗེས་དཔག་ཚད་མའི་གི་རྒྱུན་ཕྱི་མ་གཉིས་ཡོད་རེད། བཅད་ཤེས་དེ་ལ་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ཁོ་སྐད་ཅིག་གཉིས་པ་རྐྱང་རྐྱང་བཞག་དགོས་འདུག་ཨ་ནི་དང་པོ་ནི་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པ་ལྟ་བུ་ཟེར་རོ། སྔོ་འཛིན་མིག་ཤེས་ཟེར་ལབ་འོང་དུས་སྔོན་པོ་མཐོང་བའི་གི་ཡང་ན་བུམ་པ་མཐོང་བའི་ཡང་ན་དམར་པོ་མཐོང་བའི་གི་མིག་ཤེས་སྐད་ཅིག་དང་པོ་དེ་ལ་ཚད་མ་བྱེད། སྐད་ཅིག་གཉིས་པ་དེ་ལ་བཅད་ཤེས་ཆགས་འགྲོ་གི་ཡོད་རེད། སྐད་ཅིག་གཉིས་པ་ཟེར་ལབ་རོ། ཨ་ནི་སྒྲ་མི་རྟག་པ་རྟོགས་པའི་གི་རྗེས་དཔག་སྐད་ཅིག་གཉིས་པ་ལྟ་བུ་ཟེར་རོ། རྗེས་དཔག་དང་པོ་དེ་ལ་རྗེས་དཔག་ལབ་དགོས་རེད། ཡུལ་གསར་དུ་རྟོགས་དགོས་རེད། གཉིས་པ་དེ་ལ་བཅད་ཤེས་ཆགས་འགྲོ་གི་ཡོད་རེད། རེད་བ། འདི་ལ་དོགས་པ་འདྲ་འདུག་ཏུ་མི་འདུག་ད། རྒན་ལགས། ད་སྤྱིར་བཏང་གི་བཅད་ཤེས་ལས་དེ་ད་སྐད་ཅིག་གཉིས་པ་དེ་ཆགས་འགྲོ་བ་བྱས། ད་མངོན་སུམ་ག་ད་ཁ་གསལ་པོ་ཆགས་ར། མངོན་སུམ་སོ་སོའི་དབང་ཤེས་དང་ག་རེ་ནས་མཐོང་རྒྱུ་དེ་གི་སྐད་ཅིག་གཉིས་པ་དེ་བཅད་ཤེས་བྱས། ད་རྟོག་པ་སྒང་ལ་གི་བཅད་ཤེས་འགྲོ་གི་ར། ཡིན་གཅིག་མིན་གཅིག་རྟོག་པ་ལ་ཡི་བཅད་ཤེས་འགྲོ་གི་ར། རྟོག་པ་དང་པོ་ག་ལབ་རེད། ཡིན་གཅིག་མིན་གཅིག་མངོན་སུམ་མཐོང་དབང་ཤེས་ཀྱིས་མཐོང་མེད་རྒྱུ་ཅིག་སོ་སོ་རྟོག་པའི་གི་ཡིན་ནི། སྐད་ཅིག་དང་པོ་དང་སྐད་ཅིག་གཉིས་པ་ལ་ནི་བཅད་ཤེས་ལབ་ཡ་འགྲོ་འདྲ་ཡོད་ན། ད་རང་རེད། ག་རེ་ཟེར་ན་བྱས་པ་སྐད་ཅིག་གཉིས་པ་གང་ག་རྟོག་པ་རེད་བ། ཆ་ཚང་རྟོག་པ་རེད། བྱས་པ་ཡིན་ན་རྟོག་པ་ཡིན་པས་ཁྱབ་རེད་བ། བྱས་པ་ཡིན་ན་རྟོག་པ་ཡིན་པས་ཁྱབ། ཨ་ལས་ལགས། ཨ་ནི་རྗེས་དཔག་གི་ཨ་ལས་དེ་ལ་དང་རྗེས་དཔག་གི་རྒྱུན་དུ་འགྱུར་བའི་བཅད་ཤེས་ཀྱི་ཡོད་རེད་ཟེར། ཨོ་དཔེར་ན་དེ་འདྲ་ཅིག་རེད་ད། ངེད་ཚོ། ད་འདུས་བྱས་ཐམས་ཅད་མི་རྟག་པ་རེད་རེད་ལབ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 ་བྱེད་རོགས། ངེད་ཚོ་མང་པོ་ཅིག་ལབ་ལབ་ལབ་བྱེད། ཆུ་བོ་འདྲ་བོ་ཉལ་ཉལ་ཉལ་བྱེད། དེ་ནས་ངེད་ཚོ་གོམ་འདྲ་བོ་རྒྱབ་བྱེད། བསམ་བློ་འདྲ་བོ་གཏོང་བྱེད། ད་བྱས་པ་རེད་འདུག་ད་ཅི་འདུས་བྱས་རེད་འདུག་ད་ཅི་ཅི་རྐྱེན་ལ་བརྟེན་ནས་ཡོང་འདུག་ཟེར་བསམ་བློ་གཏོང་གོམ་རྒྱབ་རྒྱབ་རྒྱབ། ཉིན་ད་དགྲ་ཡི་སྟེང་དུ་འདྲ་འདྲ་བོ་གོམ་ཅིག་རྒྱབ། ཡང་ན་བུམ་པའི་སྟེང་དུ་གོམ་རྒྱབ། ཡང་ན་སོ་སོའི་སྟེང་དུ་གོམ་རྒྱབ་རྒྱབ་རྒྱབ། ཉི་མ་གཅིག་ལ། ད་སྐད་ཅིག་མ་དེ་རྟོགས་སོང་བ་ཡིན་ན་དགྲ་དེ་སྐད་ཅིག་མའམ་ཡང་ན་སོ་སོ་སྐད་ཅིག་མའམ་ཡང་ན་བུམ་པ་སྐད་ཅིག་མ། ད་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་པ་དེ་འདྲ་ཅིག་མི་རྟག་པ་ཕྲ་མོ་དེ་རྟོགས་སོང་བ་ཡིན་ན་དེ་རྟོགས་པའི་བློ་དེ་བྱས་པ་རེད། རྟོགས་པ་རེད། ཁོ་མིག་མཐོང་ཡོད་མ་རེད་ད། མིག་མཐོང་མ་རེད། ང་ཚོ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བསྡད་པ་དེ་མིག་མཐོང་མ་རེད། བསམ་བློ་ལོང་གཏོང་ནས་ཧ་གོ་ཡ་རོགས་རོགས་དེ། དེ་རེད། ཨ་ནི་དཔེར་ན་འདི་འདྲས་ཅིག་བྱས་པའི་གི་ཚེ་ལ་ཆ་65་ཆད་ཡ་ཡོད་ལབ་ར་ད། ཆ་65་ཆད་པའི་གི་ཆ་གཅིག་ཨ་ནི་དཔེ་འགྱུར་བ་ཞེ་པོ་མགྱོགས་པོ་འགྲོ་དུས་ཀྱི་མིག་མཐོང་མ་རེད། ང་ཚོ་ཨ་མཆོག་གོ་ཐུབ་མ་རེད། བསམ་བློ་རང་གཏོང་ནས་ད་དེ་འདྲས་ཀྱི་འགྱུར་བ་འགྲོ་ཡོད་ས་རེད། དེ་འདྲས་དེ་འདྲས་འགྱུར་བ་འགྲོ་འདུག་གོ་བཤའ་འདྲ་བོ་བརྒྱབ་ནས་དེ་འདྲས་འགྱུར་བ་འགྲོ་གི་འདུག་བསམ་ནས་ཚན་རིག་པ་དེ་ཚོ་བརྩི་འོང་དུས་ཁོ་སེམས་རང་ལ་བསམ་བློ་གཏོང་བརྩི་གི་ཡོད་ར་གང་ག་དེ་ལ། འོ་དེ་དེ་ཧ་གོ་འོང་དུས་ཧ་གོ་མཁན་བློ་དེ་ཚོ་བྱས་པ་རེད། རྟོགས་པ་རེད་གང་ག་མི་རྟག་པ་རྟོགས་པའི་གི་མི་རྟག་པ་དང་པོ་རྟོགས་མཁན་གྱི་བློ་དེ་ལ་བྱས་པ་ཡིན་པས་ཁྱབ་རེད། རྟོགས་པ་ཡིན་པས་ཁྱབ་རེད། སྟོང་ཉིད་དང་པོ་རྟོགས་པའི་བློ་ལ་བྱས་པ་དང་རྟོགས་པ་ཡིན་པས་ཁྱབ་རེད། གང་ག་རྟོགས་པ་མ་གཏོགས་ང་ཚོ་རྒན་ལགས་དམྱལ་བ། རྟོགས་པའི་བློ་གང་ག་བྱས་པ་བཞག་གི་རེད། རྟོགས་པ་བཞག་གི་རེད། དམྱལ་བ་དང་ཡི་དྭགས། དམྱལ་བ་དང་ཡི་དྭགས་ལ་ཚོ་གའི་པུ་ར་ལོ་བྱས་པ་ཚད་མ་ཆགས་པ་རེད། ད་རང་རེད། དམྱལ་བ་དང་བྱས་དམྱལ་བ་དང་ཨ་ནི་ཡི་དྭགས་ཧ་གོ་མཁན་གྱི་བློ་དེ་གང་ག་བྱས་པ་ཚད་མ་བཞག་གི་རེད། ད་དཔེ་ཆའི་ནང་ལ་ལབ་ཀྱི་མང་པོ་ཅིག་ཤེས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 ་པ་ཡིན་ན། བསམ་བློ་ཅིག་གཏོང་ཅིག་ད་དེ་འདྲ་ཅིག་ཡོད་ས་རེད་བསམ་ནས་ཉི་མ་གཅིག་ལ་ཧ་གོ་སོང་ན་དེ་མིག་མཐོང་ཡོད་མ་རེད། ང་ཚོ་ད་ལྟ། ངོས་འཛིན་གཏོང་ཐུབ་མ་རེད། བྱས་པ་རེད། རྟོགས་པ་རེད། དེ་ཚོ་གང་ག་ལགས་སོ་ལགས་སོ་རྒན་ལགས། དེ་སྐད་ཅིག་གཉིས་པ་གང་ག་དེ་ལ་བཅད་ཤེས་ཆགས་འགྲོ་རེད། རྟོགས་པ་བཅད་ཤེས་ཟེར་བ་དེ་ཆགས་འགྲོ་རེད། མངོན་སུམ་བཅད་ཤེས་དང་རྟོགས་པ་བཅད་ཤེས་གཉིས་སླེབས་འདུག་མངོན་སུམ་བཅད་ཤེས་ཟེར་བ་དེ་མིག་གིས་དཔེ་གསལ་པོ་གཟིགས་བྱུང་། ངས་མངོན་སུམ་མཐོང་སོང་ཟེར་ཡག་ཅིག་འདུག་འོ་འདི་ལ་མངོན་སུམ་ཟེར་ལབ་པ་རེད། ད་གཟིགས་ལ་མ་གཟིགས་ལ་ཧ་གོ་བ་དེ་ལ་བསམ་བློ་རྒྱུ་མཚན་མང་པོ་བསམ་བློ་གཏོང་ན་ཧ་གོ་མཁན་དེ་ལ་བྱས་པའམ་རྟོགས་པ་ཟེར་ལབ་པ་རེད། ད་འདི་སྐད་ཅིག་གཉིས་པ་གང་ག་བཅད་ཤེས་ཆགས་འགྲོ་གི་ཡོད། རྒན་ལགས་དེ་ཅུང་ཟད་ལྐོག་གྱུར་དང་ཨ་ནི་དེ་ག་ཚ་དེ་ག་རེ་ཤིན་ཏུ་ལྐོག་གྱུར་ལབ་དེ་འདི་ག་རེ་ག་བ་ལས་བ་རེད། ཅུང་ཟད་ལྐོག་གྱུར། ཅུང་ཟད་ལྐོག་གྱུར་ཟེར་བ་དེ་དེ་ནི་ང་ཚོ་ད་ལྟ་དེའི་སོང་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཁྱབ་ཟེར་ལབ་པ་ཡིན་ན། རྒྱུ་མཚན་གྱི་ཁ་ལ་ལབ་བྱས་དེ་ལ་བལྟས་ན་ཧ་གོ་འོང་དུས་ཅུང་ཟད་ལྐོག་གྱུར་ལ་རེད། ཁོ་མིག་གིས་མངོན་སུམ་དུ་མཐོང་མ་ཐུབ་པ་བྱས། རྒྱུ་མཚན་གྱིས་ཤེས་བྱས་ཨ་ནི་ཧ་གོ་གོ་མཁན་དེ་ཚོ་ལ་ཅུང་ཟད་ལྐོག་གྱུར་ལ་རེད། ཅུང་ཟད་ལྐོག་གྱུར་ལབ་དེ་ལ། ཏོག་ཙམ་ཧ་གོ་ཁག་པོ་ཡོད་རེད། ཤིན་ཏུ་ལྐོག་གྱུར་ཟེར་ཧ་ལས་པའི་གི་ད་རྟོགས་ཁག་པོ་རེད། ད་ཤིན་ཏུ་ལྐོག་གྱུར་རེད་ཟེར་ལབ་འོང་། ད་ཡིད་ཆེས་རང་བྱས་ནས་འགྲོ་ཡ་རེད་ཟེར་ཡ་ཅིག་རེད། དཔེར་ན་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་རེད་ད། ད་ག་རེ་བྱས་ནས་ཟེར་དུས་སངས་རྒྱས་བཟུང་ཤག་ད་ཡིད་ཆེས་རང་ལ་འགྲོ་ཡ་རེད་མ་གཏོགས་པ་ལ་ད་ཤིན་ཏུ་ལྐོག་གྱུར་རེད་ཟེར་ལབ། ད་སོ་སོ་དཔྱད་པ་བྱས་ན་ཧ་གོ་ཐུབ་ཡ་ཁོ་རང་ཡོད། ཡིད་ཆེས་བྱས་ནས་འགྲོ་ཡ་དེ་ཚོ་ལ་ཤིན་ཏུ་ལྐོག་གྱུར་ལབ་རེད། བྱམས་པ་དྲི་བ་ཏོག་ཙམ་བརླགས་སོང་། ཤིན་ལྐོག་ད་དེ་རེད། དེ་ནས་དྲི་བ་འདྲ་བོ་འདུག་འདུག་མི་འདུག་དེ་ནས་ལ། མི་འདུག་ནི་ས་བཅད་འོག་མ་འགྲོ་ད། བློ་རིག་བདུན་ནི་གསུམ་འགྲོ་ཚར་ད། ད་བློ་རིག་གསུམ་འགྲོ་ཚར་ད། མངོན་སུམ་ཚད་མ། རྗེས་དཔག་ཚད་མ། ཨ་ནི་བཅད་ཤེས་སུ་གསུམ་འགྲོ་ད། བཅད་ཤེས་སུ་གསུམ། ད་ཞིབ་ཞིབ་ཕྲ་མོ་ཧ་མ་གོ་ན། གོང་ལ་གོང་ཚབ་ཀྱི་འདི་ཧ་གོ་གི་རེད། ངོ་བོ་དང་དེ་ཚོ། འདི་ཧ་གོ་ན་ཏོག་ཙམ་འདི་ཡག་པོ་ཡོད་རེད། དོགས་པ་མི་འདུག་ད་ཁྱོད་ཚོ་དེ་ལ། བཅད་ཤེས་ལ། མི་འདུག་ན་ཡིག་རྒྱུགས་ལ་འགྲོ་གི་རེད་ད། ད་ཚད་མ་ཟེར་བ་དང་པོ་དེ་ལ་ཚད་མ་དེ་ལ་གཉིས་བཤད་རེད་བ། ཨ་ནི་རྗེས་དཔག་ཚད་མ། མངོན་སུམ་ཚད་མ། མངོན་སུམ་ཚད་མ་ཟེར་བ་དེ་མིག་གིས་མཐོང་བ་ནང་བཞིན་གསལ་ཏིག་ཏིག་ཧ་གོ་མཁན་དེ་ལ་མངོན་སུམ་ཚད་མ་བྱེད། ཨ་ནི་གསལ་ལ་མ་གསལ་བ་དོན་སྤྱི་དང་འབྲེལ་བའི་སྒོ་ནས་ཡང་ན་སྒྲ་སྤྱི་དང་འབྲེལ་བའི་སྒོ་ནས་ཧ་གོ་མཁན་དེ་ལ་ཨ་ནི་དེ་བྱེད། ཨ་ནི་རྗེས་དཔག་ཚད་མ་ཟེར་བ་དེ་བྱེད། ད་དེའི་གི་སྐད་ཅིག་གཉིས་པ་ནས་དྲན་བསྡད་མཁན་གྱི་བློ་དེ་ཚོ་ལ་བཅད་ཤེས་བྱེད་རེད་བ། བཅད་ཤེས་བྱེད། དེ་བྱེད། ད་དེའི་འོག་དེ་ནས་ཡིད་དཔྱོད་ཟེར་བ་དེ་རེད། ཡིད་དཔྱོད་ཟེར་བ་དེ་དེ་རེད། ད་སོ་སོ་ཚོད་དཔག་བྱས་ཧ་མ་གོ་བ་ཅིག་ཡོད་རེད་བ། ད་སོ་སོ་ཚོད་བྱས་ནས་འདི་ཡིན་ས་རེད་ད། འདི་ཡིན་ས་རེད་ད་བསམ་བསྡད་ཡ་ཅིག་ཡོད། བསམ་བསྡད་མཁན་ཅིག་ཡོད་རེད་བ། འོ་དེ་ནི་དེ་ལ་ཡིད་དཔྱོད་ལབ་རེད། ཡིད་དཔྱོད་ཟེར་དུས་ཡིད་ཀྱིས་དཔྱད་པ་བྱེད་པ་ལབ་རེད། ཡིད་ཀྱིས་དཔྱད་པ་བྱེད་པ། ཡིད་གཅུག་ཟེར་ལབ་འོ་དུས་ཡིད་གཅུག་ཟེར་བ། སོ་སོ་གི་ད་ད་ག་ས། ད་དེ། མི་རྟག་པ་སྒྲ་དེ་མི་རྟག་པ་ཡིན་ས་རེད་ད་ཟེར་ལ། ཁྱོད་རང་ཧ་ཏག་ཏག་མ་གོ་བ་བྱས། ད་ང་ཚོ་རྒྱུད་ཀྱི་བློ་ཕལ་ཆེ་ཤོས་ཡིད་གཅུག་རེད། ཡིད་གཅུག་རེད་ད་ད་ན། སྒྲ་མི་རྟག་པ་ཡིན་པ་བསམ་བློ་བསྐོར་བསྡད་པ་དེ་ཡང་ཡིད་གཅུག་རེད། ཨ་ནི་ཆོས་ཐམས་ཅད་བདེན་པར་མེད་པ་བསམ་བློ་བསྐོར་བསྡད་པ་དེ་ཡང་ཡིད་གཅུག་རེད། ང་ཚོ་རྟོགས་ཡོད་མ་རེད་བ། ང་ཚོ་རྒྱུད་ལ་མངོན་སུམ་ཚད་མ་ནི་ག་བ་ག་བ་ཡོད་མ་རེད། རྗེས་དཔག་ཚད་མ་ནི་ཡོད་མ་རེད། ད་ཡིད་གཅུག་རང་རེད། ད་སོ་སོ་གི་ཡིན་ས་རེད་ས་ཡིད་ཆེས་བྱས་ནས་འགྲོ་དེ་ཡ་སོ། ད་དེ་ཚོ་ཡིད་གཅུག་རེད་ག་ག་རེད་བ། ཡིད་གཅུག་ཟེར་བ་དེ་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ད་ཁོ་རང་མཚན་ཉིད་བཞག་འོང་དུས་དེ་འདྲ་ཅིག་རེད། རང་སྟོབས་དང་སོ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 ་གི་སྟོབས་ཀྱིས་རེད་བ། སོ་སོའི་ནུས་པ་ལ་བརྟེན་ནས་རང་གི་རྟེན། རང་གི་རྟེན། གཏན་ཚིགས་གཉིས་གང་རུང་ལ་བརྟེན་ནས་དངོས་སུ་སྒྲོ་འདོགས་གཅོད་པའི་ངེས་པ་གཉིས་གང་རུང་དང་བྲལ་ཞིང་། ད་དེ་རེད་བ། གཏན་ཚིགས་ཟེར་བ་དེ་རྟགས་ཡང་དག་སྐད་ཆ་དེ་བཤད་དོ་རེད། ད་གིན་དེ་གཏན་ཚིགས་ཟེར་བ་དེ་དང་རྟགས་ཟེར་བ་དེ་གཅིག་པ་རེད། ང་ཚོ་ད་གིན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་བ་དེ་ལ་གཏན་ཚིགས་ལབ་རེད། གཏན་ཚིགས་ལབ་རེད། གའུ་ཏ་ན་གཏན། ཚ་གི་གུ་ཚིག་ག་ས་ཚིགས་ལབ་རེད། དེ་ལ་གཏན་ཚིགས་ཟེར་བ་དེ་ལ་རྟགས་ལབ་རེད། ཨ་ནི། རང་སྟོབས་ཀྱིས་ཟེར་འོང་དུས། ང་ཚོ་མིའི་རྒྱུ་མཚན་མ་ཤེས་པ་སོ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 ་གི་མྱོང་བའི་སྟོབས་ཀྱིས་ཧ་གོ། ཨེགས་པི་རི་ཡན་སི་སོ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 ་ཨེགས་པི་རི་ཡན་སི་ཀྱིས་ཧ་གོ་འགྲོ་མཁན་དེ་ལ་མྱོང་སྟོབས། མངོན་སུམ་ཚད་མ་དེ་ཚོ་རྟོགས་འོང་དུས་མྱོང་སྟོབས་ཀྱིས་ཧ་གོ་ལབ་རེད། མངོན་སུམ་ཚད་མ་དེ་ཚོ་གིས་ཡུལ་ཧ་གོ་འོང་དུས་མྱོང་སྟོབས་ཀྱིས་ཧ་གོ་ཟེར་ལབ་རེད། རྗེས་དཔག་ཚད་མ་དེ་ཚོ་ཡུལ་དེ་ཚོ་ཧ་གོ་འོང་དུས་གཏན་ཚིགས་ལ་བརྟེན་ནས་ཧ་གོ་ཟེར་ལབ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རྒྱུ་མཚན་གཅིག་ལ་བརྟེན་ནས་ཧ་གོ་དགོས་ཀྱི་ཡོད་རེད། ཁོ་གཉིས་རྟོགས་ཚུལ་དེ་ཁག་ཁག་ཡོད་རེད། མངོན་སུམ་ཚད་མས་ཀྱིས་རྟོགས་འོང་དུས་མྱོང་སྟོབས་ཀྱིས་ཧ་གོ་གི་ཡོད་རེད། རྒྱུ་མཚན་ཤེས་དགོས་ཀྱི་མ་རེད། རྗེས་དཔག་ཚད་མས་ཀྱིས་ཧ་གོ་འོང་དུས་གཏན་ཚིགས་ཅན་ལ་བརྟེན་ནས་ཧ་གོ་དགོས་ཀྱི་ཡོད་རེད་ལབ་རོ། དེ་བྱས། ད་ལྟ་མྱོང་སྟོབས་ཀྱིའམ་ཡང་ན་གཏན་ཚིགས་གཉིས་གང་རུང་ལ་བརྟེན་ནས་དངོས་སུ་སྒྲོ་འདོགས་བཅད་ཡོད་མ་རེད་ཟེར་གོ་རོ། ག་རེ་ཟེར་ན་མྱོང་སྟོབས་ཀྱིས་སྒྲོ་འདོགས་བཅད་ཡོད་མ་རེད། མངོན་སུམ་ཚད་མ་མ་རེད་བ་ཟེར་གོ་རོ། རེད་བ། ཨ་ནི། གཏན་ཚིགས་ལ་བརྟེན་ནས་ཁོ་སྒྲོ་འདོགས་བཅད་ཡོད་མ་རེད། ཁོ་རྗེས་དཔག་ཚད་མ་མ་རེད་བ་ཟེར། དོན་དག་རྡོག་རྡོག་དེ་རེད་ད། ཁོ་ཡོང་གང་ལྟར་ཡུལ་ཧ་གོ་ཐུབ་ཡོད་མ་རེད་བ། ཡུལ་ཧ་གོ་ན་ཁོ་སྒྲོ་འདོགས་ཟེར་ལབ་འོང་དུས་ད་དཔེར་ན་སྒྲ་མི་རྟག་པ་ཧ་གོ་ན་སྒྲ་རྟག་པ་སྒྲོ་འདོགས་པའི་སྒྲོ་འདོགས་དེ་གཅོད་འགྲོ་གི་རེད་བ། སྒྲ་རྟག་པ་རེད་སྙམ་པའི་རྣམ་རྟོག་དེ་མེད་པ་བཟོ་འགྲོ་གི་རེད་བ། རེད་བ། སྒྲོ་འདོགས་གཅོད་ཟེར་བ་དེ་རེད། སྒྲ་མི་རྟག་པ་ཧ་གོ་བ་དེའི་ཚེ་ན་སྒྲ་རྟག་པ་རེད་སྙམ་པའི་རྣམ་རྟོག་དེ་མེད་པ་བཟོ་འགྲོ་གི་རེད། རྣམ་རྟོག་གཅོད་ཟེར་ལབ་པ་རེད་ད། རེད་བ། ང་ཚོ་སྒྲ་རྟག་པ་རེད་བསམ་པའི་གི་བསམ་བློ་དེ་མེད་པ་ཆགས་འགྲོ། སྒྲ་མི་རྟག་པ་ག་དུས་ཧ་གོ་ན། ད་གང་ལྟར་ཡིད་གཅུགས་ཟེར་བ་དེ་གི། སྒྲ་རྟག་པ་ཡིན་པ། སྒྲ་མི་རྟག་པ་ཡིན་པ་ཧ་གོ་མེད་པ་ཡིན་ཙང་སྒྲ་རྟག་པ་ཡིན་པ་ཡིན་ན་སྙམ་པའི་གི་རྣམ་རྟོག་དེ་གཅོད་ཐུབ་མ་རེད། མྱོང་སྟོབས་ཀྱིས་གཅོད་ཐུབ་མ་རེད་ལ། གཏན་ཚིགས་ལ་བརྟེན་ནས་གཅོད་ཐུབ་མ་རེད། ཁོ་ཧ་གོ་མ་རེད་ཁོ་རང་གི། རེད་བ། སྒྲ་མི་རྟག་པ་ཁྱོན་ནས་ཧ་གོ་ཐུབ་མ་རེད། ཡིད་གཅུགས་རེད་བ། སྒྲོ་འདོགས་གཅོད་པའི་གི་ངེས་པ་གཉིས་གང་རུང་དང་བྲལ་ཞིང་། ཧ་གོ་བའི་གི་ནུས་པ་དེ་ཡོད་མ་རེད། ད་ཁོ་གི་རྗེས་སུ་དྲན་ཡ་ཡོད་མ་རེད། ངེས་ཤེས་ཟེར་བ་དེ་དྲན་ཤེས་ལབ་པ་རེད། སྔོན་ལ་ཧ་མ་གོ་ན་རྗེས་སུ་དྲན་འོང་ཡ་ག་གེ་ཡོད་མ་རེད་བ། རྗེས་སུ་དྲན་པ་ཡང་སྐྱེ་ཡ་ཡོད་མ་རེད། ག་གེ་ཡོད་མ་རེད། བྲལ་ཟེར་དུས་ཡོད་མ་རེད་ཟེར་ལབ་པ་རེད། ད་ཁོ་དེ་ནུས་པ་དེ་ཡོད་མ་རེད་ཟེར་ལབ་པ་རེད། བྲལ་ཞིང་། རང་ཡུལ་བདེན་པ་ལ་མཐའ་གཅིག་ཏུ་གསར་དུ་ཞེན་པའི་ཞེན་རིག། ད་ཁོ་རང་དེ་རེད་བསམ་དུས་རང་ཡུལ་བདེན་པ་ཟེར་ལབ་འོང་། ཁོ་ཁ་ཤས་ཀྱིས་ད་ཁོ་རང་གི་སྒྲ་མི་རྟག་པ་རེད་བསམ། མཐའ་གཅིག་ཏུ་རེད་བསམ་དུ་ཡོད་རེད་ཁོ་རང་། ཁོ་རང་རེད་བསམ་དེ་བ་མ་གཏོགས་ཧ་གོ་ཡོད་མ་རེད་ཁོ་རང་། ད་རེད་བསམ་དེ་ག་དེ་ལ་ཨ་ནི་ཡིད་གཅུགས་ཟེར་ལབ་དགོས་རེད། བློ་ཡི་དབྱེ་བ་མང་པོ་ཡོད་ར། ཧ་གོ་མཁན་གྱི་བློ་ལ་གཉིས་དབྱེ་བ་བྱེད་རོགས། དེ་རེད། དེ་ཚོ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཁོངས་སུ་གཏོགས། ད་དེ་ནས་ཧ་མ་གོ་མཁན་འདི་རེད་སྙམ་དེ་ག་ཅིག་ཡོད་ར། དེའི་བློ་དེའི་མིང་ལ་ག་ལབ་གི་རེད་ཟེར་ན་འདི་ལ་ཡིད་གཅུགས་ལབ་གི་རེད། ད་མིང་བཏགས་ཡོང་གི་ཡོད་རེད་ད། བློ་དེ་འདྲ་དེ་འདྲ་ཡོང་རེད་ཟེར་བ། ང་ཚོ། གཏན་ཚིགས་ལ་བལྟས་ན་ཧ་གོ་མཁན་ཅིག་ཡོད་རེད། དེ་ལ་རྗེས་དཔག་ཚད་མ་ལབ་གི་རེད། ཨ་ནི་རྟགས་ལ་མ་བལྟས་པར་སོ་སོ་མངོན་སུམ་རྟོགས་པ་ཅིག་ཡོད་རེད། དེ་ལ་མངོན་སུམ་ཚད་མ་ལབ་གི་རེད། ཧ་གང་ཡང་མ་གོ་བ་ད་ག་ས་རེད་བསམ་དེ་ཡ་ཅིག་ཡོད་རེད། དེ་བསམ་དེ་ག་གི་བློ་དེ་ལ་ཡིད་གཅུགས་ལབ་དགོས་རེད་ཟེར་ལབ། དེ་ཅིག་རེད་བ། ད་ཡིད་གཅུགས་ཀྱི་མཚན་ཉིད་ག་འདྲ་བཞག་ཟེར་ན་ཌེ་ཕི་ནེ་ཤན་འདྲ་བོ་ག་མྱོང་སྟོབས་ཀྱིས་ངེས་པ་དང་བྲལ་ཞེས་པས་དེ་རེད་དོ། མྱོང་སྟོབས་ཀྱིས་ཨ་ནི་ངེས་པ་དང་བྲལ་ཞེས་པ་དང་མྱོང་བའི་གི་སྟོབས་ཀྱིས་ངེས་ཐུབ་ཡོད་མ་རེད། དེ་བྲལ་བའི་གི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན་ཟེར་བ། མངོན་སུམ་དང་ཡིད་གཅུགས་ཀྱི་ཞེ་འདོད་ཡོད་པ་གཅུགས་ཟེར་བ། མངོན་སུམ་ཡིན་མཁན་ཡིད་གཅུགས་ཡིན་མཁན་ཡོད་མ་རེད་ཟེར་བ། མྱོང་སྟོབས་ཀྱིས་ཨ་ནི་ངེས་པ་དྲངས་ཡོང་ན་དེ་མངོན་སུམ་ཆགས་འགྲོ་གི་རེད་ད་ཟེར། དེ་མངོན་སུམ་ཆགས་འགྲོ་གི་རེད་ད་ཟེར་བ། མྱོང་སྟོབས་ཀྱིས་ངེས་པ་དྲངས་ཟེར་དུས་མྱོང་བའི་སྟོབས་ཀྱིས་ཡུལ་དེ་ཧ་གོ་ན་དེ་མངོན་སུམ་ཆགས་འགྲོ་གི་རེད་ཟེར་བ། མངོན་སུམ་ཚད་མ་ཆགས་འགྲོ་གི་རེད། ཡིད་གཅུགས་དེ་ལ་མངོན་སུམ་ཚད་མ་མ་ཡིན་དགོས་རེད། ཁོ་གཉིས་འགལ་བ་རེད་བ་ཟེར། དེ་སྐད་ཀྱི། ཨ་ནི། མངོན་སུམ་དང་ཡིད་གཅུགས་ཀྱི་གཞི་མཐུན་གཅུགས་ཟེར་ལ་དུས་མངོན་སུམ་དང་མངོན་སུམ་ཡིན་མཁན་གཞི་མཐུན་ཡོད་དེ་ད་དེ་ཡིད་གཅུགས་ཡིན་མཁན་གྱི་ཡོད་མ་རེད་ཟེར། དེ་མེད་པ་དེ་བསྟན་ཡོད་རེད་ཟེར། ཨ་ནི། གཞི་མཐུན་ཡོད་པ་གཅུགས་ཟེར། རང་གི་གཏན་ཚིགས་ལ་བརྟེན་ནས་དངོས་སུ་སྒྲོ་འདོགས་གཅོད་པའི་ངེས་པ་དང་བྲལ་ཞེས་པས་ཟེར་བ། ད་དེ་རྗེས་དཔག་ཚད་མ་ཡིན་པ་སྐྱོར་གྱི་ཡོད་རེད་བ། རྗེས་དཔག་ཚད་མ་ཟེར་བ་ད་དེ་འདྲས་ཅིག་གོ་གི་འདུག་རྒྱུ་མཚན་ཅིག་ལ་བརྟེན་ནས་ཡུལ་ཧ་གོ་གི་འདུག་དེ་ཧ་གོ་གི་འདུག་ད་ནི། རང་གི་གཏན་ཚིགས། གཏན་ཟེར་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་འདི་འདྲས་རེད། སྒྲ་མི་རྟག་པ་རྟོགས་པའི་གི་རྗེས་དཔག་དེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཁྱབ་ཟེར་འོང་དུས། གཏན་ཚིགས་བྱས་པ་ལ་བརྟེན་ཡོད་རེད་ཟེར་ལབ་རོ་ཁོ། སྒྲ་མི་རྟག་པ་རྟོགས་པའི་གི་རྗེས་དཔག་དེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཁྱབ་ཟེར་ལབ་འོང་དུས་སྒྲ་མི་རྟག་པ་ཧ་གོ་གི་རོ། ཧ་གོ་མཁན་གྱི་བློ་དེ་བྱས་པ་ལ་བརྟེན་དུ་ཡོད་རེད། ག་རེ་བྱས་ནས་བརྟེན་ཡོད་རེད་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པས་ཁྱབ་ལབ་པ་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་སོང་བ་ཟེར་གོ་རོ་གི། དེ་ལ་དེ་མ་གོ་ན་ཁོ་སྐྱེ་ས་ཁོ་རང་མི་འདུག་ཁོ་ཧ་གོ་ཐུབ་མི་འདུག་དེ་ལ་བརྟེན་དུ་ཡོད་རེད། གཏན་ཚིགས་ཟེར་ལབ་དགོས་པའི་རྒྱུ་མཚན་དེ་བྱས་པ་ཡིན་པས་ཁྱབ་ལབ་འོང་དུས་བྱས་པ་དེ་གཏན་ཚིགས་རེད་བ། འོ་དེ་འདྲའི་ཅིག་ལ་བརྟེན་ནས་སྐྱེ་དགོས་རེད། རྗེས་དཔག་ཟེར་བ་དེ། བརྟེན་ནས་དངོས་སུ་སྒྲོ་འདོགས་གཅོད་པའི་གི་ངེས་པ་དྲངས་ཟེར་བ། ད་ཁོ་ངེས་པ་དྲངས་རེད། ཁོ་གི་སྒྲ་མི་རྟག་པ་རེད་བསམ་དེ་རེད་མ་གཏོགས་པ་ལ་མི་རྟག་པ་ཡིན་པ་ཧ་གོ་ཡོད་མ་རེད། མི་རྟག་པ་ཡིན་པ་ཧ་གོ་ན་ཨ་ནི་བཅད་ཤེས་དང་རྗེས་དཔག་ཁོ་རང་ཆགས་འགྲོ་གི་རེད། གསར་དུ་ཧ་གོ་ན་རྗེས་དཔག་ཆགས་འགྲོ་གི་རེད། ཨ་ནི་སྐད་ཅིག་གཉིས་པ་ཧ་གོ་མཁན་ཅིག་ན་བཅད་ཤེས་ཆགས་འགྲོ་གི་རེད། ཁོ་འདི་ཚོ་གང་ག་རེ་རེ་རེ་ཡར་གཏོང་ཚར་བ། ད་དེའི་ལྷག་མ་དེ་ཧ་ཁྱོན་ནས་མ་གོ་ག་ད་ག་ཚ་རེད་བསམ་དེ་ག་དེ་ལ་ཡིད་འཇུག་རེད་ལབ་ཁྱེར་བ་ད་ལྟ། རོ་ཡ། བློ་དེ་ཚོ་རེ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 ་དབྱེ་བ་ཕྱེ་ཡོང་ཡོད་ར། འདི་འདྲས་ཅིག་འདུག་ན་འདིའི་མིང་ལ་འདི་ལབ་གི་རེད་ད། འདི་འདྲས་ཅིག་འདུག་ན་འདིའི་མིང་ལ་འདི་ལབ་གི་རེད་ད། རྟགས་ཡོད་ར་ད་ན། ངེད་ཚོ། མྱོང་བའི་སྟོབས་ཀྱིས་ཧ་གོ་མཁན་འདུག་ན་མངོན་སུམ་ཚད་མ་ལབ་གི་རེད་ད། རྟགས་ལ་བརྟེན་ནས་རྟོགས་མཁན་འདུག་ན་དེ་ལ་རྗེས་དཔག་ཚད་མ་ལབ་གི་རེད་ད། སྐད་ཅིག་གཉིས་པ་ནི་དེ་གཉིས་ཀ་ལ་བཅད་ཤེས་ལབ་གི་རེད་ད། གང་ཡང་ཧ་མ་གོ་བ་དེ་རེད་བསམ་དེ་སྐད་ཅིག་འདུག་པ་ནི་དེ་ལ་ཡིད་འཇུག་ལབ་གི་རེད་ད། མིང་རེ་རེ་བཏགས་ཡོང་ཡོད་ར་དེ་ནི་མ། རྗེས་དཔག་དང་ཡིད་འཇུག་གི་གཞི་མཐུན་ཡོད་པ་བཅུག་རྗེས་དཔག་ཡིན་མཁན་ཡིད་འཇུག་ཡིན་མཁན་ཡོད་མ་རེད་ཟེར་འགལ་བ་རེད་ཟེར། ཁོ་གཉིས་ཁྱོན་ནས་གཞི་མཐུན་ཡོད་མ་རེད་ཟེར་བ། རང་ཡུལ་བདེན་པ་ཞེས་པས། རང་ཡུལ་བདེན་པ་ཟེར་ལབ་ཡོད་རེད། ད་བདེན་པ། ལོག་ཤེས་དང་ཡིད་འཇུག་གི་གཞི་མཐུན་ཡོད་པ་བཅུག་རང་ཡུལ་བདེན་པ་ཟེར་དུས་རང་ཡུལ་དངོས་གནས་ཡིན་དགོས་རེད་ཟེར་ལབ་བ། ཁོ་རང་བསམ་བསྡད་ཀྱོག་དེ་བདེན་པ་ཡིན་དགོས་རེད་ཟེར་བ། ཁོ་རང་གིས་སྒྲ་མི་རྟག་པ་རེད་བསམ་བསྡད་ན་སྒྲ་མི་རྟག་པ་ཡིན་དགོས་རེད། སྒྲ་རྟག་པ་རེད་བསམ་བསྡད་ན་དེ་ཡིད་འཇུག་ཆགས་མ་རེད། ཡིད་འཇུག་ཟེར་བ་དེ་ལོག་ཤེས་མ་ཡིན་དགོས་རེད། ཁོ་རང་ཧ་ད་གོ་མ་རེད་དེ། ཡིན་ན་ལོག་ཤེས་མ་ཡིན་དགོས་རེད། ཡིད་འཇུག་ཟེར་བ་དེ་ལོག་ཤེས་ལས་བལྟས་ས་ཐུག་རེད་ཁོ་རང་། རེད་བ། ཁོ་ག་རེ་རེད་བསམ་བསྡད་པ་དེ་ད་རུང་ཡིན་དགོས་རེད། ཁོ་རང་ཧ་མ་གོ་ན་མ་གོ་ན་ཁོ་རང་གནས་ཚུལ་ལོགས་ཀ་རེད་དེ། ཁོ་རང་གསལ་ལ་བསམ་ཀྱོག་དེ་དངོས་པོ་གནས་ཚུལ་ལ་ཡིན་དགོས་རེད་ད་རུང་། རེད་བ། རེད་དོ། ད་ལྟ་ཁོ་རང་སྒྲ་མི་རྟག་པ་རེད་བསམ་བསྡད་པ་ཡིན་ན་སྒྲ་མི་རྟག་པ་ཡིན་དགོས་རེད། སྒྲ་རྟག་པ་རེད་བསམ་བསྡད་པ་ན་དེ་བློ་དེ་ཡིད་འཇུག་ལབ་མ་རེད་ད། དེ་མིང་ལ་ལོག་ཤེས་ལབ་རེད། བློ་ཁོ་རང་ཚོ་ཁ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 ་གཏོང་ཡོང་ར། ཁོ་རང་ཚོ་སྡེ་ཚན་སྡེ་ཚན་ཕྱེ་ཡོང་ར། སྒྲ་རྟག་པ་རེད་བསམ་བསྡད་མཁན་སོང་ན་སྒྲ་རྟག་པ་མ་རེད་བ། མ་ཡིན་ཙང་དུས་དེ་ལ་ལོག་ཤེས་ལབ་དགོས་རེད་དེ་མིང་ལ། སྒྲ་མི་རྟག་པ་རེད་བསམ་བསྡད་མཁན་སོང་ན་དེ་ལ་ཡིད་འཇུག་ལབ་དགོས་རེད། སྒྲ་མི་རྟག་པ་རེད་བ། དེ་གཏོང་ཡོད། རང་ཡུལ་བདེན་པ་ཞེན་པའི་ལོག་ཤེས་དང་ཡིད་འཇུག་གི་གཞི་མཐུན་ཡོད་པ། མཐའ་གཅིག་ཏུ་ཞེན་པས་ཟེར། མཐའ་གཅིག་ཏུ་ལབ་འདུག་ཟེར། ཁོ་རང་མཐའ་གཅིག་ཏུ་རེད་བསམ་དགོས་འདུག་ཟེར། ཐེ་ཚོམ་དང་ཡིད་འཇུག་གཞི་མཐུན་ཡོད། ཡིན་ན་མིན་ན་བསམ་བསྡད་མཁན་ཅིག་འདུག་པ་ཡིན་ན་དེའི་བློ་དེའི་མིང་ལ་ཐེ་ཚོམ་ལབ་དགོས་རེད་མ་གཏོགས་ཡིད་འཇུག་ལབ་ཡ་ཡོད་མ་རེད་ད་ཟེར། དེ་ཐེ་ཚོམ་ཁོངས་ལ་གཏོང་དགོས་རེད་ཁོ་རང་། བློ་རིག་བདུན་དེ་དེ་ལ་ཆ་ཚང་ཤེས་ཡོད་རེད། བློ་རིག་བདུན་དེ་ཆ་ཚང་དེ་ལ་ཤེས་འདུག་སྒྲ་མི་རྟག་པ་ཡིན་ན་མིན་ན་སྙམ་བསྡད་མཁན་བློ་ཞིག་འདུག་ན་དེ་ལ་ཐེ་ཚོམ་ལབ་དགོས་རེད། དེ་ཡིད་འཇུག་ལབ་ཡ་ཡོད་མ་རེད། ཡིད་འཇུག་ཟེར་བ་དེ་མཐའ་གཅིག་ཏུ་རེད་བསམ་དགོས་རེད། ཁོ་རང་མཐའ་གཅིག་ཏུ་རེད་བསམ་དགོས་རེད། བསམ་པ་ཙམ་དུ་མ་ཟད་ཕར་ཕྱོགས་དེ་ཡིན་དགོས་རེད། མ་ཡིན་ན་ལོག་ཤེས་ཆགས་འགྲོ་རེད་ད་ཁོ་རང་། མཐའ་གཅིག་ཏུ་རེད་བསམ་དེ་མ་ཡིན་ན་ལོག་ཤེས་ཆགས་འགྲོ་རེད། ཁ་ཁ་ཁ་ཅིག་འདུག་བློ་རིག་བདུན་དེ་ཁ་ཁ་ཅིག་འདུག་ཐེ་ཚོམ་ཟ་དེ་ན་དེའི་མིང་ལ་ཐེ་ཚོམ་ལབ་རེད་མ་གཏོགས་ཡིད་འཇུག་ལབ་མ་རེད་ད། གསར་དུ་བྱས་པའི་གི་བཅད་ཤེས་དང་ཡིད་འཇུག་གཞི་མཐུན་བཅུག་ཁོ་རང་གི་གསར་དུ་ཁོ་རང་རེད་བསམ་དགོས་རེད། གསར་དུ་ཁོ་རང་གསར་དུ་རེད་བསམ་དགོས་རེད་མ་གཏོགས་པ་ལ། སྔོན་མ་ཅིག་བསམ་ཟིན་པ་ཅིག་དེའི་འོག་ལ་བསམ་བསྡད་པ་ཡིན་ན་ཡང་བཅད་ཤེས་ཆགས་འགྲོ་རེད་ད་ཁོ་རང་། སྔོན་ལ་བཅད་གི་རེད་བསམ། དེ་ནས་ཁོ་རང་རྗེས་ལ་རེད་བསམ་བསྡད་པ་ཡིན་ན་ཡང་བཅད་ཤེས་ཆགས་འགྲོ་རེད་ད། ད་དེ་སྤྱིར་བཏང་གི་འདིའི་དཔེ་ཆ་འདི་ནང་ལ་ལབ་དང་མ་གཏོགས་པ་ལ་ང་ཚོ་གི་དེ་ཚོ་ནང་ལ་ཡོད་མ་རེད། སེར་བྱེས་ཀྱི་དེའི་བསྡུས་གྲྭ་ནང་ལ་དེ་འདྲ་ཡོད་མ་རེད། ད་ནི་གསར་དུ་ཟེར་ཡ་དེ་ཚོ་ད་ཡོད་མ་རེད། ད་ཁོ་རང་གིས་རྒྱག་བཞག་ཡིན་ན་ད་འགྲིག་འོ་ཀྱི་རེད། ད་དེའི་ནང་ལ་དོགས་པ་ར་འདུག་མི་འདུག་སྐར་མ་2་ཙམ་མ་གཏོགས་མི་འདུག་དེ་ལ་ད་ཡིད་དཔྱོད་ལས་དེ་མདོར་བསྡུས་ན། སོ་སོ་གི་རྟོགས་ནས་མ་རྟོགས་ནས་ཧ་གོ་རྒྱུ་ཅིག་ཡིན་པ་ཅིག་ད་འདི་ཡིན་རེད་བསམ་ཡས་ཅིག་མ་རེད། ཡིན་ནའི་འོ་འདི་དངོས་གནས་ཡིན་དགོས་ཡས་ཅིག་ད་ཆགས་ཀྱི་ཡོད་ཆེ། ཡིན་ནའི་དངོས་གནས་ཡིན་སྟངས་ཡིན་ལུགས་འདི་འདྲ་ཁྱེད་ཧ་མ་གོ་ནས་ཡིད་ཆེས་ཀྱི་ད། དཔེར་ན་ཆ་བཞག་ན་ང་ཚོ་ཚེ་ཕྱི་མ་ཡོད་ལབ་དགོས་རེད་བ། ཨོ་དེ། ད་ང་ཚོ་ཞེ་དྲག་ཞེ་དྲག་ཧ་གོ་མ་རེད་དེ། ཚེ་ཕྱི་མ་ཡོད་པ་ཡིད་ཆེས་མཐའ་གཅིག་ཏུ་ཡིད་ཆེས་བྱེད་དགོས་རེད་བ། འདི་དེ་རེད་དེ། ཡིད་དཔྱོད་ནང་ཚུད་དགོས་རེད་བ། ད་ད་རོ་ཡིད་དཔྱོད་དེ་རེད། ལགས་ལགས་ལགས། ད་ཚེ་ཕྱི། གཉིད་ལམ་གཉིད་ལམ། ཚེ་ཕྱི་མ་ལ་ཡོད་རེད་བསམ་ནས་མཐའ་གཅིག་ཏུ་ང་ཚོ་གི་ད་ཡོད་རེད་བསམ་བསྡད་པ་ཡིན་ན། ཨ་ནི་ད་དེའི་བློ་དེ་ཡིན་རྒྱུ་རེད་ཟེར་ལབ། ཁྱོད་རང་ཧ་ནི་གོ་ཡོད་མ་རེད་ཟེར་བ། མཐའ་གཅིག་ཏུ་ཡོད་རེད་བསམ་དུ་ཡོད་རེད། ད་ཡོད་པ་ཞིག་ལ་བཞག་པ་རེད། ངེད་ཚོ་ཆོས་བྱེད་མཁན་གྱི་རོ། ཡོད་ནི་ཡོད་རེད། ཁྱོད་རང་བསམ་པ་ནང་བཞིན་ཡོད་རེད། ད་ཁྱོད་རང་གིས་ཡོད་མ་རེད་བསམ་པ་ཡིན་ན་དེའི་བློ་དེ་ལོག་ཤེས་ཟེར་ལབ་རེད། ག་རེ་ཟེར་ན་ཚེ་ཕྱི་མ་ཡོད་རེད། ཁྱོད་རང་ཡོད་མ་རེད་བསམ་དུ་ཡོད་རོ། དེ་ལོག་ཤེས་རེད། ཚེ་ཕྱི་མ་ཡོད་ན་མེད་ན་བསམ་བསྡད་པ་ན་དེའི་བློ་དེ་མིང་ལ་ཐེ་ཚོམ་ལབ་གི་རེད་ཁོ་རང། ཐེ་ཚོམ་ལབ་གི་རེད། ད་ཚེ་ཕྱི་མ་རྟགས་ལ་བལྟས་ན་ཧ་གོ་སོང་ན་དེ་ཧ་གོ་མཁན་བློ་དེ་ལ་རྗེས་དཔག་ལབ། ཚེ་ཕྱི་མ་དེ་མངོན་སུམ་གྱིས་མཐོང་སོང་ན་དེའི་བློ་དེ་ལ་ཨ་ནི་མངོན་སུམ་ཚད་མ་ལབ་གི་རེད། དེ་ནས་སྐད་ཅིག་གཉིས་པ་ནས་དྲན་མཁན་བློ་དེ་ཚོ་ལ་ཨ་ནི་བཅད་ཤེས་ལབ་གི་རེད། ད་བློ་རིག་བདུན་དེ་དེ་ལྟར་ཤེས་དགོས་ད། སྟབས་བདེ་བོ་འདུག་དེ་ནི་བློ་རིག་བདུན་ཟེར་བ་དེ་རེད་ད། བློ་དེ་ལ་ད་དེ་འདྲ་དེ་འདྲ་སླེབས་ན་འདིའི་མིང་ལ་དེ་ལབ་གི་རེད། དེ་འདྲ་སླེབས་སོང་ན་འདིའི་མིང་ལ་དེ་ལབ་གི་རེད། ད་ཁོ་སྡེ་ཚན་སྡེ་ཚན་རང་དབྱེ་བ་ཕྱེ་ཡོད་རོ། བློ་རིག་ལགས་སོ། བློ་རིག་བདུན། སྙན་པོ་འདུག་གཉིད་ལམ་ག་འདྲ་རེད་ལ། གཉིད་ལམ་དེ། ལ། གཉིད་ལམ་བློ་ལ་ལོག་ཤེས་ཡིན་པས་ཁྱབ་ལབ། དཔེ་ཆ་ཅན་ནང་དེ་འདྲ་ཡོད་རེད། ལོག་ཤེས་ཡིན་ཏེ་རྨི་ལམ་ཤེས་པ་ཡིན་པས་ཁྱབ་ལབ། རྨི་ལམ་ཤེས་པ་ལ་ལོག་ཤེས་ཡིན་པས་ཁྱབ་ལབ། རྨི་ལམ་ཤེས་པ་དེ་ལོག་ཤེས། གཉིད་སད་དེ་བ་དེ་ལོག་ཤེས་ཡིན་པ་ཧ་གོ་ར། རྨི་ལམ་ཤེས་པ་གང་ག་ལོག་ཤེས་རེད་ལབ། ཁོ་ག་རེ་ཡིན་ན་མིན་ན་མེད་ཀྱོག་ཡོད་ཀྱོག་གང་ག་ད་ག་སེ་འཕྲོག་བསྡད་ཀྱོག་ཀྱོག་ཀྱོག་རེད་ལབ། རྨི་ལམ་ཤེས་པ་ལོག་ཤེས་ཡིན་པས་ཁྱབ། ཡིན་ན་ཡིན་ལ་དེ་གཉིད་ལམ་ག་དུས་བར་དུ་གཉིད་ལམ་ག་འདྲ་བཏང་ན་གི་ཁོ་ཤེས་པ་གི་གཉིད་ལམ་ག་འདྲ་ཞིག་བཏང་ན་གི་ཁོ་གཉིད་ལམ་བཏང་བ་གི་དུས་དེ་ལ་ཡ་ག་ཟེར་དེ་སེམས་ལ་ཡ་ཚོར་བ་དེ་ཚོ་གཅིག་པ་གཅིག་རྐྱང་སླེབས་ཀྱི་འདུག་མངོན་སུམ་ནང་བཞིན། གཉིད་མ་སད་བར་དུ། ལོག་ཤེས་ལ་བལྟས་ན་ཚོར་བ་ཡོང་འོ་ར་གང་ག་ལོག་ཤེས་དེ་ཚོ་ལ་ད་ལྟ་ང་ཚོ་དེ། ང་ཚོ་ལངས་ལྡང་ང་ཚོ་ཉལ་ང་ཚོ་ལངས་བསྡད་པའི་སྐབས་སུ་ལ་ཀའི་ང་ཚོ་གི་དེ་ཚོར་བ་ཡོད་རྒྱུ་ཚོ་པུ་ར་ལོ་ད་གཉིད་ལམ་འགྲོ་ཞིག་ལ། གཉིད་ལམ་གང་ཡིན་རྒྱུ་ད་ལྟ། མངོན་སུམ་རང་པས། མངོན་སུམ་མངོན་སུམ། མངོན་སུམ། དེ་ཚོ་དྲག་པོ་འདུག་བློ་རིག་བློ་རིག་དེ་ད། འདི་ཡང་ད་ངས་བྱམས་པ་ལགས་རྟག་པར་སྐད་ཆ་དྲིས་དེ་རེད། ཨོ་ཁེ། འདི་ཡིད་དཔྱོད་ཡིན་ན། So what ལབ་ཀྱི་ཡོད་མ་རེད། ང་ཚོ་ག་ཚོད་ལབ་ཀྱི་ཡོད་མ་རེད། མངོན་སུམ་ཚད་མ་རྗེས་དཔག་ཚད་མ། འདི་ད་ལྟ་འདི་ད་བློ་རིག་བདུན་དེ་ཀྱི་ངོ་བོ་ཟེར་སོང་ན། ཨ་ནི་བློ་རིག་གཙོ་བོ་ཚར་རེད། ད་བློ་རིག་དེ་ད་རེད། བློ་རིག་བདུན་དེ་རེད། བློ་རིག་བདུན་དེ་ཡག་པོ་གི་མགོ་ཚོས་སོང་ན་བློ་རིག་ཟེར་ན་མ་ཟེར་ན་དེ་རེད། ད་ཏི་སི་དབྱེ་བ་དེ་ཚོ་ག་དུས་ཡིན་ན་ཡིན་ན་དཔེ་ཆའི་ནང་སླེབས་ཡོད་རེད། ཐེ་ཚོམ་ཟེར་བའི་སོང་ན། ཡིད་དཔྱོད་ཟེར་བའི་སོང་ན། ལོག་ཤེས་ཟེར་བའི་སོང་ན། རྗེས་དཔག་ཟེར་བའི་སོང་ན། བཅད་ཤེས་ཟེར་བའི་སོང་ན། ད་ག་ལ་བཅད་ཤེས་ལབ་ཡོད། ག་ལ་ཡིད་དཔྱོད་ལབ་ཡོད་དེ་འདིའི་ནང་ལ་དབྱེ་བ་ཅིག་ཧ་གོ་ནོ་ན་ཨ་ནི་འགྲིག་འགྲོ་རེད། ད་ཡ་ཅོག་གི་རྟགས་རིགས་ཟེར་ན་མ་ཟེར་ན་ཚུལ་གསུམ་གྱི་འགྲོ་ཐོག་དེ་རེད། ཚུལ་གསུམ་དེ་ཧ་མ་གོ་ན་ཡང་ཏིས་ཁག་པོ་འདུག་དེ་ཧ་གོ་སོང་ན་ད་ཞིབ་ཞིབ་ཀྱིས་མར་འགྲོ་མ་ཐུབ་ན་འགྲིག་རེད་ངེད་ཚོ། ད་བློ་རིག་དེ་ད་ལྟ་བློ་རིག་བདུན་དེ་རེད། ཨ་ནི་ཚུལ་རྟགས་རིགས་ཟེར་ན་མ་ཟེར་ན་ཚུལ་གསུམ་འགྲོ་ཐོག་དེ་རེད། ཚུལ་གསུམ་འགྲོ་ཐོག་དེ་ཡོད་ཀྱང་ཏིས་ལབ་དགོས་ས་རེད་ཨ། ད་རྗེས་མ་ངེད་ཚོ་ཚུལ་གསུམ་སྐོར་དེ་སོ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 ་རྟགས་བཀོད་ཀྱི་སོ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 ་ཁྱབ་པ་ལྡོག་ཏུ་མི་འདུག་ཁྱབ་པ་འོ་ཅོག་རྟགས་འདྲ་བོ་བཀོད་ཀྱི་ཡོང་ཀྱང་ཏིས་སྐོར་ར་རྒྱག་ཡིན་ད་ངེད་ཚོ་ཚུལ་གསུམ་དེ། ལགས་སོ། དེ་དྲག་ས་རུ་ཚུལ་གསུམ་ཏིས་མ་ལབ་ན་རེད་ས་མ་རེད། ཨ་ནི་ངེད་ཚོ་དེའི་འོག་དེ་ནས་མར་འགྲོ་ཞིག་གོ་ད་ལྟ་དེ་ད་ཡིད་དཔྱོད་འགྲོ་འགྲོ་འདུག་དེའི་འོག་དེ་ནས་ནི་ཐེ་ཚོམ་དང་ལོག་ཤེས་གཉིས་དེ་ལྷག་སོང་བཤད་མ་ཐུབ་པ་ལ་བློ་རིག་བདུན་དེ་ཕལ་ཆེར་ཤོས་ཧ་ལམ་ཚར་བའི་སོང་རེད། ཡར་ཡོངས་ཁྱབ་ལོག་ནས་བསྡུས་གྲྭ་ཆུ་བོའི་སྐོར་ལ་དེ་ཁ་ཤས་དོགས་པ་ངོས་འཛིན་ཟེར་བའི་སོང་ན་ཁ་ཤས་སླེབས་འདུག་ད་དེ་ཚོ་ད་ཞིབ་ཞིབ་ཕན་ཐོགས་ཡོད་མ་རེད། ཕན་ཐོགས་ཡོད་མ་རེད། ཨོ་ཡ་ཨ་ནི། ལགས་སོ། ཏིས་དྲག་པོ་རེད་ཏིས་འདུག་ད་ཡིན་ན་ངེད་ཚོ་མར་རྒྱབ་ནས་འགྲོ་གོ། ཡག་པོ་འདུག་ཡག་པོ་འདུག་རྒན་ལགས་དཔེ་ཡག་པོ་འདུག་ཡ་ཡ། ཀླད་པ་ཚང་མ་མོག་ཤ་འདྲ་བོ་བཟོས་ཤག་རྒན་ལགས། ཀླད་པ་ཚང་མ་མོག་ཤ་བཟོས་ད་མོག་མོག་བཟོས་ཆོག་ཆོག་བྱས་བཞག་ཤག་བྱམས་པ་ལགས། མོག་མོག་བཟོས་ཀྱི་ཨིན་གྷི་རི་ཌི་ཡེན་སི་དེ་བ་སྦྱོར་རྟ་ཚང་མ་ར། སྦྱོར་རྟ། ང་ད་རྒན་ལགས་བློ་རིག་གི་ད་དེབ་དེ་དེ་བེང་ལ་མ་ཁྱེར་བསྡད་རྒན་ལགས། ད་འོང་ད་རྣམ་ར་ཏིས་ལྟ་ཡིན་པ་མ་ཡོང་དུས། དཔེ་ཡག་པོ་རེད། That's good. དཔེ་ཡག་པོ་འདུག་རྒན་ལགས། ད་ང་ཚོ་ཀླད་པ་སྐྱོ་དྲགས་ཤིག་མགོ་ཚོས་གི་མི་འདུག་མ་གཞི་པ་ད་སྐལ་བ་བཟང་པོ་ཞིག་རེད་དངོས་གནས། བློ་རིག་དེ་རྟགས་རིགས་གཉིས་དེ་ཏིས་འགོ་ཚུགས་ན་ཐ་སྙད་དེ་ག་དུས་ཡིན་ན་ཡིད་ལ་ཞོག་ཆེ་ཡ་དེ་ཚོ་ལྟ་དུས་ཡིད་ཤ་ཤ་བྱས་ན་སླེབས་འོང་རེད། ཨ་ནི་ཡིད་ཤ་ཤ་བྱས་ན་སྐད་ཧ་མ་གོ་ན། ལོག་ཤེས་ལབ་དུས་ག་ལ་འོ་ན། བཅད་ཤེས་ལབ་དུས་ག་ལ་འོ་ན། རྗེས་དཔག་ལབ་དུས་སྐད་ཧ་མ་གོ་ན་ཁོ་འདི་ཡིད་ལ་སླེབས་ས་དེ་ཡིད་ཤ་ཤ་བྱས་ན་ལབ་འོང་རེད། དེ་གཙོ་ཆེ་ཤོས་དེ་བློ་རིག་བདུན་དང་སེམས་བྱུང་ཡོད་སྐོར་དེ་ཁ་ཚོན་འགྲོ་རེད། ཨ་ནི་ དེ་ནས་ང་ཚོ་དེ་ཚུལ་གསུམ་དེ་ངེས་པར་ཧ་གོ་གི་རེད། ཚུལ་གསུམ་དེ་ངེས་པར་ཧ་གོ་གི། དེ་ཧ་མ་གོ་ན་རྟགས་ག་དུས་ཡིན་ན་བཀོད་གི་རེད། གཞུང་ཆ་ཚང་ནང་རྟགས་ཅོ་ཅོ་བཀོད་གི་རེད། གང་ག་ཚུལ་གསུམ་ཚུལ་གསུམ། ད་ལྟ་དེ་དབུ་མ་ཐལ་འགྱུར་ཟེར་ཡ་འདྲ་བོ་འདྲ་དང་ཆོས་ཅན་དོན་གཉེར་ཟེར་ཡ་ཁོ་རང་ཡོད་མ་རེད། ཚུལ་གསུམ་འགྲོ་སྟངས་ཧ་མ་གོ་ཅེས་ཤེས་ཡ་ཡོད་མ་རེད། རེ་བ་ཁོ་རང་ཡོད་མ་རེད། ཁོ་རང་ཚོ་རྟགས་བཀོད་རེས་བྱས་ནས་ཀྱེ་ཀྱེ་དགག་པ་རྒྱག་རེས་ཅོ་ཅོ་བྱེད་འོང་། དགག་པ་རྒྱག་རེས་བྱེད་འོང་ན་རྟགས་ཅོ་ཅོ་བཀོད་གི་རེད། ཚུལ་གསུམ་འགྲོ་སྟངས་ཧ་མ་གོ་ན་ཆོས་དེ་ཡོད་ཡ་ཡོད་མ་རེད། ཤེས་ཡ་ཆོས་དེ་ཡོད་མ་རེད། Request your attention, please, as we prepare for the party. དེ་ལ་དང་དེ་ལ་ཨ་ཅེ་དཀོན་མཆོག་སྒྲོལ་མ་གཉིས་ཀྱིས་དེ་མཐའ་བཞི་དེ་ཡང་དངོས་གནས་ཅིག་སྐར་མ་གཉིས་ནང་ལ་དཔེ་འཇུག་ཡག་པོ་འདུག་ད། Flight will be bill for takeoff and landing. རྡོག་ཅིག་ལ་ལམ་སང་ཁོ་རང་ཅིག་པིན་འགྲོ་ཞིག་ལ། Thank you. ཨ་ཅག་ཁོ་ཚོ་སྐྱིད་པོ་བྱུང་སོང་རྒྱ་གར་ལ། ལ། སྐྱིད་པོ་བྱུང་སོང་། ཨོ་རྒྱ་གར་ལ་ང་སྐྱིད་པོ་སྐྱིད་པོ་ཟེར་ནས་ད་ང་དཔེ་བྲེལ་བ་བྱུང་ས་གནས་སྐོར་དེ་སྐོར་ར་རྒྱག་ཡིན་པ་ད་ཚང་མ་ལོ་ལ། ཨོ་ཁོ་བལ་ཡུལ་སླེབས། བལ་ཡུལ་དང་ནི་རྡོ་རྗེ་གདན་དང་ཝཱ་ར་ཎ་སི་དང་ལུམ་བི་ནི་དང་ད་གནས་ཚང་མ་སྐོར་ཡིན་ད། ད་ཤི་ནས་འགྱོད་པ་མེད། གནས་ཚང་མ་སྐོར་ནས་མཐའ་མ་དེ་ལ་གོང་ས་མཆོག་རྡ་རམ་ས་ལ་སྐུ་མདུན་མཇལ། གནས་ཚང་མ་སྐོར་ནས་ཨ་ཅག་དེ་ལ་བོམ་བེ་དེ་བ་ལ་Elephant Cave ལ་ཡོད་ད་ནི།